ལགས་སོ། བགྲོ་གླེང་འགོ་བཙུགས་ཡ་ཡིན། ཨ་ནི་དང་པོ་དགེ་བཤེས་ལགས་ངོ་སྤྲོད་ཞུ་དགོས་ར། ཨ་ནི་དགེ་བཤེས་ལགས་མཚན་ནི་ཚུལ་ཁྲིམས་འོད་ཟེར་ཞུས་པ་རེད། ཁོང་ཕ་ཡུལ་ཨ་མདོ་རྔ་བ་རེད། ཨ་ནི་ཁོང་2005ཡི་ལོ་ལ་རྒྱ་གར་དུ་འབྱོར་ཞིང་། དཔལ་གཤེན་བསྟན་སྨན་རི་གླིང་དུ་བཤད་གྲྭའི་ཁོངས་སུ་ཞུགས་ནས་ལོ་བཅུ་ཕྲག་གཉིས་མ་ཟིན་ཙམ་ལ་བསླབ་པ་སློབ་གཉེར་གནང་བ་རེད། ད་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་པ་རེད། ད་ལྟའི་ཆར་ཁོང་དགོན་པ་དེ་ག་རང་ལ་དཔེ་མཛོད་ཀྱི་ཕྱག་ལས་དང་ཨ་ནི་དཔེ་ཁྲིད་རྒན་ལགས་མཛད་བཞིན་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་བགྲོ་གླེང་གི་བརྗོད་གཞི་དེ་མཛོད་གནས་13ནང་གི་འཁོར་འདས་གཉིས་ཀྱི་མཚན་ཉིད་སྐོར་ལ་རེད་ཤག་ཨ་ནི་དྲི་བ་རྣམ་པ་གནང་མཁན་ཡིན་ན་ཡང་ཨ་ནི་གང་ཐུབ་ཐུབ་ཀྱི་བརྗོད་བྱ་དང་འབྲེལ་ནས་ཨ་ནི་དྲི་བ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བགྲོ་གླེང་འགོ་འཛུགས་རོགས་གནང་རྒན་ལགས། ལགས་སོ། ཨ་ནི་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངས་རྩོམ་ཤོག་དེ་ཀློག་ཆོག་པར་བྱས། ཨ་ནི་ངས་འདི་རྩོམ་ཤོག་དེ་ཨ་ནི་ཁ་བྱང་འདྲ་བོ་དེ་ལ་ལུང་མཚན་ཉིད་སྲིད་པའི་མཛོད་ཕུགས་ཀྱི་ཨ་ནི་13པ་འཁོར་འདས་ཀྱི་མཚན་ཉིད་སྐོར་ལ་ཅུང་ཙམ་བཤད་པ་བློ་གསར་རིག་པའི་སྒོ་འབྱེད་འཕྲུལ་གྱི་ལྡེ་མིག་ཟེར། དེ་འདྲ་ཟིག་བཏགས་བཞག་ཡོད། ཨ་ནི་དེ་གཅིག་དེ་ནས་འདི་མཆོད་བརྗོད་ཚིག་གཉིས་འདྲ་ཟིག་འདུག་ཨ་ནི། གྲངས་མེད་ཚོགས་གཉིས་བསགས་པའི་ཕྱག་གཏེར་ལས་འཁྲུངས། བླ་མེད་འབྲས་བུ་འོད་དཀར་ཅན་གྱི་སྐུ། གྲངས་མེད་གདུལ་བྱའི་ཚ་གདུང་འཇོམས་མཛད་བོན་སྒོ་བརྒྱད་ཁྲི། སྲིད་གཞུང་འགག་མེད་ཚངས་པའི་གསུང་། དྲི་མེད་མཁྱེན་པའི་ཡེ་ཤེས་འོད་ཀྱིས། གདུལ་བྱའི་བློ་མུན་སེལ་མཛད་ཇི་བཞིན་གཟིགས་པའི་ཐུགས། བཀའ་འཁོར་གསུམ་གྱི་མཐའ་ཀླས་མ་རྣམས། འཇིགས་རུང་མཚོ་ལས་སྐྱོབ་མཛད་རྨ་རྒྱལ་སྲས་དེར་འདུད། རྒྱལ་བའི་རྒྱལ་ཚབ་གདོང་སོ་མུ་ཆོ་དང་། བསྟན་པ་སྤེལ་མཛད་རྒྱན་དྲུག་མཁས་པ་བཞི། གྲུབ་ཆེན་80གཤེན་སྟོན་ཀླུ་དགའ་དང་། རྒྱུ་མཚན་གྲུ་བཞི་སྤར་མའི་གཙུག་ན་སྦྱར། ཞང་ཞུང་སྐད་དུ་ཏི་ཀ་རྒྱ་སེ་ལུགས་མེད་ཅ་སེ་ལ་ཅོ་རུ་ཁོང་ཅི་ནོ་ཝེར་ཅེར་མར་ལ་ཀི་དང་ཤིན་བོད་སྐད་དུ་སྲིད་པའི་མཛོད་ཕུགས་ཞལ་ཕྱེ་ནས་སྟོན་པ་ལྷ་ཡི་གཤེན་པོ་དེ་ཕྱི་འགྱུར་སྐུ་ལ་ཕྱག་འཚལ་ལོ། འོ་དེ་འདྲའི་མཆོད་བརྗོད་ཀྱི་ཚུལ་དུ་བྲིས་ཡོད། ཨ་ནི་ད་འདི་ངས་སྤྱིར་བཏང་གི་འདི་འབྲི་ཡ་དེ་ང་མཛོད་གནས་13པ་ནས་བཙུགས་མཛོད་གནས་17བར་དུ་ང་དེའི་ནང་ནས་བཙུགས་ད། ང་ཚོའི་ཆོས་རིག་ལས་ཁུངས་ཀྱི་ཨ་ནི་ང་འདིའི་ནང་ལ་དེའི་ནང་ནས་གང་རུང་བྱེ་བྲག་པ་ཟིག་གི་ཐོག་ལ་བཙུགས་ཨ་ནི་རྩོམ་ཤོག་འབྲི་རོགས་གྱིས་དེ་འདྲ་ཟིག་གསུངས་བཞག་གི། ཨ་ནི་དེ་འདི་ངས་མཛོད་གནས་13པ་རང་བདམས་ཡིན། དེ་ཡིན། དེ་འདི་ན་ད་ནི་ངས་འདི་རྩོམ་ཤོག་འདི་རྩ་བའི་ས་བཅད་འདྲ་འགྲོ། འདིར་མཛོད་གནས་13པ་འཁོར་འདས་ཀྱི་མཚན་ཉིད་སྐོར་ལ་ཟུར་ཙམ་བརྗོད་པ་ལ་གཉིས་ཟེར། ད་འཁོར་འདས་ཀྱི་རྒྱུ་དང་འཁོར་འདས་ཀྱི་རང་བཞིན་ཟེར་དེ་འདྲའི་གི་ས་བཅད། ད་སྤྱིར་བཏང་འཁོར་འདས་གཉིས་ནས་འཕྲོས་ནས་ཡོང་བ་ཡིན་ཙང་། རྩ་བའི་འཕྲོས་གཞི་འདྲ་བོ་དེ་འདྲ་ཟིག་བཞག་ཡོད། ཨ་ནི་འཁོར་འདས། ད་དེའི་དང་པོ་འཁོར་འདས་ཀྱི་རྒྱུ་གཅིག་ད་དེ་བཞག་ཤོག་ད་ངས་རྩོམ་ཤོག་འདི་ཆ་ཚང་ཀློག་མ་ཐུབ་དུས་ང་རང་གི་དེ་གནད་འགག་འདྲ་བོ་དེ་མ་ར་ཅིག་དེ་སུ་འགྲོ་ན་དྲན་སོང་། ཨ་ནི་འཁོར་འདས་ཀྱི་རྒྱུ་བཤད་པ་དང་འཁོར་འདས་ཀྱི་རང་བཞིན་བཤད་པ། ད་འཁོར་འདས་ཀྱི་རང་བཞིན་བཤད་པ་དེ་ལ། འཁོར་བའི་རང་བཞིན་བཤད་པ་དང་མྱང་འདས་ཀྱི་རང་བཞིན་བཤད་པ་དེ། ཨ་ནི་འཁོར་བའི་རང་བཞིན་བཤད་པ་དེ་ལ་འཁོར་བའི་མཚན་ཉིད་དང་འཁོར་བའི་བོན་གྱི་རྣམ་གྲངས་དང་འཁོར་བ་ལ་ཐོག་མ་ཡོད་མེད་ཀྱི་སྐོར་ལ་བཤད་པ། འོ་དེ་འདྲའི་ཟིག་གི་ཨ་ནི་ས་བཅད་འདྲ་བོ་གསུམ་འདྲ་ད་འདི་བཞག་ཡོད། འོ་དེ་ཡིན་དུས་ད་ངས་འདི་ནས་ག་རེ་ཡིན་ལབ་ན། ངས་འདི་རྩོམ་ཤོག་དེའི་ནང་དོན་འདྲ་བོ་ད་གཙོ་བོ་གཅིག་འཁོར་འདས་ཀྱི་འཁོར་བ་ལ་ཐོག་མ་ཡོད་མེད་ཀྱི་སྐོར་འདི་ངས་རྩོམ་ཤོག་འདིའི་ཚིག་གཅིག་བརྗོད་བྱའི་སྙིང་བོ་འདྲ་བོ་ཟེར་ན་གཙོ་བོ་འདྲ་བོ་དེ་དེ་ཡིན་པའི་ཁུལ་ཡིན། དེ་ཡིན་དུས་ངས་དེའི་ས་བཅད་གསུམ་པ་ནས་མར་འགྲོ་ཡ་ད་ག་རང་ཡིན། ད་དེ་གསུམ་པ། འཁོར་བ་ལ་ཐོག་མ་ཡོད་མེད་ཀྱི་སྐོར་ལ་གཉིས། བོན་རང་ལུགས་ཀྱི་མཁས་པའི་འདོད་ཚུལ་དང་ཆོས་བརྒྱུད་གཞན་གྱི་མཁས་པའི་བཞེད་ཚུལ་ཅུང་ཙམ་བསྟན་པའོ། དེ་ཡང་ཟེར་འཁོར་བའི་ཐོག་མ་ཡོད་མེད་ཀྱི་སྐོར་འདི་ཧ་ཅང་རྙོག་འཛིང་ཆེ་ལ་ཐག་གཅོད་དཀའ་བ་ཞིག་ཡིན་པར་སྨོས་ཅི་དགོས། དེས་ན་འདི་ལ་དབྱེ་ཞིབ་ཙམ་མམ་བསམ་ཚུལ་ཅུང་ཟད་ཞིག་གླེང་བ་ལ། ང་ཚོས་ད་ལྟ་ཡོད་པའི་དཔེ་གཞུང་རྣམས་ལས་ཤེས་ཐུབ་པ་ནི། འཁོར་བའི་ཐོག་མ་ཡོད་མེད་ཀྱི་རྩོད་གླེང་དེ་ཕལ་ཆེར་དུས་རབས་11པའི་ནང་ཙམ་ནས་བྱུང་ཡོད་པར་སྣང་སྟེ། བླ་མ་གཤེན་ཆེན་པོའི་དངོས་སློབ་མཚན་ཉིད་མཛོད་ཀྱི་བཀའ་བབས་ཁྲི་ཆེན་པོ་ནས་འཁོར་བ་ཐོག་མ་ཡོད་པར་བཞེད་པ་དང་། སེམས་ཕྱོགས་ཀྱི་བཀའ་བབས་གཞི་ཆེན་པོ་ནས་འཁོར་བ་ཐོག་མེད་ཀྱི་བཞེད་པ་བྱུང་ཡོད་པར་ངེས་ཏེ། ད་དེ་འདྲའི་ཟེར་བཤད་ཡོད། ད་འདི་འཁོར་བ་ཐོག་མ་ཡོད་མེད་ཀྱི་སྐོར་འདི་སྤྱིར་བཏང་གི་ཆ་ནས་ཙིག་ད་ང་ཚོས་ད་ལྟ་ཡོད་པའི་དཔེ་ཆ་དེ་ཚོ་ལ་ཞིབ་འཇུག་བྱས་ནས་སོང་བ་ཡིན་ན། ད་འདིའི་སྐབས་ནས་ཡོད་རེད་མེད་རེད་ཞེས་པའི་བར་གྱི་རྩོད་པ་དེ་བྱུང་ཡ་དེ། ཨ་ནི་ད་དུས་རབས་11པའི་སྟོད་ཙམ་ཟིག་ག་དེ་འདྲ་བྱུང་ཡོད་པ་འདྲ་བོ་སྣང་གི་འདུག་དེའི་ཡན་ཆད་ནས་ཙིག་འཁོར་བ་སྤྱིར་བཏང་གི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་ཡན་གྱི་ནང་ན་འཁོར་བ་ཐོག་མ་མེད་པ་ནས་ལབ་ཡ་དང་སྐྱེ་བ་དང་པོ་དཔག་ཏུ་མེད་པ་ནས་ལབ་ཡ་ལ་སོགས་པ་དཔེ་མང་པོ་ཡོད་རེད་ར། འདིའི་ཐོག་ལ་རྩོད་པ་གནང་ཡ་ཅིག་ར་ཡོད་རེད་མེད་རེད་ལབ་ནས་ཕྱོགས་གཉིས་ནས་ཨ་ནི་རྩོད་པ་གནང་ཡ་གི་དེའི་དུས་དེ་ཙིག་ད་ཕལ་ཆེར་དུས་རབས་10པའི་སྟོད་ཙམ་ལས་ཙིག་དེའི་ཡན་ཆད་ཀྱི་མཁས་པ་དེ་ཚོ་དེ་འདྲའི་གནང་ཡོད་པ་དེ་ད་སྔར་མཐོང་མ་སོང་། ཕལ་ཆེར་མེད་པའི་བཟོ་འདྲ་བོ་ཅིག་རེད། འོ་དེ་རེད། ད་དུས་རབས་11པའི་ད་དུས་རབས་10པའི་མཇུག་རེད། དུས་རབས་11པའི་སྟོད་དེ་ཙིག་ད་ལྟ་བླ་མ་ཤིན་ཆེན་པོའི་དངོས་སློབ་ད་ཁོང་ཚོས་ཙིག་ད་ལྟ་དེ་འདི་མཚམས་ཐར་ཀ་ནས་ཙིག་ག་རེ་ཟེར་དགོས་ར་གོ་ནི་གཏེར་བཞར་བྱས་ནས་ཙིག་དེའི་ནང་གི་བོན་སྡེ་ཐམས་ཅད་ཙིག་ད་ཁོང་གི་སློབ་མ་མཆོག་ཏུ་གྱུར་པ་རྣམས་ལ་ཙིག་ད་བཀའ་བབས་ནས་མར་གཉེར་དུ་གཏད་དུས་ཙིག་དེའི་བཀའ་བབས་ཀྱི་བུ་ཆེན་བཞི་བྱུང་བའི་ནང་ནས་ཙིག་ཁྲི་ཆེན་ནམ་མཁའ་གཡུང་དྲུང་དང་ཨ་ནི་དབང་ལྡན་ཞང་ཡེ་ལེགས་པོ་ལ་ཡ། འོ་ད་ཁོང་གཉིས་ཀ་རེད། ཁོང་གཉིས་ཀ་ཙིག་མཚན་ཉིད་མཛོད་ཀྱི་བཀའ་བབས་ས་དེ་ཁྲི་ཆེན་ནམ་མཁའ་གཡུང་དྲུང་གིས། ཨ་ནི་སེམས་ཕྱོགས་ཀྱི་བཀའ་བབས་ས་དེ་དབང་ལྡན་ཞང་ཡེ་ལེགས་པོ་བྱུང་བསྡད་པ་རེད། འོ་ཁོང་གཉིས་ཀྱི་སྐབས་ནས་ཙིག་ད་འདི་འཁོར་བའི་ཐོག་མ་ཡོད་དང་མེད་ཀྱི་རྩོད་པ་དེ་ཡང་དེ་འདྲ་བྱུང་ཡོད་པ་འདྲ་བ་ཅིག་སྣང་གི་འདུག་དེ་འདི་ན་འདི་ན་དེ་ཡིན་པ་ག་རེ་བྱས་ནས་ཧ་གོ་གི་ཡོད་རེད་ལབ་དུས་ན། ཁྲི་རྒྱལ་བ་གཡུང་དྲུང་གི་ཁྲི་རྒྱལ་བ་གཡུང་དྲུང་དུས་རབས་13པའི་ནང་བྱུང་བའི་ཁོང་རེད། ཁོང་གི་ཨ་ཁྲིད་ཐུན་མཚམས་15པ་གི་ནང་ག་རེ་གསུངས་འདུག་ན། གདོད་ནས་རང་བཞིན་ག་ནས་དག་ཡེ་སངས་རྒྱས་པ་ཁོ་ན་ཉིད། ཅེས་སྒྲ་བསྒྲགས་ལས་གསུངས་པ་ལ་བརྟེན་ནས་ཁྲི་ཆེན་པོའི་རྗེས་འབྲང་དང་བཅས་པའི་གཞི་ཀ་དག་ཆེན་པོ་དེ་ལ་འཁྲུལ་བ་གློ་བུར་དུ་བྱུང་བའི་ལམ་ལ་འཁྲུལ། འཁོར་བའི་དོན་གོ་ཉོན་མོངས་མ་རིག་པ་དང་བཅས་པ་ལ་བྱེད་པས། དེས་ན་འཁོར་བ་ལ་ཐོག་མ་ཡོད་གསུངས། ཞེས་དྲངས་པའི་ཁྲི་ཆེན་པོའི་སྒྲ་བསྒྲགས་ཀྱི་གཞུང་ལ་གཞི་བཅོལ་ཏེ་འཁོར་བའི་ཐོག་མ་ཡོད་པར་འདོད་པར་བསྟན་འདུག་ཟེར། འོ་ད་དེ་ཅི་ནས་ཧ་གོ་གི་ཡོད་རེད་ལབ་གི་ཡོད་རེད། འདི་སྒྲ་བསྒྲགས་ཟེར་རྒྱུ་དེ་རྫོགས་པ་ཆེན་པོ་ཡིན་ཙང་གཞུང་ཆེན་སྡེ་བཞིའི་ནང་ཚན་དེ་ཀློང་ཆེན་བསྒྲགས་པ་སྐོར་གསུམ། གཞུང་ཆེན་བསྒྲགས་པ་སྐོར་གསུམ་ཟེར་རྒྱུ་དེ་རེད། འོ་སེང་གེ་སྒྲ་བསྒྲགས་ཟེར་རྒྱུ། འོ་དེའི་ནང་དེ་གཞི་བཅོལ་ས་དེ་དེ་ལ་གཞི་བཅོལ་དེ་ནས་ཙིག་ད་འཁོར་བའི་ཐོག་མ་ཡོད་པ། འོ་དེ་འདྲའི་ཟེར་ཁོང་གི་ད་ལྟ་ཁྲི་ཆེན་པོ་གི་དེ་འདྲའི་གསུངས་དུས་ད་དེ་ཐོག་མ་འདྲ་བོ་ཆགས་བསྡད་པ་རེད། དེ་ནས་ཡང་དེ་ཉིད་ལས་ཟེར། ད་ཞི་ཆེན་པོས་ག་རེ་གསུངས་བསྡད་པ་རེད་ལབ་ན། ཡང་ཞི་ཆེན་པོ་རྗེས་འབྲང་དང་བཅས་པའི་དོན་དང་ཡོན་ཏན་ཐམས་ཅད་རྩོལ་བ་མེད་པར་ལྷུན་གྱིས་གྲུབ་ཅེས་དང་། འབུམ་ལས་འཁོར་བ་དང་མྱ་ངན་ལས་འདས་པའི་བོན་ཐམས་ཅད་ཡོངས་སུ་བདག་ཉིད་ལ་འདུས་སོ་ཞེས་པ་ལ་བརྟེན་ནས། གཞི་ལྷུན་གྲུབ་ཆེན་པོ་ཐམས་ཅད་དེའི་ངང་ལ་གདོད་ནས་རང་བཞིན་ལྷུན་གྱིས་གྲུབ་པ། འཁྲུལ་ཀྱང་གཞི་ཐོག་ནས་འཁྲུལ། མ་རིག་པ་ལ་ཐུག་པ་མེད། རིག་པ་ལ་ཡང་མཐའ་མ་གྲུབ་པས་འཁོར་བ་ཐོག་མེད་ཡིན་པར་གསུངས། ཞེས་དྲངས་པས་ཟེར། འོ་དེ་འདྲའི་ཟེར་ག་ད་དེ་ཁྲི་རྒྱལ་བ་གཡུང་དྲུང་གིས་དྲངས་དུས་ན་ཙིག་ད་འཁྲུལ་པ་མ་རིག་པ་ལ་སོགས་པ་དེ་ཙིག་རོལ་བ་ཐམས་ཅད་གཞིའི་རོལ་བ་ཐམས་ཅད་གཞིའི་ཀློང་ལ་ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་ཡོད་པས་ན་ཡོད་པར་གསུངས་པ་ལ་བརྟེན་ནས་ཞི་ཆེན་པོ་གཙོ་བོ་བྱས་པའི་ཙིག་རྗེས་འབྲང་དང་བཅས་པའི་འཁོར་བ་ཐོག་མེད་དུ་འདོད་ཚུལ་འདྲ་བོ་དེ་འོ་དེ་འདྲའི་ཟིག་ཐད་ནས་སླེབས་དུས་དེ་བསྟན་པ་ཡིན་ལ་ཟེར། མཁས་པ་དེ་གཉིས་ཀྱི་རྗེས་སུ་བྱུང་བའི་འཁོར་བ་ཐོག་ཡོད་བཞེད་པ་དང་། ཐོག་ཡོད་བཞེད་པ་བློ་གྲོས་ཀྱི་བདག་ཉིད་ཆེན་པོ་ཁྲི་སྟོན་ཉེར་རྒྱལ། ལུང་རིགས་ཀྱི་མངའ་བདག་མཁས་པ་ཉེར་རྒྱལ། ཨ་ཞབས་བདུད་རྩི་རྒྱལ་མཚན། འགྲོ་མགོན་བློ་གྲོས་རྒྱལ་མཚན། ཁྲི་རྒྱལ་བ་གཡུང་དྲུང་སོགས་ཁག་ཅིག་དང་། ད་འདི་སྤྱིར་བཏང་གི་ཆ་ནས་ཙིག་འཁོར་བ་ཐོག་ཡོད་འདོད་པ་མང་པོ་ཅིག་དཔེ་མང་པོ་ཡོད་རེད། ཐོག་ཡོད་འདོད་པ་དང་ཐོག་མེད་འདོད་པའི་ཕྱོགས་མང་པོ་ཡོད་རེད། ངས་འདིའི་ནང་ནས་ཙིག་ད་ཧ་ཅང་མཁས་པའི་ཅིག་མཚན་སྙན་གྲགས་ཡོད་ས། ང་ཚོས་གཞི་བཅོལ་ཐུབ་ཡ་འདྲ་བོ་བརྩིས་ན་མི་འདུག་དེ་འདྲའི་གི་མཁས་པ་ད་སྐད་གྲགས་ཆེ་ཤོས་འོ་དེ་འདྲའི་གི་ཙིག་ཁོང་རྣམ་པ་ལྔ་འདྲ་ཟིག་འདིའི་ཐང་ན་བགྲངས་ཡོད། འོ་དེ་ཅི། དེ་ནས་འཁོར་བ་ཐོག་མེད་བཞེད་པ་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར། དེ་ནས་མེས་ཡུལ་མཁས་པ་དཔལ་ཆེན། ཞི་ཆེན་མོ་སངས་རྒྱས་ཞི་ཆེན། མགར་སྟོན་ཚུལ་ཁྲིམས་རྒྱལ་མཚན་སོགས་མང་ཡང་འདིར་མཚན་གཞི་ཁ་ཤས་ཤིག་སྨོས་པའོ་ཟེར། དེའི་མཚན་གཞི་ཁ་ཤས་ཤིག་སྨོས་ནས་ཙིག་འདི་དག་གི་ག་རེ་བྱས་ནས་འདོད་ཀྱི་འདུག་འཁོར་བའི་ཐོག་མ་ཡོད་པར་འདོད་ན་འདོད་ཚུལ་འདྲ་གི་འདུག་ན་འདྲ་གི་མི་འདུག་འཁོར་བའི་ཐོག་མ་མེད་པར་འདོད་པ་ལ་མེད་ཚུལ་འདྲ་གི་འདུག་དང་མི་འདྲ་གི་མི་འདུག་འོ་དེའི་ཐོག་ནས་ཙིག་ངས་དབྱེ་ཞིབ་འདྲ་བོ་དེ་བྱས་པའི་ཁུལ་འདྲ་བོ་དེ་ཡིན། མཁས་པ་དེ་དག་གི་འཁོར་བ་ཐོག་མ་ཡོད་མེད་འདོད་ཚུལ་ལ་གསུམ་ཟེར། ད་འཁོར་བ་ཐོག་མ་ཡོད་པ་འདོད་ཚུལ་དང་མེད་པར་འདོད་ཚུལ་དང་འདོད་ཚུལ་དེ་དག་གི་གནད་ལ་ཅུང་ཙམ་དཔྱད་པ་ཟེར། ད་དེ་འདྲའི་གི་ས་བཅད་ཡང་འདི་ནས་མར་གསུམ་འདྲ་ཟིག་གི་བཟོ་ཅན་ཡིན། དེ་ནས་འཁོར་བ་ཐོག་ཡོད་འདོད་པ་མཚུངས་ཀྱང་ཡོད་ལུགས་ལ་ཅུང་མི་འདྲ་བ་ཁག་ལས། ཁྲི་ཆེན་པོ་ད་ཁྲི་ཆེན་པོ་ཐོག་མ་དེ་ཡིན་པ། ཁྲི་ཆེན་པོའི་འདོད་པ་གོང་དུ་སྦྱར་བ། ཁྲི་རྒྱལ་བའི་ལུང་དྲངས་པའི་དོན་ལ་གཞིགས་ན། སྒྲ་བསྒྲགས་ཀྱི་ལུང་ལ་བརྟེན་ནས་གཞི་གདོད་ནས་རང་བཞིན་ཀ་དག་ཡིན་པ་དེ་ལས་མ་རིག་འཁྲུལ་བ་གློ་བུར་དུ་བྱུང་བ། འཁོར་བའི་དོན་གོ་ཉོན་མོངས་མ་རིག་པ་དང་བཅས་པ་ལ་ཞེན་ནས་འཁོར་བ་ཐོག་མ་ཡོད་པར་འདོད་པར་གསལ་ལོ་ལབ་ཟིན་དེ་རེད། དེའི་རྗེས་སུ་ཙིག་ད་ཁྲི་སྟོན་ཉི་མ་རྒྱལ་མཚན་རེད། ཁྲི་སྟོན་ཉེར་རྒྱལ་རེད། ཁྲི་བདག་ཉིད་ཆེན་པོ་ཟེར་ན་ད་གཅིག་པ་རེད། ཁོང་གིས་ག་རེ་བཞེད་ཀྱི་ཡོད་རེད་ལབ་ན། ད་འགྲོ་མགོན་འདི་འགྲོ་མགོན་གྱི་རྩ་རྒྱུད་གསང་བ་སེམས་ཐོབ་ཀྱི་འགྲེལ་བ་ཡིད་བཞིན་རྣམ་པར་བཀོད་པའི་རྒྱན་གྱི་ནང་ག་རེ་གསུངས་འདུག་ལབ་ན། བདག་ཉིད་ཆེན་པོའི་རྗེས་སུ་འབྲངས་ཏེ། བདག་ཉིད་ཆེན་པོ་དེ་ཚོ་ཁྲི་སྟོན་ཉེར་རྒྱལ་རེད། ཨ་ནི་བདག་ཉིད་ཆེན་པོའི་རྗེས་སུ་འབྲང་བ་ལ་འཁོར་བའི་དོན་གོ་གང་ལ་བྱེད་པ་ལ་རག་ལུས། སེམས་ཀྱི་རིག་པ་ལ་བཤད་ན་ཐོག་མ་མེད་དེ། དེ་ཡང་ལུང་རིགས་གཉིས་ལས། ལུང་ནི་སྔར་དྲངས་པ་དང་འདི་ཉིད་ལས་ཀྱང་ཡོད་མེད་མ་ཡིན་རྟག་ཆད་མིན་སྐྱེ་འགག་མ་ཡིན་སྣང་སྟོང་མིན་ཞེས་གསུངས་པ་དང་། རིགས་པས་ཀྱང་སེམས་ཀྱི་རིག་པ་ཀུན་གྱི་ཐོག་མ་མེད་དེ་ཡ་མཐའ་མ་མཐའ་ཐུག་མེད་དུ་གནས་པའི་ཕྱིར། ནམ་མཁའ་བཞིན་ཞེས་དང་། ད་འདི་རེད། ད་དྲི་སྟོན་ཉེར་སྦྱར་ནས་དྲི་སྦྱར་བ་དྲི་ཆེན་ནམ་མཁའ་ཡོངས་དང་ཁོང་དུ་ཡང་ཚིག་འཁོར་བའི་དོན་ཀུན་མ་རིག་པ་ལ་བྱེད་པ་ལ་ཡི་ཚིག་དེ་ཙམ་མ་གཏོགས་ཡོད་མ་རེད། ད་དྲི་བདག་ཉིད་ཆེན་པོ་ནས་ཚིག་འཁོར་བའི་དོན་ཀུན་སེམས་ཀྱི་རིག་པ་ལ་བྱེད་པ་དང་འཁྲུལ་བ་མ་རིག་པ་ལ་བྱེད་པ་ལ་རག་ལས་ཟེར་ནས་དེ་འདྲའི་གི་གདམས་ངག་མི་འདྲ་བ་གཉིས་བྱས་དེ་ནས་ཚིག་ཁོང་གི་ཚིག་ད་ལྟ་སེམས་ཀྱི་རིག་པ་ལ་བྱེད་ན་ཐོག་མ་ཡོད་མ་རེད་ཟེར། ཨ་ནི། ད་འཁྲུལ་བ་མ་རིག་པ་ལ་བྱེད་ན་ཐོག་མ་ཡོད་རེད་ཟེར་ན། ཨ་ནི་དེ་ནི་གདམས་ངག་ལྟ་བུའི་ཚུལ་དུ་ཁོང་ད་ལྟ་དྲི་བདག་ཉིད་ཆེན་པོ་དྲི་སྟོན་ཉེར་སྦྱར་ནས་དེ་འདྲ་ཟིག་བྱུང་འདུག་ད་དེའི་ནང་ནས་ཚུར་ལུང་དང་རིགས་པ་གཉིས་ཀྱིས་ཚིག་སྒྲུབ་ནས་སོང་བ། ད་དེ་ཅིག་ད་མར་འགྲོ་འགྲོ་ར་དེ་ནས་འོག་ནས་དྲི་བ་ཡང་སླེབས་ཀྱི་རེད། དེ་ཅིག་དེ་ནས་ད་ཐོག་མ་ཡོད་པ་ཡོད་པའི་སྒྲུབ་བྱེད་ག་རེ་ཡོད་ཟེར་ན། ཡང་དེ་མེད་པ་དེ་ལ་སེམས་ཀྱི་རིག་པ་ལ་བྱེད་ན་འཁོར་བ་ཐོག་མ་མེད་ཚུལ་གྱི་ཚིག་ལུང་རིགས་གཉིས་ཀྱིས་སྒྲུབ། ཨ་ནི་ད་སེམས་ཀྱི་མ་རིག་པ་ལ་བྱེད་ན་ཐོག་མ་ཡོད་ཚུལ་དེ་ལུང་རིགས་གཉིས་ཀྱིས་སྒྲུབ་པ། ལུང་ནི་འབུམ་ལས་བོན་ཐམས་ཅད་སྲིད་པ་ལས་བྱུང་། སྲིད་པ་རང་གི་རང་བཞིན་ལས་བྱུང་། རང་གི་རང་བཞིན་ཐུགས་རྗེ་ཆེན་པོའི་བྱིན་རླབས་ལས་བྱིན་རླབས་ཡེ་མ་བྱུང་མ་སྐྱེས་སྐྱེ་བ་མེད་པ་གདོད་ནས་དག་པ་ལས་བྱུང་ཞེས་དང་། རིགས་པས་ཀྱང་ད་ལྟའི་ལུང་གིས་རིགས་པས་ག་རེ་གསུངས་དེ་ལ་འདི། འཁྲུལ་བའི་འཁོར་བ་ཀུན་གྱི་ཐོག་མ་ཡོད་དེ། གཞི་སེམས་ཉིད་ཀྱི་ངང་ལ་སྐྱེ་འགག་བྱེད་པའི་ཕྱིར། ནམ་མཁའ་དང་གཞའ་སྤྲིན་བཞིན་ནོ། འོ་དེ་འདྲའི་ཅིག་གི་སྒྲུབ་བྱེད་བཀོད་ནས་ཚིག་ད་ཁོང་གིས་འདི། དྲི་བདག་ཉིད་ཆེན་པོའི་འདོད་པ་དེ་ཅི་ཞེས་གསུངས་པ་དང་། འདིར་བདག་ཉིད་ཆེན་པོ་ཞེས་པ་འོ་དེ་རེད། འདིར་བདག་ཉིད་ཆེན་པོ་ཞེས་པ་དྲི་སྟོན་ཉེར་སྦྱར་ཡིན་ལ། ཁོང་གི་བཞེད་ཚུལ་ལ་འཁོར་བའི་དོན་ཀུན་སེམས་ཀྱི་རིག་པ་དང་ཉོན་མོངས་མ་རིག་པ་གང་ལ་བྱེད་པ་ལ་རག་ལུས་པས་སེམས་ཀྱི་རིག་པ་ལ་བྱེད་ན་འཁོར་བ་ཐོག་མེད་ཡིན་པར་ལུང་རིགས་གཉིས་ཀྱིས་བསྒྲུབས་ཡོད་པ་དང་། མ་རིག་པ་ལ་བྱེད་ན་འཁོར་བ་ཐོག་ཡོད་ཡིན་པ་ལུང་རིགས་གཉིས་ཀྱིས་བསྒྲུབས་པ་གསལ་ལ། འདིར་སེམས་ཀྱི་རིག་པ་ཞེས་པ་ནི་གཞི་སེམས་ཉིད་ལ་བྱེད་པ་ཡིན་ཏེ། དེ་སེམས་ཀྱི་རིག་པ་ལ་ར་དེ་ག་རེ་ངོས་འཛིན་དགོས་ཀྱི་རེད་ལབ་དུས་ན་ཚིག་འདི་སེམས་ཉིད་ལ་བྱེད་པ་ཡིན་ཏེ་གསུངས་དུས། ག་རེ་ཟེར་ན། དེ་ག་རེ་ཡིན་ཅེ་ན་ཧ་གོ་གི་ལབ་ན། བཀའ་མདོ་དྲི་མེད་གསལ་སྒྲོན་ནང་ལ་འགྲོ་མགོན་རིན་པོ་ཆེ་གསུང་གི་བཀའ་མདོ་དྲི་མེད་གསལ་སྒྲོན་ནང་ལ་ཁ་གསལ་རུང་དུ་འགྲོ་མགོན་རིན་པོ་ཆེ་སྤྱིར་བཏང་གི་ཆ་ནས་ཚིག་རྩ་རྒྱུད་གསང་བ་བསེན་ཐབས་ཀྱི་འགྲེལ་བ་རེད། ཨ་ནི་མཛོད་འགྲེལ་རེད། ཨ་ནི་བཀའ་མདོ་དྲི་མེད་གསལ་སྒྲོན་འདི་ཚོ་ཚང་མའི་ནང་དུ་འཁོར་བའི་ཐོག་མ་ཡོད་མེད་ཀྱི་སྐོར་ལ་དཔེ་རྩོད་པ་མང་པོ་གནང་བ་རེད། ད་ལྟ་དེ་གི་ནི་མཛོད་འགྲེལ་དང་། རྩ་རྒྱུད་གསང་བ་བསེན་ཐབས་ཀྱི་འགྲེལ་གཉིས་ཀའི་ནང་ན་ཡང་ཚིག་སེམས་ཀྱི་རིག་པ་སེམས་ཀྱི་རིག་པ་ཟེར་ན་གསུངས་ཡོད་རེད། ད་བཀའ་མདོ་དྲི་མེད་གསལ་སྒྲོན་ནང་ལ་ག་རེ་གསུངས། གཞི་སེམས་ཉིད་ལ་བྱེད་ན་ཐོག་མ་མེད་ལ་ཟེར། འོ་ད་དེ་འདྲའི་ཚིག་གསུངས་དུས་ནས་ཚིག་འདིའི་སེམས་ཀྱི་རིག་པ་ཞེས་པ་དེ་ཚིག་སེམས་ཉིད་ལ་གོ་བ་ཡིན་པ་དེ་ནི་ཁ་གསལ་བོ་ཆགས་ཀྱི་འདུག་ད་དེ་གསུངས་ཡོད་ར། དེ་ཅི་འཁྲུལ་བ་མ་རིག་པ་ལ་བྱེད། འཁྲུལ་བ་མ་རིག་པ་ལ་བྱེད་ན་ཡོད་དེ། ཞེས་སོ་ཟེར། ད་བཀའ་མདོ་དྲི་མེད་གསལ་སྒྲོན་ནང་དེ་འདྲ་ཅིག་གསུངས་འདུག་ཞེས་པའི་ཞེས་སོ་ཟེར། ད་གསུམ་པ་མཁས་པ་མྱུར་རྒྱལ་རེད། མཁས་པ་མྱུར་རྒྱལ་གྱིས་ག་རེ་གསུངས་འདུག་ད་ཁོང་གིས་ག་རེ་གསུང་གི་ཡོད་པ་དེ་དགའ་སྟོན་གྱི་མཛོད་འགྲེལ་ནང་མར་དྲངས་ཏེ་ཚིག་མཁས་པ་མྱུར་རྒྱལ་གྱིས་འཁོར་བའི་དོན་ཀུན་སེམས་ཀྱི་རིག་པ་ལ་བྱེད་ན་ཐོག་མ་མེད་ལ་ཟེར། མ་རིག་པ་ལ་བྱེད་ན་ཡོད་དོ་ཟེར་དུས་ན་ཁྲི་བདག་ཉིད་ཆེན་པོ་དང་གཅིག་པ་རེད། ཁོ་གཉིས་འགྲོ་སྟངས་རིག་པ་འགྲོ་སྟངས་དེ་གཅིག་པ་བྱས་འདུག་དེ་ཁྱད་པར་མི་འདུག་ཡིན་ནའང་ཞེས་དྲངས་པའི་ད་མཁས་པ་མྱུར་རྒྱལ་ཡང་ད་ལྟ་དེ་སེམས་ཀྱི་རིག་པ་ལ་བྱེད་ན་ཐོག་མ་མེད་པ་དང་མ་རིག་པ་ལ་བྱེད་ན་ཐོག་མ་ཡོད་པར་བཞེད་མཁན་གྱི་འོ་དེ་འདྲའི་གི་མཁས་པ་ཅིག་ཆགས་བསྡད་པ་དེ་གཅིག་དེ་ནས་བཞི་བ་ཨ་ཞབས་བདུད་རྩི་རྒྱལ་མཚན་རེད། ཨ་ཞབས་བདུད་རྩི་རྒྱལ་མཚན་ཁོང་གིས་ག་རེ་འདུག་ཨ་ཞབས་བདུད་རྩི་རྒྱལ་མཚན་ལབ་ཡ་དེ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་ཁོང་གི་རྩ་བའི་བླ་མ་རེད། འོ་དེ་རེད། དེ་ཁོང་གིས་ག་རེ་གསུངས་ཟེར་ན། གང་དེའི་གསུང་བ་དེ་ག་རེ་ཧ་གོ་གི་ཡོད་རེད་ལབ་ན། བཀའ་མདོ་དྲི་མེད་གསལ་སྒྲོན་ནང་ཡང་ཚིག་ཨ་ཞབས་བདུད་རྩི་རྒྱལ་མཚན་གྱི་འདོད་ཚུལ་མར་གསུངས་པ་རེད། དང་པོ། ཐོག་མ་ཡོད་པའི་ཐ་མ་ཡོད་པར་འགྱུར་ཞེ་ན་ལན་ལ་ཟེར། བླ་མའི་ཟེར། བླ་མ་ལབ་ཡ་དེ་དེ་ཅིག་ཨ་ཞབས་བདུད་རྩི་རྒྱལ་མཚན་གྱིས་ལན་ལ་ཟེར། ཕྱི་ཚན་ཡོད་པར་ཁྱབ་པ་ག་རེ་ལབ་འདུག་ལན་ལ་བླ་མའི་ཕྱི་ཚན་ལ་ཡོད་པར་ཁྱབ་པ་མེད་ལ་སྒོས་ཚན་ལ་འདོད་གསུངས་ལབ་འདུག་ད་དེ་གསུངས་དུས་ན་དེ་ག་རེ་གསུང་དགོས་རེད་ལབ་ན། ཨ་ཞབས་བདུད་རྩི་རྒྱལ་མཚན་ཁོང་གིས་ཚིག་འཁོར་བའི་ཐ་མ་དེ་ཚིག་ག་རེ་ཟེར་ན། འཁོར་བ་ཕྱི་ཚན་དང་སྒོས་ཚན་གཉིས་ལ་ཐོག་མ་ཡོད་ལ། ཐ་མ་དེ་ཚིག་ཕྱི་ཚན་ལ་ཐ་མ་མེད་ལ་སྒོས་ཚན་ལ་ཐ་མ་ཡོད་པ། ཁོ་དེ་འདྲའི་འདོད་མཁན་རེད། དེ་འདྲའི་གི་ལུང་ཚིག་ཐུང་ངུ་ཙམ་མ་གཏོགས། ད་འདི་འགྲོ་མགོན་བདུད་རྩི་རྒྱལ་མཚན་གྱིས་ག་རེ་གསུང་དགོས་པ་གཞན་དེ་འདྲའི་གི་དཔེ་ཆ་མཐོང་མ་སོང་ར། གཞན་པའི་ལུང་དྲངས་བཞག་པ་དང་དེ་འདྲའི་ཡང་མཐོང་ཡ་མི་འདུག་འོ་དེ་རེད། ཞེས་པའི་འདི་འགྲོ་མགོན་བློ་གྲོས་ཀྱི་བླ་མ་ཨ་ཞབས་བདུད་རྩི་རྒྱལ་མཚན་གྱིས་འཁོར་བའི་ཐོག་མ་ཡོད་བཞེད་མཁན་ཡིན་པ་ལུང་ཚིག་དེའི་ཤུགས་ལས་ངེས་སོ། ཡོད་ཚུལ་ཕྱི་ཚན་ལ་ཕྱི་ཚན་སྒོས་ཚན་གཉིས་ཀ་ལ་ཐོག་མ་ཡོད་པ་དང་ཕྱི་ཚན་ལ་ཐ་མ་མེད་ཀྱང་སྒོས་ཚན་ལ་ཐ་མ་ཡོད་པར་བཞེད་པ་ལུང་དེ་ཉིད་ལས་ངེས་པ་ཙམ་ལས་གཞན་རྒྱས་པར་འགྱུར་བ་མ་བྱུང་ཡང་ཕལ་ཆེར་དྲི་སྟོན་དང་འགྲོ་མགོན་སོགས་ཀྱིས་བཞེད་པ་དང་གཅིག་པ་ཡིན་ནམ་སྙམ་ཟེར། ད་དེ་ཅི། ཨ་ནི་ད་ལྔ་བ་འགྲོ་མགོན་བློ་གྲོས་རྒྱལ་མཚན་རེད། འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ད་སྤྱིར་བཏང་གི་འདིའི་ནང་ནས་ཚིག་འཁོར་བའི་ཐོག་མ་ཡོད་པ་འདོད་མཁན་གྱི་ནང་ནས་ཚིག་ཧ་ཅང་རྩོད་དཔང་མང་པོ་གནང་མཁན་ཁོང་རེད། ཁོང་གིས་ཚིག་ད་འདི་ཨ་ཞབས་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་དྲི་སྟོན་ཉེར་སྦྱར་གྱི་རྗེས་སུ་འབྲངས་ཏེ་འཁོར་བའི་དོན་ཀུན་མ་རིག་པ་ལ་བཞེད་དེ་ཟེར། འཁོར་བ་ཐོག་ཡོད་ཀྱི་སྒྲུབ་བྱེད་ལུང་རིགས་གཉིས་ཀྱིས་ སྒོ་ནས་བཀོད་དེ་རྩོད་སྤོང་མང་དག་ཅིག་མཛད་ཡོད་པ། ཁོང་གི་གསུང་རྩོམ་ད་ལྟ་དེ་མཛོད་འགྲེལ་རེད། དེ་ག་ནང་བཞིན་ད་ལྟ་བཀའ་མཛོད་དྲི་མེད་གསལ་སྒྲོན་རེད། དེ་ག་ནང་བཞིན་ཨ་ནི་རྩ་རྒྱུད་གསང་བ་སེང་ལྡེང་གི་འགྲེལ་བ་ཡིད་བཞིན་རྣམ་པར་བཀོད་པའི་རྒྱན། འོ་འདི་ཚོའི་ནང་ཧ་ལས་པ་མང་པོ་ཡོད་རེད། འོ་དེ་ཅིག་གསུངས་སོ་ཟེར། དེ་ནས་དྲུག་པ་ཁྲི་རྒྱལ་བ་གཡུང་དྲུང་རེད། ཁྲི་རྒྱལ་བ་གཡུང་དྲུང་གིས་ག་རེ་གསུངས་ཡོད་རེད་ལབ་ན། ཁོང་གི་གསུང་ཉམས་འགྱུར་རྒྱལ་བའི་ཕྱག་ཁྲིད་ཀྱི་ནང་ག་རེ་གསུངས་ཡོད་རེད་ལབ་ན། མར་འཁྲུལ་བ་ལྟར་ཡར་ཀྱང་གྲོལ་ཏེ་གནས་གཅིག་པའི་འཁོར་བ་ལ་བྱུང་བའི་ཐོག་མ་ཡོད་པའི་ཉམས་སུ་བླངས་ནས་གྲོལ་བའི་ཐ་མ་ཡོད་དེ། དེ་དག་ཀུན་ཁོ་བོའི་གནས་གཅིག་ཏུ་འདོད་དོ། ད་དེ་གསུངས་བཞག་རེད། ད་ཁོང་གིས་ག་རེ་གསུང་དགོས་རེད་ལབ་དུས་ན་ཙིག་ད་འཁོར་བ་དེ་དང་པོ་བྱུང་བའི་ཐོག་མ་ཡོད་དུས་ན་ཙིག་ཐ་མ་དེ་ལའང་དེ་ཐོག་མ་ལ་ལྟོས་ནས་ཐ་མ་བཞག་དུས་ན་ཐོག་མཐའ་གཉིས་ཀ་ལྟོས་འཇོག་ཡིན་པ་སོང་ཙང་འདིའི་གནས་གཅིག་ལ་སོང་སྟེ། དེའི་རྐྱེན་ནས་ཙིག་ཁོང་གིས་ཙིག་འཁོར་བའི་དོན་གོ་འཁོར་བ་ཐོག་ཡོད་བཞིན་མཁན་འོ་དེ་རེད། འོ་དེ་ཅིག་ཡོད་ཚུལ་ཡང་དེ་རེད། ཁྲི་ཆེན་འགྲོ་མགོན་གྱི་དགོངས་པ་དང་གནས་གཅིག་ཏུ་འདུག་གོ་ཟེར། ད་འདི་གཅིག་པ་རེད། དེས་ན་ལུགས་དེ་དག་གི་སྐོར་ལ་ཅུང་ཙམ་གླེང་ན་ཟེར། ད་འདི་ཕལ་ཆེར་འགྲོ་ཐུབ་ས་མ་རེད། ཁྲི་ཆེན་གྱིས་འཁོར་བའི་དོན་གོ་སེམས་ཀྱི་རིག་པའམ་འཁྲུལ་བ་མ་རིག་པ་ལ་ཕྱེ་ན་བཞེད་པའི་འདམ་ང་ལྟ་བུ་མི་གསལ་ཡང་། འཁོར་བའི་དོན་གོ་ཉོན་མོངས་མ་རིག་པ་དང་བཅས་པ་ལ་བྱེད་པས། དེས་ན་འཁོར་བ་ལ་ཐོག་མ་ཡོད་གསུངས་པའི་བཞེད་པའི་ལུང་ཚིག་དེས་འཁོར་བའི་དོན་མ་རིག་པ་ལ་ཕྱེ་ནས་ཐོག་མ་ཡོད་པར་ཞལ་བཞེས་གནང་ཡོད་པར་གསལ་ལོ་ཟེར། གཞན་ཁྲི་སྟོན་ཉེར་བརྒྱད་ནས་ད་དེ་མར་འགྲོ་ཡིན། ད་འདི་གོང་གི་དུས་ཚོད་རྒྱས་བསྡུས་འདྲ་ཙམ་རེད་མ་གཏོགས་འདི་གསལ་བཤད་འདྲ་བོ་ངས་གསལ་བཤད་འདྲ་བོ་བྱེད་ཡ་ཅིག་དེ་རེད། ད་འདི་དེའི་ནང་ནས་ད་འཁོར་བའི་ཐོག་མ་ཡོད་པར་འདོད་པ་ལ་ཡིན་ཙིག་ད་ལྟ་དེ་གཞི་ལ་ཡིན་ཙིག་འཁོར་བ་སྐྱེ་འགག་བྱེད་པའི་རྒྱུ་མཚན་ལ་བརྟེན་ནས་འཁོར་བའི་ཐོག་མ་ཡོད་པར་འདོད་མཁན་གཅིག་དང་། དེ་ནས་གཞི་བར་དོ་ཆེན་པོ་འཁོར་བའི་ཐོག་མ་ཡོད་པར་འདོད་མཁན་དེ་གསུངས་པ་རེད། ད་འདིའི་ནང་ནས་བདུན་པ་བར་དོ་ཆེན་པོ་འཁོར་བའི་ཐོག་མ་ཡོད་འདོད་མཁན་ད་དེའི་ཐོག་ནས་དབྱུང་བཞེད་པའི་མཁས་པ་ཅིག་ཡིན་པར་གསལ་ཡང་ཁོང་སུ་ཡིན་པ་མ་ངེས་ཟེར། ད་འདི་རེད། བླ་མ་དབྱུང་བཞེད་པ་ཅིག་གིས་འཁོར་བའི་དོན་གོ་འཁོར་བའི་ཐོག་མ་ཟེར་དེ་བར་དོ་ལ་འཇོག་གི་རེད་ལབ་ན་ཁོང་གིས་དེ་འདྲས་ཟེར་གསུངས་འདུག་ད་དེའི་བླ་མ་དེ་སུ་ཡིན་ད་ཧ་གོ་མ་སོང་ར། ཁོང་གིས་ཡིན་ཙིག་འདོད་པ་ནི་རྣམ་འགྲེལ་ལས་བར་དོ་ཆེན་པོ་ཐོག་མར་འདོད་པ་ལ་གསུམ་ཡིན་ནོ་ཞེས་བསྟན་པས། ཁོང་ནི་མཁས་པ་དཔལ་ཆེན་གྱིས་དེའི་བླ་མ་དེ་ཚོ་མཁས་པ་དཔལ་ཆེན་གྱི་སྔོན་དུ་བྱོན་པའི་བླ་མ་ཡིན་པ་ད་དེ་ཧ་གོ་གི་འདུག་འོ་དེ་ཅིག་དེ་བཞིན་འགྲོ་མགོན་རིན་པོ་ཆེ་མཛོད་འགྲེལ་གྱི་ནང་ག་རེ་གསུངས། གཉིས་པ་ལ་ཁ་ཅིག་གིས་གཞི་བར་དོ་ཆེན་པོ་ལས་བྱུང་སྟེ། བར་དོ་ནི་རྒྱ་མཚོ་དང་འདྲ་སྟེ་ཕྱིའི་རྨང་ཡིན་ཞེས་དང་། བར་མ་དོ་ནས་ཀུན་ཀྱང་འབྱུང་ཞེས་དང་། སྲིད་པ་ཅི་ཡང་མ་ངེས་ཤིང་། བར་མ་དོ་ལས་འདུ་བྱེད་ཅེས་གསུངས་པའི་རིགས་པས་ཀྱང་ཟེར། བར་དོ་ནི་ཕྱིའི་རྨང་ཡིན་པས་འཁྲུལ་བའི་འབྱུང་གཞི་སྒྲུབ་གསུངས་པར་མི་རིགས་པས་ཞེས་པས་ཁོང་གིས་ཟེར། བར་དོ་ཆེན་པོ་འཁོར་བའི་ཐོག་མར། ཁོང་གིས་བར་དོ་ཆེན་པོ་འཁོར་བའི་ཐོག་མའམ་གཞི་མར་འདོད་ཚུལ་གྱི་ལུང་ཚིག་ཐུང་ངུ་དེ་ཙམ་ལས་གཞན་མ་མཇལ་ཡང་། ལུང་དེ་ལ་བསམ་ན་ཕལ་ཆེར་འདི་ནས་ཕ་རོལ་ཏུ་ཚེ་འཕོས་པའི་འཕོས་སྐབས་ཀྱི་ཀ་དག་བོན་སྐུའི་བར་དོ་དེར་ཉོན་མོངས་པའི་རྟོག་ཚོགས་ཐམས་ཅད་གཞི་ཡི་ཀློང་དུ་ཐིམ་ནས་ཐིམ་པའམ་གྲོལ་བའི་མཇུག་ཏུ་བོན་ཉིད་འོད་གསལ་གྱི་བར་དོའི་སྐབས་སུ་གཞི་རིག་པའི་རང་ངོ་མ་འཕྲོད་པ་མ་རིག་འཁྲུལ་བ་འབྱུང་བ་དང་། དེ་ནས་སྣང་བ་གསུམ་གཞི་སྣང་དུ་འཛིན་པའི་གཟུང་འཛིན་ཀུན་རྟོག་གི་མ་རིག་པ་དང་རྟོག་ཚོགས་ཐམས་ཅད་ཕྱིར་ལྡོག་ཏུ་བྱེད་པ་ཡིན་ནམ་སྙམ། ཐམས་ཅད་དེ་ཡིན་ནམ། སྐར་མ་2་འདུག་སྐར་མ་2་འདུག་འོ་ད་དེ། ལགས་སོ་ལགས་སོ། ད་དེ་ཅི་འོ་དེ་འདུག་ན་ད་གང་ལྟར་ཀྱང་ད་འདི་འགྲོ་མགོན་རིན་པོ་ཆེ་ད་ལྟ་དེ་བར་དོ་འདོད་མཁན་དེ་དགག་བཞག་ཡོད་རེད། དགག་དུས་ན་ག་རེ་གསུངས་རེད་ན། ཁོང་གིས་འདི་ཕྱིའི་རྨང་ཡིན་ཞེས་པ་དེ་དང་ཅི་ཡང་མ་ངེས་པ་ཞེས་པ་དེ་ཕྱིའི་རྨང་ཞེས་པའི་ལུང་དེའི་དོན་ནི་ཙི་ག་བར་དོ་དེ་ཙི་ག་རིགས་དྲུག་གི་སེམས་ཅན་འབྱུང་ས་གི་སྐྱེས་མ་ཡིན་པའི་རྒྱུ་མཚན་རེད་མ་གཏོགས། ཨ་ནི་འཁོར་བའི་གཞི་མ་ཡིན་པའི་རྒྱུ་མཚན་མ་ཡིན་པ་དང་། ཨ་ནི་ད་ག་རེ་ཟེར། དེ་ནས་ཅི་ཡང་མ་ངེས་པ་ཞེས་པ་དེ་བར་དོ་དེ་རིགས་དྲུག་གང་དུ་ཡང་མ་ངེས་པ་ཅིག་ཡིན་པའི་རྒྱུ་མཚན་རེད་མ་གཏོགས་འཁོར་བའི་ཐོག་མ་ཡིན་པའི་རྒྱུ་མཚན་མ་རེད་ཟེར། དེ་ག་ནང་བཞིན་བར་དོ་དེ་ཙི་ག་འཁོར་བའི་ཐོག་མ་བཞག་པ་ཡིན་ན་ག་རེ་བྱས་ནས་འགྲིག་གི་མ་རེད་ལབ་ན། བར་དོ་ལ་ཡ་དེ་སེམས་ཅན་ཟིག་གི་སྐྱེ་འཆི་ལ་བརྟེན་ནས་འཆི་ནས་ཙི་བར་དོ་དེ་གྲུབ་དགོས་གི་རེད། དེ་ཡིན་དུས་ན་དེའི་སྔོན་དུ་འཁོར་བ་ཡོང་སོང་བ་དེ་ཁོ་གསལ་བོ་ཡིན་པ་སོང་ཙང་། ཨ་ནི་དེའི་ག་རེ་ཟེར་ན། དེ་ཆགས་ནས་འཁོར་བ་དེ་འཁོར་བའི་ཐོག་མ་ཆགས་གི་མ་རེད་དེ་གསུངས་པ་རེད། འོ་ད་དེ་ཐོག་ཡོད་འདོད་པ་དེ་འདྲས་ཟིག་གི་ར། ཨ་ནི་ད་འཁོར་བ་ཐོག་མེད་འདོད་ཚུལ་མ་རེད་དེ་ཟེར་བ། དང་པོ་གོང་དུ་ཞུས་པ་གཞི་ཆེན་གྱི་བཞེད་པ། གཞི་ལྷུན་གྲུབ་ཆེན་པོ་ཡིན་པ་དང་། དེ་ལས་མ་རིག་འཁྲུལ་བ་རོལ་རྩལ་ཐམས་ཅད་དེའི་ཀློང་ནས་ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་ཡོད་པར་འདོད་པ་དང་། རྒྱུ་མཚན་དེས་མ་རིག་འཁྲུལ་བ་དེ་སྔ་མ་ནས་བྱུང་སྟབས་དེ་ཡང་གཞི་ལ་ཡེ་ནས་ལྷུན་གྱིས་ལྷུན་གྲུབ་ཏུ་ཡོད་པས་འཁྲུལ་བ་ལ་ཐོག་མ་མེད་པར་བཞེད་པ་ཡིན་ནོ། གཉིས་པ་མེས་སྟོན་ཤེས་རབ་འོད་ཟེར་གྱིས། ད་འདིའི་འཁོར་བ་མེད་མཁན་འདོད་མཁན་དེ་ཚོ་ལ་དེ་ཁྱད་པར་འདུག་གཞི་ཆེན་ཁོང་གིས་ག་རེ་འདོད་ཀྱི་རེད་ལབ་དུས་ན། ཙིག་གཞིའི་ལུང་ལ་ཡང་ཙིག་ག་དེ་ན་སྲིད་འཁོར་ཐམས་ཅད་འཁོར་འདས་ཐམས་ཅད་ལྷུན་གྱིས་གྲུབ་པའི་རྒྱུ་མཚན་གྱིས་མ་རིག་པ་དེ་ཁོ་ལྷུན་གྱིས་གྲུབ་པ་ཡིན་ཙང་། ད་དེའི་ཐོག་མ་འཇོག་ཐུབ་ཀྱི་མི་འདུག་ཟེར། གཞི་ཁོ་ལ་ཐོག་མ་མེད་པ་ཡིན་ཙང་ད་དེའི་ཐོག་ནས་ཐོག་མ་འཇོག་གི་མི་འདུག་ལབ་ན་ཁྲི་ཆེན་གྱིས་དེ་འདོད་ཀྱི་ཡོད་རེད། དེ་ནས་མེས་སྟོན་ཤེས་རབ་འོད་ཟེར་ལ་སོགས་པ་ལ་ཡིན་ཙང་ཡང་འཁྲུལ་བ་དེ་མ་རིག་པ་ལས་འབྱུང་གི་ཡོད་རེད། མ་རིག་པ་དེ་ག་དུས་སུ་འབྱུང་རེད་ལབ་དུས་ན་ང་ག་ཚོད་ངོས་འཛིན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་ཙང་ དེ་ཐོག་མ་ཡོད་མ་རེད་ལབ་གི་ཡོད་རེད། ཨོ་དེ་རེད། དེ་ནས་ཙི་གི་ད་མཁས་པ་དཔལ་ཆེན་ལ་སོགས་པས་ད་ངས་འདི་ངོ་ནས་མི་འདོན་འདྲ། མཁས་པ་དཔལ་ཆེན་ལ་སོགས་པས་ག་རེ་གསུང་གི་ཡོད་རེད་ལབ་དེ་ནས་ཙི་གི། འཁོར་བའི་ཐོག་མ་དེ་བཞག་ཐུབ་གི་མ་རེད་ཟེར། ཁོ་མ་རིག་པ་ལ་ཐུག་པ་ཡོད་མ་རེད། དེ་གསུང་གི་ཡོད་རེད། གལ་ཏེ་འཁོར་བའི་ཐོག་མ་དེ་བཞག་སོང་པ་ཡིན་ན། འཁོར་བའི་གཞི་ཆེན་ལ་དང་ཁོ་གཉིས་ཀྱི་འདོད་པ་གཅིག་པ་རེད། འཁོར་བའི་ཐོག་མ་དེ་ག་རེ་ངོས་ཟིན་གི་རེད། ངོས་བཟུང་སོང་བ་ན་དེ་རྒྱུ་རྐྱེན་ལས་སྐྱེས་དང་མ་སྐྱེས་ཟེར། རྒྱུ་ལས་སྐྱེས་པ་ཡིན་ན་ཁོའི་སྔོན་ཆད་དུ་རྒྱུ་སོང་བའི་རྒྱུ་མཚན་གྱིས་ཁོ་འཁོར་བའི་ཐོག་མ་ཆགས་གི་མ་རེད་ཟེར། གལ་ཏེ་ཁོའི་སྔོན་དུ་རྒྱུ་མ་སོང་བ་ཡིན་ན། ཁོ་འཁོར་རྒྱུ་མེད་རྐྱེན་མེད་དུ་ཐལ་རེད། ཡོད་ན་རྟག་ཏུ་ཡོད་པ་དང་མེད་ན་གཏན་ནས་མེད་པ་ཐལ་འགྲོ་གི་རེད། ཨོ་ད་དེ་ཅི་ནས་གསུངས་ཡོད་རེད། ག་རེ་ཟེར་ན་གི་ནི་འདི་སྨེ་བའི་མཁས་པ་དཔལ་ཆེན་དང་ཞིབ་མོ་ཆེ་གཉིས་ཀྱིས་ཙི་གི་ཨོ་དེ་འདྲའི་ཅི་ནས་གསུངས་ཡོད་རེད། དེ་ནས་མགར་སྟོན་ཚུལ་ཁྲིམས་རྒྱལ་མཚན། ལགས་སོ། ད་ཆུ་ཚོད་རྫོགས་སོང་། ད་མགར་སྟོན་ཚུལ་ཁྲིམས་རྒྱལ་ད་དེ་མགར་སྟོན་ཚུལ་ཁྲིམས་རྒྱལ་མཚན་གྱིས་ཙི་གི་ད་ཁོང་གིས་ཡང་རིགས་པ་མང་བོ་གཏོང་བ་རེད། དོན་དག་ལ་ཙི་གི་རྟེན་འབྲེལ་12་འཁོར་ཚུལ་ལ་ལྟོས་དེ་ནས་ཙི་གི་ད་ཁོ་ཐོག་མ་འཇོག་ཐུབ་གི་མ་རེད་ཟེར། དཔེར་ན། རྟེན་འབྲེལ་12་ཀྱི་ཐོག་མའི་མ་རིག་པ་དེ་ཙི་གི་རྒ་ཤི་ལ་བརྟེན་ནས་འབྱུང་བ་དང་རྒ་ཤི་ལ་བརྟེན་ནས་མ་རིག་པ་འབྱུང་བ། ཁོ་བོ་འཁོར་ལོ་སོང་སོང་ཙང་ཙི་ས་བོན་དང་མྱུ་གུ་ནང་བཞིན་ཙི་གི་རྩ་བ་ཉིད་ནས་འཁོར་བའི་ཐོག་མ་དེ་འཇོག་ཐུབ་གི་མ་རེད་ཟེར། ད་ཁོང་གི་དེ་དང་ད་ཁོང་གི་དེ་ནི་ད་ག་ནང་བཞིན་ཡང་རི་དྲུག་ལ་སྦྱར་ནས་ཙི་གི་ཡང་ཁོང་གི་རིགས་པ་གཏོང་བ་རེད། དཔེར་ན་འཁོར་བའི་ཐོག་མ་དེ་འཇོག་པ་དེ་རི་དྲུག་དང་བར་དོ་གང་ལ་འཇོག་གི་རེད་ཟེར། རི་དྲུག་ལ་བཞག་པ་ཡིན་ན་མཐོ་རིས་གསུམ་ལྟ་བུ་ལ་ཡིན་ན་ཁོ་ཟག་བཅས་ཀྱི་དགེ་བ་སྒྲུབ་པ་ལས་བྱུང་བ་ཅིག་རེད་ཟེར། ཁོ་ཟག་བཅས་ཀྱི་དགེ་བ་སྒྲུབ་མཁན་གྱི་གང་ཟག་འཁོར་བ་བ་ཅིག་སྔོན་དུ་འགྲོ་བ་སོང་ཙང་ཁོ་བཞག་ཐུབ་གི་མ་རེད་ཟེར། ཨ་ནི་ངན་སོང་གསུམ་ལ་བཞག་ན་ཡང་ཙི་ངན་སོང་དུ་སྐྱེ་བྱེད་ཀྱི་སྡིག་པ་བསགས་པ་ལ་བརྟེན་ནས་ཡང་ཙི་མར་འགྲོ་བ་ཡིན་ཙང་ཁོ་དེ་འདྲའི་གི་བསགས་མཁན་ཙི་སྔོན་དུ་འགྲོ་སོང་བ་རེད། བར་དོ་ལ་བྱུང་ན་ད་གོང་དུ་སོང་བ་ནང་བཞིན་རེད། བར་དོ་ལ་འབྱུང་མཁན་དེ་ཙི་གང་ཟག་ཟིག་ཤི་ནས་ཡང་ཙི་བར་དོ་གྲུབ་ཡོང་བ་རེད། དེ་ཡིན་དུས་ན་དེའི་སྔོན་ཆད་ནས་ཙི་གི་ག་རེ་ཟེར་ན་ཁོ་འཁོར་བའི་གང་ཟག་ཅིག་འཁོར་བ་བ་ཅིག་འགྲོ་ཚར་བ་ཡིན་ཙང་ད་དེའི་འཁོར་བའི་ཐོག་མ་དེ་བཞག་ཐུབ་གི་མ་རེད། ཨོ་ད་དེ་འདྲའི་ཟིག་གསུངས་པ་རེད། ད་འདི་ཨོ་ད་དེ་ཙམ་མ་གཏོགས་འགྲོ་ཐུབ་ས་མ་རེད་ཡ། རྫོགས་སོང་། ད་དྲི་བ་ལན་གི་དུས་ཚོད་དེ་ཡིན། དྲི་བ་འདོན་མཁན་དང་པོ་དེ་བདེ་སྐྱིད་ཕུན་ཚོགས། ལགས་སོ། ལགས་སོ། ད་ད་གིན་ཞོགས་ཀའི་ཚོགས་ དྲི་བ་རེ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 ་བཏང་ཡ་ད། ལགས་སོ། ང་ཚོ་ ད་ད་གིན་ཞོགས་པའི་ཚོགས་ཐེངས་དང་ད་ལྟ་ཚོགས་ཐེངས་གཉིས་ལ་ད་རང་ཉིད་ཕ་ཡུལ་ནས་རྒྱལ་ས་གསར་པ་སླེབས་པ་ནང་བཞིན། ད་ཅིག་དྲི་བ་བཏང་དགོས་ན་འདི་ག་རེ་རེད་དེ་ག་རེ་རེད་དུ་མ་གཏོགས་ད་དམིགས་བསལ་དོགས་སློང་བྱས་དེ་འདྲ་ཞིག་མི་འདུག་འདི་འདྲ་ཡིན་ཙང་ད་འདི་ག་རེ་རེད་ཟེར་འདི་འདྲའི་དྲི་བ་འདྲ་བོ་ཞུས་ད། ད་ལྟ་ཆོས་ཀྱི་བོན་གྱི་ལུགས་ལ་ཡིན་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ག་འདྲའི་འདྲ་བོ་ཅིག་ལ་ངོས་བཟུང་གི་ཡོད་ན། དེ་དང་པོ་འདི་འདྲ་བོ་ཞིག་ཡིན། ལགས་སོ་ལགས་སོ། ད་བོན་པོའི་ལུགས་ལ་ཡིན་ཙི་སངས་རྒྱས་ཤཱཀྱ་ཐུབ་པ་དེ་སྤྱིར་བཏང་གི་ཡིན་ཙི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་སློབ་མ་འདྲ་ཟིག་ངོས་བཟུང་ཡོད་རེད། སྤྱིར་བཏང་གི་ཁོང་ག་རེ་གསུངས་པ་རེད་ཟེར་ན་ཡིན་ཙི་ལྷ་བུ་དམ་པ་ཏོག་དཀར་ལབ་ཡ་དེ་ངོས་བཟུང་བ་རེད། ད་ལྷ་བུ་དམ་པ་ཏོག་དཀར་དེ་དེ་ཁོང་གི་ལུང་བསྟན་ནས་ཡིན་ཙི་ལྷ་བུ་དམ་པ་ཏོག་དཀར་ཁྱོད་འདི་ནས་འཛམ་གླིང་ལྷོ་ཕྱོགས་སུ་རྒྱ་གར་ཝཱ་ར་ཎ་སི་རུ་རྒྱལ་པོ་ཕྱག་གི་སྲས་སུ་འཁྲུངས། ང་མིན་ཆོས་སྐུ་བསྒྱུར་བའི་བོན་ལས་ཆོས་པའི་ལོག་ལབ་པ་ཡང་དག་དམ་པའི་ཆོས་སུ་བསྒྱུར། ཟེར་ནས་ཁོང་གིས་དེ་འདྲའི་གི་ལུང་བསྟན་བཞག་པ་དེ་འདྲའི་ཟིག་རེད། ཁོང་བྱོན་པའི་དུས་ཡིན་ཙི་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཡིན་ཙི་ད་རྒྱལ་ཚབ་གདུང་སོབ་མི་ཚེ་ཅན་དུ་ཡིན་ཙི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གི་སྐུའི་སྲས་བརྒྱད་ཀྱི་ནང་གི་སྲས་གཅིག་རེད། འོ་ན་ཁོང་གིས་གསུངས་པའི་ཁོང་བྱོན་པའི་དུས་སྐབས་འོ་དེ་དང་གསུང་གི་བསྟན་པ་དང་སྟོན་པ་རྫོགས་པའི་སངས་རྒྱས་ལ་སྐུ་རྟེན་དང་གསུང་རྟེན་ཐུགས་རྟེན་ཟེར་ནས་མི་འདྲ་བ་གསུམ་བྱུང་བའི་ནང་ནས་ཙི་གསུང་རྟེན་གྱི་དུས་སྐབས་སུ་བྱུང་ཡོད་པའི་འོ་དེ་འདྲའི་གཅིག་རེད་ལབ་ན་ཁོང་གི་སྤྱིར་བཏང་གི་གཞུང་ལུགས་ནང་འོ་དེ་འདྲའི་ཟིག་གསལ་འདུག་པ་རེད་མ་གཏོགས་དེ་ལས་གཞན་པ། ད་དམིགས་བསལ་གྱི་དཔེ་ཆ་ནང་ལ་གསུངས་བཞག་པ་དེ་འདྲའི་ད་མཐོང་མ་སོང་། འོ་དེ་འདྲའི་ཞུ་བ་ཡིན། ལགས་སོ། ད་ལྟ་ད་གིན་དྲི་བ་ཅིག་འདྲ་བོ་ཡིན། ད་ལྟ་འཁོར་བ་ལས་འཕྲོས་པའི་དྲི་བ་འདྲ་བོ། ད་ལྟ་སྤྱིར་བཏང་ད་ལྟ་གཡུང་དྲུང་བོན་གྱི་ནང་ལ་ད་ལྟ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱིའི་སྐོར་ལ་དེ་འདྲའི་འདྲ་བོ་ཅིག་ཐོས་བསམ་འདྲ་བོ་བྱེད་དགོས་ན། ཨ་ནི་བོན་གཞུང་གང་གི་ནང་ལ་གསལ་པོར་གསུངས་ཡོད་པ་དེ་འདྲའི་འདྲ་བོ་ཅིག་གསལ་པོ་ཡོད་ན། ཡང་ན་གཞུང་ཚང་མ་ནས་དེ་ཕྱོགས་སྒྲིག་ཕྱོགས་སྒྲིག་འདྲ་བོ་བྱེད་དགོས་ཡིན་ན། ཡང་ན་གཞུང་གཅིག་ནང་ལ་དེ་འདྲའི་གསལ་པོ་འདྲ་བོ་ཡོད་ན་དེའི་སྐོར་ལ་གསལ་བཤད་ཞིག་གནང་རོགས་གནང་ཞུ་བ་ཡིན། ལགས་སོ་ལགས་སོ། དེ་ད་ཧ་ལས་པ་རྒྱ་ཆེན་པོ་རེད། སྤྱིར་བཏང་གི་ཆ་ནས་ཙི་ལས་རྒྱུ་འབྲས་དང་ད་དེ་སོགས་ཀྱི་རྣམ་གཞག་ཡིན་ཙི་རགས་པའི་རྣམ་པ་ཡིན་ཙི་ང་ཚོའི་སྔོན་འགྲོ་གི་ཁྲིད་རིམ་བཀའ་ལུང་རྒྱ་མཚོ་ཟེར་ལས་བྱམས་པ་སྨོན་ལམ། སྔོན་འགྲོ་རིགས་དཔེ་མང་པོ་ཡོད་རེད། དེ་ཚོའི་ནང་དཔེ་ཁ་གསལ་བོ་ཡོད་རེད། དེ་ནས་ཡིན་ཙི་བྱམས་པ་སྨོན་ལམ། དེའི་རྗེས་ལ་ཡིན་ཙི་གི་ག་རེ་ཟེར་ན་ད་ང་ཚོའི་ཉོན་མོངས་པ་ཕྲ་བའི་རྣམ་པ་དང་། བྱམས་པ་སྨོན་ལམ། ད་ཤེས་སྒྲིབ་ཀྱི་སྒྲིབ་པ་དང་དེ་འདྲའི་གི་མཉམ་བཞག་དེ་སྤང་ཚུལ་གྱི་རྣམ་པ་དེ་ཡིན་ཙི་གི་ང་ཚོའི་ས་ལམ་དང་འོ་དེ་ཚོ་གི་ནང་ནས་ཕར་ཕྱིན་དང་འོ་དེ་ཚོའི་ནང་ཡིན་ཙི་གི་དེའི་སྐོར་དེའི་ནང་གསལ་གྱི་ཡོད་རེད། ད་རགས་རིམ་གྱི་ང་ཚོའི་ཐ་མལ་བ་ལ་ངོ་སྤྲོད་བྱེད་ཡ་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་འོ་དེའི་རགས་རིམ་གྱི་རྣམ་པ་དེ་ཡིན་ཙི་གི་སྔོན་འགྲོ་གི་སྐོར་ཡོད་རེད། སྔོན་འགྲོ་བཀའ་ལུང་རྒྱ་མཚོ་ཟེར་ལས་འདྲ་ད་སྔོན་འགྲོ་གི་རིགས་དཔེ་ཆ་དཔེ་མང་པོ་ཡོད་རེད། དེ་ཚོའི་ནང་དཔེ་རྒྱས་པ་ཧ་ཅང་རྒྱ་ཞིང་རྒྱས་པ་ཡིན་གསུངས་ཡོད་རེད། འོ་དེ་འདྲའི་འདྲ་བོ་རེད་ལགས། འོ་ལགས་སོ། དེ་ནས་དྲི་བ་དེ་ད་ལྟ་དེ་འཁོར་བ་ལ་མཐའ་ཡོད་མེད་ཀྱི་རྩོད་པ་དེ་ཕྱི་ལོ་1356་དེ་འདྲའི་ཅིག་ནས་མ་གཏོགས་སྔོན་ལ་ཨ་ནི་དེ་མཐའ་ཡོད་མེད་ཀྱི་རྩོད་པ་དེ་ཡོད་ས་མ་རེད་འདྲ་པོ་ཅིག་ངས་གོ་སྟངས་ནོར་དེ་མེད་ན་རྒན་དེ་འདྲ་དགེ་བཤེས་ལགས་དེ་འདྲ་ཅིག་གསུངས་ས་རེད་པས་ལགས། རེད་ཡོད་དེ་ངས་ལབ་ཡ་དེ་ག་རེད། དུས་རབས་ད་དེ་ག་འདྲས་གསུངས་གི་འདུག་དེ་ངས་ཡག་པོ་ཅིག་ཧ་གོ་མ་སོང་། བོན་གྱི་ཆོས་ལུགས་ནང་ ཨོ་དེ་ངས་དེ་ལབ་གི་ཡོད་ར། ངས་བོན་རང་ལུགས་ལ་བཤད་གི་ད། ད་ངས་འོག་ལ་ཆོས་བརྒྱུད་གཞན་པའི་འདོད་ཚུལ་ལ་ཡ་ཅིག་ཡོད་ར། ད་ངས་དེ་འོག་ལ་བཞག་ཆོག་ད་མ་ར་འགྲོ་ཐུབ་མ་སོང་ཨ། ངས་ད་ལྟ་དེ་བོན་པོ་གི་ལུགས་ཀྱི་ཡིན་ཙིག་འཁོར་བའི་ཐོག་མ་ཡོད་པ་གི་རྩོད་མེད་དེ་ཡང་འགྲོ་ཐུབ་མ་སོང་ཡིན་ན་མ་འགྲོ་ཐུབ། དེའི་ནང་ཡིན་ཙིག་ད་ལྟ་དེ་དུས་རབས་11པ་ལ་དེའི་སྔོན་ཆད་ནས་ཡིན་ཙིག་ད་ཁོ་འཁོར་བའི་ཐོག་མ་ཡོད་དང་མེད་གི་ཅིག་རྩོད་པ་རྒྱབ་ཡ་ཅིག་ཡོད་ར། གཅིག་གི་ཡོད་རེད་གཅིག་གི་མེད་རེད་ལབ་ཡ་དེ་དེ་འདྲ་བོ་དེ་ཁ་སང་གི་ནང་གང་གི་ནང་ནས་བོན་གྱི་ནང་རེད་ད། ལགས་སོ། དེ་མཐོང་མ་སོང་མ་གཏོགས། སྤྱིར་བཏང་གི་འཁོར་བ་ཐོག་མ་མེད་པ་ནས་ལབ་ཡ་དེ་ད་ག་ཚ་མང་པོ་དཔེ་མང་པོ་ཡོད་རེད། སྟོན་པའི་བཀའ་གི་ནང་དུ་འཁོར་བ་ཐོག་མ་མེད་པ་ནས་ལབ་ཡ་དང་སྐྱེ་བ་དང་པོ་དཔག་ཏུ་མེད་པ་ནས་ལབ་ཡ་ལ་སོགས་པ་དཔེ་མང་པོ་ཡོད་རེད། ད་དེ་ཚོ་ལ་ཡང་ཚིག་འཁོར་བ་ཐོག་མ་མེད་པ་ཞེས་པའི་འཁོར་བ་རྩོད་པ་རྒྱབ་ཤར་གི་འདུག་ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་འཁོར་བའི་ཐོག་མ་མེད་པ་ནས་ལབ་ཡ་དེ་དོན་འདི་འདྲའི་རེད་གོ་ལབ་ནས་ཁོ་ཐོག་མ་ཡོད་པ་འདོད་མཁན་གྱི་དེ་ལ་འགྲེལ་བཤད་རྒྱག་དགོས་པ་ར། དེ་འདྲས་སུ་ཨོ་དེ་འདྲས་སུ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་འདྲས་སུ། ལགས་སོ་ལགས་སོ། ད་འཁོར་བའི་མཚན་ཉིད་འདི་གན། སེམས་ཅན་རྒྱུད་ཀྱིས་བསྡུས་པའི་མ་དག་པའི་རྟེན་འབྲེལ་གང་ཞིག་ལས་ཉོན་གྱིས་འཆིང་བ་ལས་མ་གྲོལ་བ། འཁོར་བའི་མཚན་ཉིད་གསུངས་འདུག་རེད་བ་གི། དེ་ཡིན་དུས་ད། འཁོར་བ་ཡིན་ན་སྤང་བྱ་ཡིན་དགོས་ཀྱི་ཡོད་ན་མེད་ན། དེ་གཅིག་དང་ཨ་ནི། ད་ལྟ་དེ་ད་བོན་གྱི་ཆོས་ལུགས་ནང་ལོགས་ལ་ཁོ་རང་གི་ཅིག་ཐེག་པ་གོང་མ་ལབ་ན་མི་འདུག་ཨ་ནི་རེད། ཐེག་པ་ཆེན་པོ་ལབ་ན་མི་འདུག་ད་ཕལ་ཆེར་གྲུབ་མཐའ་སྨྲ་བ་མང་ཆེ་བ་གིས་དབུ་མ་ཐལ་འགྱུར་བ་ཕར་ཕུད་ན་ཨ་ནི་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་རྗེས་འབྲང་རྣམས་ཀྱི་གང་ཟག་མཛུབ་བཙུགས་ས་དེ་ཨ་ནི་མཚན་རྣམ་ཤེས་ཅིག་ལ་བཙུགས་འགྲོ་གི་ཡོད་རེད་པ། ད་ཐུག་ན། ཨ་ནི་ད་ལྟ་རྒན་མཚན་ཉིད་དེ་ལ་བཤད་ན་ཨ་ནི་ཕ་གི་རྣམ་ཤེས་དེ་ཚོ་འཁོར་བ་ཆགས་འགྲོ་བཟོ་འདྲ་ཅིག་འདུག་དེ་ཡིན་ཙང་འཁོར་བ་ཡིན་ན་སྤང་བྱ་ཡིན་དགོས་ཀྱི་ཡོད་ན་མེད་ན། དེ་གཅིག་དང་ཨ་ནི་ཐེག་ཆེན་གྱི་ཐར་པ་ག་རེ་ཟེར་དེ་མཐོང་ལམ་ཐོབ་འོང་དུས་ཨ་ནི་ཐར་པ་ཐོབ་ལབ་ཀྱི་ཡོད་རེད་པས། མྱང་འདས་ཐོབ་འདྲ་པོ་ཅིག་གསུངས་འདུག་བ་གི། མྱང་འདས་ཐོབ་ཀྱི་ཡོད་རེད་གསུངས། ད་ནི་མྱང་འདས་དང་ཐར་པ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། ལགས་སོ་ལགས་སོ། འདི་བསྟན་འཛིན་རབ་འབྱམས་དེ་གྱིས་ལ། དྲི་བ་དང་པོ་དེ་ག་རེ་ཟེར་ན་ངས་མ་དག་པའི་རྟེན་འབྲེལ་གྱིས་བསྡུས་པའི་ལས་ཉོན་གྱི་འཆིང་བ་ལས་མ་གྲོལ་བ་ལ་ཡ་དེ་འཁོར་བའི་མཚན་ཉིད་བཞག་མཁན་དེ་གི་ནི་ཀུན་མཁྱེན་ཉི་མའི་ཁོང་གི་ཕར་ཕྱིན་ནང་དེ་འདྲ་ཟིག་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ད་འཁོར་བ་སྤང་བྱ་རེད་དང་མ་རེད་ལབ་དུས་ན་སྤྱིར་བཏང་གི་སྤང་བྱ་ལབ་ན་ང་ཚོས་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་རྣམ་པའི་དེ་འདྲའི་ཐོག་ནས་བཞག་ན་བཞག་གི་སོང་ན་ད་འདི་སྤང་བྱ་ཡིན་ལབ་ན་ཧ་ཅང་གནད་འགག་ངེས་ཡོད་རྒྱུ་མ་རེད་བསམ་གི་འདུག་གང་ཡིན་ཟེར་ན་འཁོར་བ་དེ་ལ་ཕར་ངོས་བཟུང་ཚུལ་གྱི་དོན་ཚིག་ཕར་མཐའ་གཏུགས་ནས་སོང་དུས་ཀུན་བརྟགས་ཀྱི་སྒྲིབ་པ་ལ་ཕར་གཏུགས་ནས་འགྲོ་གི་ཡོད་རེད། སྤྱིར་བཏང་འཁོར་བ་དེ་ལ་ཚིག་གང་འཁོར་བ་གང་ལ་འཁོར་བ་གང་གིས་འཁོར་བ་འདི་ན་གསུམ་བཤད་རོགས་ར། གང་གིས་འཁོར་གི་རེད། འཁོར་ས་དེ་གང་རེད་ན་རིགས་དྲུག་གི་གནས་སུ་འཁོར་གི་རེད། གང་འཁོར་གི་རེད་ན་ཕུང་པོ་ལྔ་འཁོར་གི་རེད། གང་གིས་འཁོར་གི་རེད་ན་ལས་ཉོན་གྱིས་འཁོར་གི་རེད། ད་དེ་ཡིན་དུས་ན་གང་ལ་ལས་ཉོན་དེ་འཁོར་བྱེད་ཀྱི་ལས་ཉོན་དེ་ཡོད་པ་ལས་ལ་འཁོར་བ་དང་ལྡན་པ་ཅིག་དེའི་ལས་ཉོན་དང་བྲལ་བ་ལས་ལ་ཨ་ནི་འཁོར་བ་ཟེར་ན་འཁོར་བ་མེད་པ། འོ་དེ་འདྲས་སུ་གསུངས་བཞག་དུས་ན་ད་ལས་ཉོན་གྱི་འཆིང་བ་ལས་གྲོལ། ད་ལྟ་གྲུབ་མཐའ་གོང་མ་ལུགས་ལ་གང་ཟག་འདི་རེད་ཟེར་མཛུབ་བཙུགས་ས་རྣམ་ཤེས་ཅིག་བཞག་ཡོད་རེད་བཞག་ཡོད་མ་རེད་དེ་དང་པོ་དེ་གསུངས། གང་ཟག་དང་རྣམ་ཤེས་གཉིས་ལ་ཡིན་པས། གང་ཟག་ཟེར་མཁན་དེ་འདི་འདྲ་ཅིག་རེད་ད་ཟེར། གང་ཟག་དེ་ལ་ཡང་དེ་ཚོ་ནི་སེམས་ཅན་རྒྱུད་ཀྱིས་བསྡུས་པ་དང་རྣམ་པར་ཤེས་པ་གཉིས་ཀ་ཁོ་ན་ཁ་ཁ་ར། གང་ཟག་ལབ་དུས་ན་ཚིག་ལྡན་མིན་འདུ་བྱེད་ཀྱི་ཆ་གཅིག་ལ་ཤེས་ཡོང་གི་ངོ་བོ་གཅིག་པའི། གང་ཟག་དང་རྣམ་ཤེས་གཉིས་ངོ་བོ་གཅིག་པ། རྣམ་ཤེས་གཅིག་གི་ངོ་བོ་གཅིག་པ་ནམ་ཡང་ཡོང་གི་མ་རེད། འོ་དེ་འདྲ་རེད། བསྟན་འཛིན་རབ་འབྱམས། དེ་རྗེས་ལ་སྤོ་དཀོན་མཆོག་བཟོད་པ་ཡིན་ས་རེད། དགེ་ལགས་དེ་ད་ལྟ་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་དེ་རྒྱ་གར་ལ་བྱུང་རེད། ཨ་ནི་འདི་ལ་ང་ཚོ་ཤན་ཧིན་དུ་དང་དེ་ཚོ་ད་ང་ཚོ་དགག་བཞག་སྤང་གསུམ་ཤན་ཆེན་པོ་ཞིག་འཕྲད་ཡོད་རེད་བ། འདི་དང་གཅིག་པ་སྟོན་པ་གཤེན་རབ་ཀྱི་སྟོན་པ་བྱུང་ས་ལ་བར་ག་རེ་འདི་ང་ཚོ་གངས་དཀར་ཏི་སེ་ལ་བཞག་གི་འདུག་ཨ་ནི་འདི་ལ་ལོ་5000་སྔོན་ལ་ཆགས་རྒྱུ་རེད་དོ། ཨ་ནི་ང་ཚོ་ཧིན་དུ་གི་བཤད་སྟངས་ལྟར་ན་ལོ་5000་སྔོན་ལ་ལྷ་དབང་ཕྱུག་ཡང་ས་ཆ་འདི་རང་ལ་ཆགས་རྒྱུ་རེད་དོ། ཨ་ནི་ང་ཚོ་གི་སྟོན་པ་བོན་གྱི་འདི་ལ་ད་ཧིན་དུ་ལ་དགག་པ་འགྲོ་དགག་བཞག་སྤང་གསུམ་ཞེ་དྲག་མེད་རྒྱུ་འདི་ག་རེ། ཧིན་དུ་གི་བསྟན་པ་དང་ང་ཚོ་སྟོན་པ་གཤེན་རབ་ཀྱི་བསྟན་པ་གཉིས་ལ་ག་རེ། ད་ང་ཚོ་དགག་པ་མ་བརྒྱབ་ན་འདི་འདོད་པ་དེ་ཁས་ལེན་དགོས་ལབ་ཀྱི་ཡོད་ར། བོད་གཅིག་ལ་ཆགས་དུས་ག་འདྲས་འགྲོ་རེད། ང་ཚོ་ད་ཨ་ནི་ཧིན་དུ་གི་སྐོར་ད་ལྟ་ངས་ཅང་ཤེས་གི་མེད་དྲ། ངས་ད་སྟོན་པ་གཤེན་རབ་ཀྱི་སྐོར་དེ་དེ་ཚོ་ཞུ་བ་ཡིན་ན། སྤྱིར་བཏང་གི་སྟོན་པ་གཤེན་རབ་ཀྱི་བསྟན་པ་དེ་འབྱུང་སྟངས་ཀྱི་ཐོག་ནས་ཅིག་ད་ལོ་ཚིགས་ཀྱི་ཐོག་ནས་བསམ་བློ་བཏང་ན་ད་མི་འདྲ་བ་སྤྱིར་བཏང་མང་པོ་ཡོད་རེད། ད་ཚུར་འདི་སྡོམ་རྩིས་འདྲ་བོ་བརྒྱབ་བཞག་ན་རིང་བའི་དབང་དུ་བྱས་སོང་བ་ཡིན་ན། སྟོན་པ་གཤེན་རབ་མི་བོ་འཁྲུངས་པའི་དུས་ནི་ཅིག་སྤྱི་ལོ་ག་ཚོད་མི་ལོ་18000་ཡར་མར་དུ་དེ་འདྲས་བཤད་ཀྱི་ཡོད་རེད། ཨ་ནི་ད་དེ་བར་བ་ཟིག་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་7000་ཡར་མར་ཟིག་བཤད་ཀྱི་འདུག་ད་ཐ་མ་ཐུང་ཤོས་ཀྱི་དབང་དུ་བྱས་དུས་ན་ཅིག་ལོ་3800་ལྷག་ཅིག་འོ་དེང་སང་ཞིབ་འཇུག་པ་དེ་ཚོ་ཡིན་ཅིག་དེ་དང་དེའི་ཐོག་ནས་རིགས་པ་བཤད་ཀྱི་འདུག་ལོ་དེ་འདྲས་ཟིག་རེད། ད་འཁྲུངས་ས་དེ་ཅིག་ད་ལྟ་དེ་གི་ནི་ཆུ་བོ་ཟིག་ལ་རེད། ཨ་ནི་གངས་ཏི་སེ་དང་དེའི་ཕྱོགས་སུ་འཁྲུངས་ཡོད་པ་དེ་ ཕལ་ཆེར་ཡིན་ས་རེད་དྲན་གི་ཡོད་རེད་མ་གཏོགས། ད་ཡང་ངའི་བསམ་པ་དེ་ཚིག་ད་བོན་པོ་གི་ལྟ་སྟངས་རེད་ལབ་ན་འགྲིག་གི་ཡོད་མ་རེད། ད་བོན་པོ་ལ་ཡང་འདྲ་མི་འདྲ་ལྟ་སྟངས་མི་འདྲ་མང་པོ་ཡོད་རེད། ང་བོན་པོ་གི་ཅིག་ཆོས་ལ་ལྟ་མཁན་ཟིག་གི་ངོས་ནས་ཡིན་ཚེ་ང་རང་གི་ལྟ་ཚུལ་ཙམ་ཟིག་འདི་ནས་བཤད་གི་ཡོད་རེད་མ་གཏོགས། ཡང་འདི་བོན་པོ་གི་ཅིག་མི་ཅིག་གིས་བཤད་གི་འདུག་ད་བོན་པོ་གི་ལྟ་ཚུལ་དེ་རེད་འདུག་ཨ་ལབ་ན། འོ་དེ་འདྲའི་ད་ཡང་བསམ་བློ་བཏང་ཡ་ཡོད་མ་རེད། དེ་མ་གཏོགས་དེ་ནས་ཧིན་དི་གི་ཆོས་དང་དེ་ག་དུས་སུ་བྱུང་གི་ཡོད་མེད་དང་དེའི་དགག་སྒྲུབ་ག་འདྲས་སུ་བྱས་ཡོད་མེད། འོ་དེ་འདྲའི་སྐོར་ལ་ད་ང་ཞུ་ཡ་མེད། ལགས་སོ། དགེ་བཤེས་ལགས། ངའི་དྲི་བ་གཡུང་དྲུང་རྣམ་རྒྱལ། ངའི་དྲི་བ་དེ་ད་དམིགས་བསལ་བརྗོད་གཞི་རང་དང་དམིགས་བསལ་འབྲེལ་བ་འདྲ་བོ་ཆགས་ཀྱི་མི་འདུག་དེ་ཡིན་ནའང་ད་ནམ་རྒྱུན་ང་རང་གི་ད་སེམས་ནང་ལ་དོགས་པ་འདྲ་བོ་ཞིག་ཡིན། ད་འདི་དེ་རིང་དཔེ་སྟབས་ཡག་པོ་ཆགས་སོང་། ཡིན་ནའི་རྒན་ལགས་ཕར་བཀའ་འདྲི་ཞུ་ཡ་གི་ནི་གོ་སྐབས་ཤིག་སྤྲད་རོགས་ཞེས། ད་ངས་ད་ང་རང་ཚོ་ད་ནམ་རྒྱུན་གོ་ཐོས་ལ་དཔེར་ན་གཡུང་དྲུང་ཨ་ནི་ག་ས་བོན་གྱི་ལུགས་ལ་ད་ང་རང་ཚོ་མཆོད་རྟེན་དང་དེ་ཚོ་ཅིག་སྐོར་ར་རྒྱག་པའི་སྐབས་སུ་ད་དཔེར་ན་གཡོན་སྐོར་ཨ་ནི་ག་ས་སྐོར་ར་རྒྱག་གི་རེད། དེ་ནས་ཅིག་ད་གོ་སོང་། ད་ག་ཚད་དེ་ནས་ཅིག་ཡིན་སོང་བ་ཡིན་ན་ད་དགོན་པ་དང་ལྷ་ཁང་དེ་ཚོ་སྐོར་ར་རྒྱག་པའི་སྐབས་སུ་ཨ་ནི་གཡོན་སྐོར་བསྐོར་དགོས་པའི་ཁོ་རང་ཡང་རྒྱུ་མཚན་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་ད་ན་འབྲི་གུང་སྐྱོབ་པ་རིན་པོ་ཆེས་ག་རེ་གསུངས་ཡོད་ལབ་པ་ཡིན་ན། སྤྱིར་བཏང་དཀོན་མཆོག་འདི་ལ་གཡས་པ་དཀོན་མཆོག་དང་གཡོན་པ་དཀོན་མཆོག་གཉིས་ཡོད་རེད། ད་དུས་དང་རྣམ་པ་ཀུན་ཏུ་གཡོན་པ་དཀོན་མཆོག་ལ་དེ་ངེས་པར་དུ་བསྟེན་དགོས་རེད་གསུངས་ཡོད་ལ། དཔེར་ན་ང་རང་ཚོ་གང་ཟག་གང་ཡང་རུང་བ་ཞིག་ལ་དཔེར་ན་དངུལ་ལོ་ཅིག་སྤྲད་པའི་སྐབས་སུ་ནི་ལག་པ་གཡོན་པ་དེ་གིས་སྤྲད་པ་ཡིན་ན་དཔེ་ཡག་པོ་ཡོད་རེད་གསུང་གི་རེད། ད་སྤྱིར་བཏང་གཡོན་པ་གིས་སྤྲད་སོང་བ་ཡིན་ན་ཁོ་འཇིག་རྟེན་དང་འགལ་འགྲོ་གི་རེད་དེ། ཡིན་ན་གཡོན་པ་དཀོན་མཆོག་དེ་བསྟེན་སོང་བ་ཡིན་ན་དཔེ་མཆོག་ཏུ་གྱུར་བ་ཡིན་དེ་ནས་གསུང་གི་རེད་ལ། གཡོན་པ་དཀོན་མཆོག་མཆོག་ཏུ་གྱུར་བ་ཡིན། དུས་དང་རྣམ་པ་ཀུན་ཏུ་ད་གཡོན་པ་དཀོན་མཆོག་དེ་བསྟེན་དགོས་རེད་གསུང་གི་རེད་ལ། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོན་གྱི་ལུགས་ལ་ང་རང་ཚོ་ལྷ་ཁང་དེ་ཚོ་དཔེར་ན་སྐོར་ར་རྒྱག་པའི་སྐབས་སུ་གལ་སྲིད་གཡོན་སྐོར་སྐོར་ར་རྒྱག་གི་ཡོད་ན། ད་དེའི་རྒྱུ་མཚན་དེ་ག་རེ་བཤད་ཡོད་ན། དེ་ང་རང་ནམ་རྒྱུན་ནས་དཔེ་དོགས་པ་འདྲ་བོ་ཅིག་ཡིན་ལ། དེ་ཅིག་དྲི་བ་དྲིས། ལགས་སོ་ལགས་སོ། ད་འདི་སྐོར་ར་དེ་དང་དེ་སྐོར་ར་སྐོར་ཚུལ་གྱི་སྐོར་ལ་ཡང་མང་པོ་བཤད་ཡ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ནམ་རྒྱུན་ང་རང་གི་ལྟ་སྟངས་འདྲ་བོ་ཅིག་བཤད་ཡ་ཡིན་ད། ཨ་ནི་སྤྱིར་བཏང་གི་སྐོར་ར་སྐོར་སྟངས་དེ་ལ་གཡས་སྐོར་དང་གཡོན་སྐོར་ལབ་གི་འདུག་ད་གཡས་སྐོར་དང་གཡོན་སྐོར་ལབ་ཡ་དེ་ཚོ་གི་སྤྱིར་བཏང་གི་ཚད་གཞི་ག་འདྲ་ཟིག་གི་ཐོག་ནས་འཇོག་དགོས་ཀྱི་ཡོད་མེད། ད་དེ་བསམ་བློ་བཏང་ཡ་རེད། ང་ཚོས་གཡས་སྐོར་ལབ་དུས་ན་ང་ཚོས་དཔེར་ཆ་བཞག་ན་འཁོར་ཁང་ཆེན་པོ་ཟིག་བསྐོར་ནས་འཁོར་ར་སོང་དུས་ན་གཡས་མ་གི་བསྐོར་ནས་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་གཡས་སྐོར་ལབ་གི་ཡོད་ར། ད་ང་ཚོས་བོན་པོ་གི་ཚིག་ད་གཡོན་སྐོར་ལབ་ན་འདྲ་མ་ལབ་ན་འདྲ། ང་ཚོས་ཡང་གཡས་སྐོར་ལབ་གི་ཡོད་རེད། ལབ་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ཆ་བཞག་ན་ལྷ་ཁང་ཟིག་ག་སྐོར་ར་བརྒྱབ་ན་ཁོ་མདུན་ལོགས་ལ་ལོག་ནས་ཕྱག་གཅིག་ཕྱག་གསུམ་འཚལ་ནས་ད་གཡས་ཕྱོགས་ནས་འགྲོ་ནས་སྐོར་ར་རྒྱག་འགྲོ་གི་རེད། དེ་བྱས་ནས་ང་ཚོས་ཡང་གཡས་སྐོར་ལབ་གི་ཡོད་རེད། ད་ག་ནང་བཞིན་ད་མཁས་པ་དེ་ཚོས་ཡང་ཅིག་གཡས་སུ་སྐོར་ར་ཐབས་ཀྱིས་སྐོར། གཡོན་དུ་སྐོར་ར་ཤེས་རབ་སྐོར་དེ་འདྲའི་ལབ་གི་འདུག་ཨ་ར། ད་དེ་ཚོ་ཅང་ཧ་ཅང་གི་འབྲེལ་བ་འདྲ་བོ་མཐོང་མ་སོང་། ཐབས་དང་ཤེས་རབ་ལབ་དུས་ན་ཐབས་ཀུན་རྫོབ་ཀྱི་ཆ་དང་ཤེས་རབ་སྟོང་པ་ཉིད་ཀྱི་ཆ་ནས་བཤད་དགོས་ག་ཡིན་པ་ཡིན་ཙང་། ད་ཅིག་སྐོར་ར་དེ་ལ་དེ་འདྲའི་ཐོག་ནས་ཅིག་བཤད་ཡ་ཡོད་དང་མེད། ཨོ། ཕལ་ཆེར་དཀའ་ལས་ཁག་པོ་རེད། ཨོ་དེ་འདྲའི་རེད་དྲན་སོང་། ད་ང་ཚོས་འཁོར་ལོ་བསྐོར་ཡ་འདྲ་བོ་རིགས་ཀྱི་བསྐོར་ཡ་རིགས་ལ་ད་ཁོ་ཁྱད་པར་ཤིན་ཏུ་ཡོད་རེད། ཁོ་འཁོར་ལོ་ནང་གི་ཡི་གེ་དེ་ཁོ་རང་སྤྱིར་བཏང་གི་ཐོག་ནས། ཁོ་སྤྱིར་བཏང་གི་ཐོག་ནས་ཕྱི་ལོགས་ལ་ཁ་གཏད་བསྐོར་ནས་གཅིག་པ་དང་། ཨ་ནི་ནང་ལོགས་ལ་ཁ་བསྐོར་ནས་གཅིག་པ། ཁོ་ནང་གི་ཡི་གེ་དེ་བཞག་སྟངས་ཡོད་ར། ཨོ་དེའི་ཐོག་ནས་ཁོ་བསྐོར་སྟངས་ཀྱི་ཆ་ནས་འདི་གཅིག་ནས་བསྐོར་ཡ་དེ་ལ་ཕྱི་ལོགས་ནས་བསྐོར་དུས་ན་ཁོ་ད་ག་རང་དབུས་ནས་བསྐོར་ནས་འགྲོ་གི་ཡོད་རེད། གཞན་པ་དེ་ཁ་བསྐོར་བཞག་དུས་ན་གཡོན་བསྐོར་ཡེད་དུས་ན་ཁོ་དབུས་ནས་འགྲོ་གི་ཡོད་རེད། ད་ཁོ་ནང་གི་ཡི་གེ་དེ་བཞག་སྟངས་ཀྱི་ཐོག་ནས་ཁོ་བསྐོར་བ་དེ་ཆགས་ཀྱི་ཡོད་རེད། དེ་རེད་མ་གཏོགས་སྤྱིར་བཏང་གི་ས་ནས་གཡས་སྐོར་གཡོན་སྐོར་ལབ་ཡ་དེ་ང་རང་ཚོ་དེ་ཡུན་རིང་པོ་འགྲོ་སྟངས་ཀྱི་སེམས་མ་བག་ཆགས་བཞག་སྟངས་ཀྱི་ཐོག་ནས་དེ་དེ་འདྲ་དེ་ཆགས་སོང་བ་རེད་མ་གཏོགས། གནད་འགག་དེ་གཡས་སྐོར་གཡོན་སྐོར་ལབ་ཡ་དེ་སོ་སོ་ལ་གོམས་གཤིས་ཆགས་སྟངས་ཀྱི་ཁྱད་པར་ཟིག་རེད། དེ་འདྲ་ཟིག་རེད་མ་གཏོགས་ཅིག་ཧ་ཅང་གི་ཅིག་དེ་ཡག་ཤོས་དང་དེ་སྡུག་ཤོས་ལབ་ཡ་དེ་དེ་འདྲ་ད་ངས་ནམ་ཡང་ཚོར་གི་མེད། ལགས་སོ། དེ་འདྲ་ཅིག་གཡུང་དྲུང་རྣམ་རྒྱལ་དྲི་བ་འདུག་ལགས་སོ། གསུང་བཞིན་སློབ་དཔོན་ཆེ་ལ། དེ་རྗེས་ལ་ཉི་མ་ དྲི་བ་ཅིག་བཏང་ཆོག་ཅེ། ད་ལྟ་རྒན་གྱིས་སྤྱིར་བཏང་འཁོར་བ་དང་མྱང་འདས་སྐོར་ལ་རེད། ད་སྤྱིར་བཏང་མང་པོ་ཅིག་གསུངས་སོང་། ད་ཡིན་དུས་འཁོར་བ་ཐོག་མ་ཡོད་དང་མེད། ད་མཁས་པ་སོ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 ་བཞེད་གཞུང་མང་པོ་ཅིག་ཨ་ནི་རྒན་གྱིས་མང་པོ་ཅིག་གསུངས་སོང་། སྤྱིར་བཏང་ད་ཅིག་སྤྱི་གི་ཆ་ནས་འཁོར་བ་ཐོག་མ་མེད། ད་ཅིག་དགོས་ཚན་དབང་གིས་འཁོར་བ་ཐོག་མ་ཡོད་ལབ་རྒྱུ་འདྲ་བོ་ད་མང་པོ་ཅིག་དེ་རིགས་ཅིག་མང་པོ་ཅིག་གསུངས་དུས། གཙོ་བོ་དེ་ད་ང་རང་གི་དོགས་པ་ཟེར་ན་མི་འདུག་དྲི་བ་དེ་ག་རེ་ཟེར་ན། ད་འཁོར་བ་ཐོག་མ་ཡོད་པ་འདོད་མཁན་ཡིན་ན་རེད། མེད་པ་འདོད་མཁན་ཡིན་ན་རེད། གང་ལྟར་འཁོར་བ་ཟེར་བ་དེ་ཁོང་རྣམ་པ་གིས་ཨ་ནི་མཛུབ་གུ་བཙུགས་ས་གཅིག་ལ་ངོས་བཙུགས་གི་རེད། འཁོར་བ་ཐོག་མ་ཡོད་དང་མེད་ཀྱི་འཁོར་བ་དེ། ཡོད་པ་འདོད་མཁན་དེ་ཡིན་ན་རེད། མེད་པ་འདོད་མཁན་དེ་ཡིན་ན་རེད། འོ་དེ་འཁོར་བ་ཟེར་བ་དེ་མཛུབ་གུ་བཙུགས་ས་གཅིག་ལ་བཙུགས་གི་རེད། ཡིན་ན་ཡང་ཁ་ཁ་འདྲ་ཅིག་ཡོད་རེད། འོ་དེ་འདྲ་དེ་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་གི་དབང་དུ་བྱས་ན་འཁོར་བ་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། འཁོར་བ་ཟེར་བ་དེ། འོ་དེ་རེད་དྲི་བ། ལགས་སོ་ལགས་སོ། ཨ་ནི་ད་འཁོར་བ་ཐོག་མ་ཡོད་དང་མེད་ད་ཟེར་མཛུབ་གུ་བཙུགས་ས་དེ་ཟེར་གི་ད་ང་ཚོས་སྤྱིར་བཏང་གི་ཟེར་གི་འཁྲུལ་བ་མ་རིག་པ་ལ་ངོས་འཛིན་ནས་འགྲོ་གི་ཡོད་རེད། ད་འཁྲུལ་བ་མ་རིག་པ་དེ་ཉིད་ལ་ཟེར་ཐོག་མ་ཡོད་མེད་ཀྱི་ཐོག་ནས་ད་རྩོད་པ་རྒྱག་གི་ཡོད་རེད། གཙོ་བོ་གནད་འགག་དེ་ཐུག་བསྡད་ཡོད་རེད། གཙོ་བོ་གཞི་འཛིན་ས་དེ་ཟེར་ད་ཡོད་རེད་མེད་རེད་ལ་ཟེར་ཏེ་འཁྲུལ་བ་མ་རིག་པ་དེ་ལ་གཞི་བཟུང་ནས་དེ་ལ་ཐོག་མ་ཡོད་དང་མེད་ཀྱི་ཐོག་ནས་ཟེར་གི་རྩོད་པ་རྒྱག་སའི་གནད་འགག་དེ་ལ་ཐུག་བསྡད་ཡོད་རེད། ཨོ་དེ་གཅིག་ད་དང་པོ་གི་ལན་དེ་དེ་གཅིག་གཉིས་པ་དེ་ག་རེ་ལབ་སོང་། སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་གི་དབང་དུ་བྱས་ན། འཁོར་བ་ཟེར་བ་དེ། འཁོར་བ་ ལེ་ལེ་ལེ་ལེ། འཁོར་བ་ཞེས་པ་དེ་ད་ངས་ད་ཤི་སྔ་ན་ཅིག་འགྲོ་སོང་བ། ད་ང་འདི་འཁོར་བ་འཆིང་བྱེད་ཀྱི་ལས་ཉོན། ཅོ་ལས་དང་ཉོན་མོངས་པ། དེ་ལ་བརྟེན་ནས་ཚེ་འཁོར་བ་དེ་གྲུབ་ཡོང་གི་ཡོད་ར། འཁོར་བ་ལབ་དུས་ན་ད་འཁོར་བ་ལབ་དེ་ཁོ་རང་ཚིག་གི་ཐོག་ནས་བཤད་པ་ཡིན་ན། ཕུང་པོ་ལྔ་ལ་བརྟེན་ནས་ཅིག་གང་ཟག་གི་བདག་ཏུ་འཛིན་པ་ལ་བརྟེན་ནས་ཅིག་ལས་ཉོན་ལ་བརྟེན་ནས་ཅིག་ད་ཁམས་གསུམ་འཁོར་བའི་གནས་སུ་འཁོར་ན་རིགས་དྲུག་གི་གནས་སུ་རིམ་པ་ཡིན་ན་འཁོར་ཡར་འཁོར་མར་འཁོར་ནས་འགྲོ་གི་ཡོད་པ་ཡིན་ཙང་ཐ་སྙད་སྦྱར་སྟངས་ཆ་ནས་དེ་འདྲ་བྱས་ནས་འཁོར་བ་སྦྱར་ཆོག་ར་ར། ད་རྡོག་རྡོག་ངོས་འཛིན་ས་དེ་ད་ལས་ཉོན་གྱི་འཆིང་བ་དེ་གྲོལ་མ་གྲོལ་ལ་ངོས་བཟུང་བ་ཡིན་ན་དེ་འགལ་བ་ཡོད་མ་རེད་དྲན་གི་རེད། འོ་དེ་འདྲ་ཡིན་དུས་ད་རྒན། འཁོར་བ་ཟེར་བ་དེ་ཚང་མ་ཐོག་མའི་མ་རིག་པ་ལ་ངོས་བཟུང་བ་ཡིན་ན་རེད་བ། ད་འཁོར་བ་ཡིན་ན་ཤེས་པ་ཡིན་དགོས་རེད། དཔེར་ན་དགའ་སྟོན་རིན་པོ་ཆེ་འདྲ་བོ་ཅིག་གི་མཛོད་ནང་ལོགས་ལ་གསུངས་པ་ན་འཁོར་བ་ཟེར་བ་དེ་ཁོ་ཐོག་མ་ཡོད་མེད་ལ་དེ་འཁོར་བ་ལ་དེ་གང་ཟག་ལ་ངོས་བཟུང་བ་འདུག་འོ་དེ་ད་དེ་རྟོགས་པ་འདྲ་བོ་ཅིག་ད་རེད་སོང་ར། འཁོར་བ་ཟེར་བ་དང་གང་ཟག་ལ་ངོས་བཟུང་བ་འདུག་དགའ་སྟོན་དེ་ཚོ་མཛོད་ནང་ལོགས་ལ། ད་འཁོར་བ་དེ་གང་ཟག་ད་ལས་ཉོན་ལ་དེ་ཡང་ཅིག་ང་ཚོ་བསམ་བློ་བཏང་ན་ཤེས་པའི་གོང་བུ་གཅིག་པའི་ལས་དང་ཉོན་མོངས་འདྲ་ཅིག་ཤེས་དགོས་ཡིན་དུས་གཅིག་པ་འཇོག་ན་ཏོག་ཙམ་མི་འགྲིག་པ་འདྲ་བོ། དོགས་པ་འདྲ་དེ་འདྲ་ཅིག་སླེབས་སོང་ར། ལགས་སོ་ལགས་སོ། ད་དགའ་སྟོན་གྱི་དེ་འདྲ་ཞིག་བཞག་ཡོད་པ་ངས་ད་ཏག་ཏག་མཐོང་མ་སོང་ར། གང་ཟག་ལ་བཞག་པ་ཡིན་ན་དཔེ་དཀའ་ལས་ཁག་པོ། ང་རང་གི་བསམ་བློ་བཏང་ན་གང་ཟག་ཁོ་རང་ནམ་ཡང་ཡོད་ཡོད་པ་ཡིན་དུས་ཁོ་འཁོར་བ་ལ་དེ་ཁོ་སྤང་ཡ་མི་འདུག་ཨ། ང་ཚོ་ལམ་ལ་འབད་པ་ག་ཚོད་བྱས་ཡ་ཡིན་ན་ཁོ་འཁོར་བ་སྤང་ཡ་མེད། ཁོ་རང་ཁོ་རང་སྤང་འཇོག་རྒྱུ་མེད་ར། གང་ཟག་གང་ཟག་གི་ག་རེ་གྲོལ་འཇོག་དུས་གང་ཟག་མེད་པ་ཆགས་ཡ་མེད་དུས་ན་ཡིན་ཙང་ཁོ་གང་ཟག་དེ་ཉིད་འཁོར་བ་ཡིན་ལབ་ན་དེ་ཚོ་ཁྱད་མཚར་འདྲ་བོ་ཚོར་གི་འདུག་ཨ། ང་ཚོ་འཁོར་བ་ལས་གྲོལ་རྒྱུ་ཡོད་པ་དེ་ཡོངས་གྲགས་ར། ང་ཚོས་ལམ་ལ་འབད་ནས་ཙིག་ད་དེ་ག་ཟེར་ན་ལམ་རིམ་པ་ཡིན་ན་བགྲོད་ནས་ཙིག་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་ཡ་དེ་ད་ང་ཚོ་ནང་པ་སངས་རྒྱས་པ་དང་གང་གིན་ཙིག་ཁོ་ལྡོག་ཏུ་མེད་པའི་ཁས་ལེན་ཅིག་རེད་འདུག་དེ་ཡིན་དུས་ན་འཁོར་བ་སྤང་རྒྱུ་ཡོད་དུས་ན་གང་ཟག་སྤང་རྒྱུ་ཡོད་ལབ་ན་དེ་ཙིག་ཅིག་འགྲིག་གི་མེད་པའི་བཟོ་འདྲ་བོ་ཅིག་ང་ལྟ་ཚུལ་འདྲ་བོ་དེ་འདྲས་ཟེར་ཡིན། ལགས་སོ། དེའི་རྗེས་ལ་བློ་བཟང་བསམ་གཏན། འོ་ལགས་སོ། ཉི་མ་ནོར་བུ་གི་རྗེས་ལ། ད་ལྟ་དེ་དྲི་བ་གཅིག་འདུག་ད་གིན་གཅིག་དྲིས་སོང་ན་རྒན་གྱིས་ལན་གསལ་པོ་གསུངས་མ་སོང་། ད་ལྟ་དེ་རྒན་གྱིས་འཁོར་བ་དང་མྱང་འདས་ཀྱི་ས་མཚམས་ཅིག་གསུངས་འདུག་འཁོར་བ་དེ་མཐོང་ལམ་ཡན་ཆད་དང་ཨ་ནི་ག་རེ་མྱང་འདས་དེ་མཐོང་ལམ་ཡན་ཆད་ར་དེ་འདྲ་གསུངས་འདུག་མྱང་འདས་མཐོང་ལམ་ཡན་ཆད་ཐོབ་དུས་སྐབས་ལ་དེ་ག་ལ་མཐོང་ལམ་གྱི་ཆོས་ཐམས་ཅད་མྱང་འདས་རེད་གསུངས་ཡོད་པས་མྱང་འདས་ག་འདྲས་ཅིག་ལ་བཞག་དགོས་ཡིན་ན། ལགས་སོ་ལགས་སོ། ད་ལྟའི་སྤྱིར་བཏང་ངའི་ཐོག་ལ་གི་ནི་འཁོར་འདས་གི་སྐོར་མར་མཚན་ཉིད་དང་དེ་ཚོའི་སྐབས་ཟེར་ཚེ་འཁོར་བ་དང་འཁོར་བའི་བོན་ལབ་ནས་སོ་སོ་བཤད། མྱང་འདས་དང་མྱང་འདས་ཀྱི་བོན་ལབ་ནས་སོ་སོ་བཤད་ནས་བཤད། སྤྱིར་བཏང་འཁོར་བ་ལས་ཐར་བ་དེ་ག་རེ་འཇོག་དགོས་རེད་ན་ཐེག་ཆེན་གྱི་དབང་དུ་བྱས་པ་ཡིན་སོང་བ་ཡིན་ན། ཐེག་པ་ཆེན་པོའི་མཐོང་ལམ་ཐོབ་ནས་བཟུང་སྟེ་གང་ཟག་དེ་ཉིད་འཁོར་བ་ལས་ཐར་བ་འཇོག་གི་ཡོད་རེད། དེའི་འཁོར་བ་ལས་ཐར་བའི་དེའི་སྐབས་སུ་མྱང་འདས་ལབ་ཡ་དེ་ཡང་མང་པོ་བཤད་ཡོད་རེད། མྱང་འདས་དེའི་སྐབས་སུ་ཐེག་ཆེན་མྱང་འདས་ལབ་ཡ་དེ་ཐེག་ཆེན་མཐོང་ལམ་ཐོབ་ནས་བཟུང་སྟེ་ཐེག་ཆེན་མྱང་འདས་ཐོབ་ཀྱི་ཡོད་རེད། ག་རེ་ལབ་འདུག་ན་ཙི་གི་ད་ཀུན་བརྟགས་ཀྱི་སྒྲིབ་པ་སྤངས་པའི་ཡིན་ཚུལ་སོ་སོར་རྟོག་པའི་འགོག་པ་དེ་དེ་ནས་ཐོབ་ཀྱི་འདུག་ན་སོ་སོར་རྟོག་པའི་འགོག་པ་དེ་ཐོབ་པའི་སྐབས་ནས་ཡིན་ཚུལ་ད་གང་ཟག་དེ་ཉིད་ཡིན་ཚུལ་འཁོར་བ་ལས་ཐར་བའི་ཐར་བ་ལ་འཇོག་གི་ཡོད་རེད། ཡིན་ན་ཡང་འཁོར་བའི་བོན་ཆོས་སྤངས་ཡོད་རེད་ལབ་ན། བོན་སྤངས་ཡོད་མ་རེད། ད་རུང་དེའི་རྗེས་ལ་འཁོར་བའི་བོན་ཡོད་རེད་ལབ་དགོས་རེད། འདིའི་འཁོར་བའི་བོན་ལབ་ཡ་དེ་ཚིག་ང་ཚོས་ཅིག་ཆོས་གཞི་དང་ཆོས་བོན་གྱི་རྣམ་པ་མ་རེད། འཁོར་བའི་བོན་དང་འཁོར་བ་ལབ་དུས་ན་ཚིག་ཁོ་ང་ཚོས་ནམ་རྒྱུན་འཁོར་བའི་བོན་ལབ་དུས་ན་འཁོར་བ་དེ་ཁོ་རང་གཞི་བཞག་ན་དེའི་ཆོས་བོན་འདྲ་བོ་ཅིག་བསམ་བློ་བཏང་དེ་འདྲའི་མ་རེད། འཁོར་བའི་བོན་ལབ་ཡ་དེ་དེ་འཁོར་བའི་བོན་ཡོད་པ་དེ་ཚིག་ག་རེ་ཟེར་ན་ད་འགྲོ་མགོན་རིན་པོ་ཆེ་ལ་སོགས་པའི་ས་ལམ་ནང་མང་པོ་བསྒྲུབས་ཡོད་རེད། ག་རེ་ལབ་དགོས་ན་ཚིག་ཐེག་པ་ཆེན་པོའི་མཐོང་ལམ་ཐོབ་ཚར་བའི་རྗེས་ལ་ཡིན་ཚིག་ས་བདུན་པ་མན་ཆད་ཀྱི་རྗེས་ལ་ཡིན་ཚིག་ག་རེ་ཟེར་ན་འདི་ཡོད་ཡོད་གསུངས་རེད་དེ། སྒོམ་སྤང་ཉོན་མོངས་དེ་ཡོད་རེད་ཟེར། སྒོམ་སྤང་ཉོན་མོངས་ཀྱི་ཆ་དེ་ཡིན་ཚིག་ག་རེ་ཟེར་ན་འཁོར་བའི་བོན་རེད་ལབ་ཡོད་རེད། ད་སྤྱིར་བཏང་འཁོར་བའི་བོན་ལབ་དེ་བདག་འཛིན་སྡུག་བསྔལ་དང་བཅས་པ་དང་བདག་མེད་རྟོགས་པའི་བདེ་བ་ལབ་ན་ཁོ་འཁོར་བའི་བོན་དང་མྱང་འདས་ཀྱི་བོན་གྱི་འཇོག་ཚུལ་དེ་དེ་འདྲའི་ཅིག་ནས་བཞག་ཡོད་རེད། དེ་ཡིན་དུས་ན་ཚིག་ད་སྐབས་འདིའི་གནད་འགག་འདྲི་ས་དེ་ཚིག་མྱང་འདས་ལབ་ཡ་དེ་ཐེག་ཆེན་མྱང་འདས་ཐོབ་ས་དེ་ཡིན་ཚིག་ད་ཐེག་པ་ཆེན་པོ་ཡིན་ཚིག་མཐོང་ལམ་ཐོབ་པ་ནས་ཡིན་ཚིག་མཐོང་ལམ་རྣམ་གྲོལ་ལམ་ཐོབ་པ་ནས་ཡིན་ཚིག་ད་དེ་བཞག་གི་ཡོད་རེད། ལགས་སོ། རྒན་གྱིས་ད་མཐོང་ལམ་རྣམ་གྲོལ་ལམ་སྐབས་ལ་མྱང་འདས་ཐོབ་ཀྱི་འདུག་ཐོབ་ཀྱི་རེད། ཐོབ་ཀྱི་འདུག་མཐོང་ལམ་བར་ཆད་མེད་ལམ་སྐབས་ལ་དེ་ག་རེ་ཁོ་ར་མྱང་འདས་མ་ཐོབ་ལ་ལབ་དགོས་རེད། སུས་གང་ཟག་དེ་ལ་ཡ་གང་ཟག་དེ་ཐོབ་ཡོད་རེད། ངས་ཁོ་ར་མྱང་འདས་དེ་ག་རེ་ཟེར་ན་མྱང་འདས་དེ་ལ་མང་པོ་བཤད་ཡ་ཡོད་རེད། མྱང་འདས་ལ་རིགས་པ་འདྲ་མི་འདྲ་བ་མང་པོ་ཡོད་རེད། ད་མྱང་འདས་ཐོབ་པའི་ས་མཚམས་དེ་ག་རེ་ལབ་དགོས་རེད་ཟེར་ན་ཚིག་འཁོར་བའི་སྡུག་བསྔལ་ལས་གྲོལ་བའི་ཡིན་ཚིག་དེ་སོ་སོར་རྟོག་པའི་འགོག་པ་དེ་ཡིན་ཚིག་མྱང་འདས་དེའི་སྐབས་སུ་ཐོབ་ཀྱི་འདུག་དེའི་འཁོར་བའི་མྱ་ངན་ལས་འདས་པའི་དེ་ཐོབ་ཀྱི་རེད། འདས་པ་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ཐོབ་ཡ་དེ་སྒྲིབ་པ་མཐའ་དག་སྤང་ཡ་དེ་འདྲ་ད་མ་རེད། ལགས་སོ། དེ་ཧ་གོ་སོང་། ཨོ་དེ་རེད། ད་ག་རང་། སོ་སོར་རྟོག་པའི་འགོག་པ་དེ་རྣམ་གྲོལ་ལམ་སྐབས་ལ་ཐོབ་ཀྱི་རེད། སོ་སོར་རྟོག་པའི་ལམ། སོ་སོར་རྟོག་པའི་ལམ་དེ་ཐེག་ཆེན་ནས་ རྣམ་གྲོལ་ལམ་དང་ཐེག་ཆེན་རྣམ་གྲོལ་ལམ་སྐབས་ལ་ཐོབ་ཀྱི་རེད། ག་རེ་ཟེར། སོ་སོར་རྟོག་པའི་འགོག་པ་ལ་ཡིན་པས། ལགས་སོ། སོ་སོར་རྟོག་པའི་འགོག་པ་དེ་ཡིན་ཚིག་ད་ལྟ་དེ་འགོག་བདེན་ལབ་ཡ་དེ་ཡིན་ཚིག་ཐེག་ཆེན་མཐོང་ལམ་ནས་ཐོབ་ཡ་ཡོད་རེད་ལབ་གི། འགོག་བདེན་མཐར་ཐུག་པ་དེ་ཡིན་ཚིག་སངས་རྒྱས་ཀྱི་ས་ནས་ཐོབ་ཀྱི་རེད་ལབ། མཐོང་ལམ་རྣམ་གྲོལ་ལམ་སྐབས་ལ་ག་ལབ་རེད། སོ་སོར་རྟོག་པའི་འགོག་པ་ཐོབ་ཀྱི་རེད། ཨོ་ཐོབ་ཀྱི་རེད། བར་ཆད་མེད་ལམ་སྐབས་ལ་ཐོབ་ཀྱི་མ་རེད། བར་ཆད་མེད་ལམ་སྐབས་སུ་ཐོབ་ཀྱི་མ་རེད། ཐོབ་ཀྱི་མ་རེད། དེ་ཁོ་རང་རེད། དེ་ཁོ་རང་རེད། མྱང་འདས་རེད་དེ། བར་ཆད་མེད་ལམ་ལ་ཡིན་པས། ལགས་སོ། བར་ཆད་མེད་ལམ་ཁོ་རང་མྱང་འདས་མ་རེད། མྱང་འདས་ལ་བརྩི་གི་མ་རེད། མྱང་འདས་ཐོབ་ཡོད་ག་རེ་ལབ་ན་ཁོས་དེ་ད་རུང་སྒྲིབ་པ་སྤོང་ཡ་མ་རེད། སྒྲིབ་པའི་ལགས་སོ། བར་ཆད་མེད་ལམ་དེ་སྒྲིབ་པའི་དངོས་གཉེན་ཆགས་བསྡད་ཡོད་དུས་སྒྲིབ་པ་ལ་དངོས་གཉེན་བྱས་ནས་ཚིག་ཐ་མ་ཁོ་ག་ཟེར་ན་སྤངས་པ་ཐག་རིང་གི་གཉེན་པོ་རྒྱུད་ལ་མ་སྐྱེས་བར་དུ་ཚིག་ཁོ་མྱང་འདས་ཆགས་ཀྱི་མ་རེད། སོ་སོར་རྟོག་པའི་འགོག་པ་ད་རུང་ཐོབ་ཡོད་མ་རེད། ག་རེ་ཟེར་ན་སྒྲིབ་པ་དེ་བྲལ་བཞིན་པའི་ཁ་ཐུག་རེད་དོ། བར་ཆད་མེད་ལམ་པ་དེ་འཁོར་བ་ཆགས་ས་རེད་བསམ་ས་མི་འདུག་ད་དྲི་བ་གཅིག་ཡིན་ད། བློ་བཟང་བསམ་གཏན། དེའི་རྗེས་ལ་ཐུབ་བསྟན་རྒྱ་མཚོ། རྒན་ལགས་དྲི་བ་དེ་ཡིན། དེ་འདྲ་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་བདག་མེད་པ་དང་ད་གང་ཟག་གི་བདག་མེད་པ་དང་ཨ་ནི་ཆོས་ཀྱི་བདག་མེད་པ་ལ་བདག་མེད་ཕྲ་རགས་ཀྱི་ཁྱད་པར་ཡོད་རེད་པས། གལ་སྲིད་ཡོད་ན་ད་ལྟ་སྒང་ནས་གསུང་བ་ཅིག་ལ་དེར་གསུངས་འདུག་བདག་མེད་པའི་ད་ལྟ་དེ་འདྲ་མདོ་ལུགས་ཀྱི་འཇོག་སྟངས་དེ་ཨ་ནི་ག་རེ་ཟེར་དགེ་ལུགས་པ་དང་འདྲ་བོ་ཡོད་པ་དང་ཨ་ནི་སྔགས་ལུགས་ཀྱི་གསུང་སྟངས་དེ་ད་ལྟ་རྫོགས་ཆེན་པ་དང་འདྲ་བོ་ཡོད་པ་དེ་འདྲ་ཅིག་གསུང་གི་འདུག་དེ་ནི་གལ་སྲིད་དེ་ལྟ་བའི་རྣམ་གཞག་ཕྲ་མོ་འཇོག་སྟངས་དེ་རེད་བ། བདག་མེད་ཕྲ་མོ་རྣམ་གཞག་འཇོག་ཚུལ་དེ་འདྲ་ན་ག་འདྲ་སེ་འདྲ་གི་ཡོད་རེད། འདྲ་ས་དེ་མི་འདྲ་ས་བོ་དེ་ག་འདྲ་སེ་གི་ཁྱད་པར་ཐོན་གི་ཡོད་རེད་གཅིག་དང་། ཨ་ནི་གསང་བ་སྔགས་ཀྱི་སྐབས་ནས་རེད་བ། ད་ལྟ་ཨ་ནི་རྫོགས་ཆེན་དང་འདྲ་ཚུལ་འདྲ་མཚུངས་ཡོད་རེད་ཟེར་ཡ་གི་འདྲ་ས་དེ་ག་བ་རེད། མ་འདྲ་ས་དེ་ག་བ་ནས་ཡོང་གི་ཡོད་རེད། དེ་གཅིག་གསུང་རོགས་གནང་། ལགས་སོ། དང་པོ་དེ་ག་རེ་ཟེར་གང་ཟག་གི་བདག་ག་རེ་ཟེར་ན་བདག་མེད་དང་ཟེར། ད་སྤུན་གཅིག་བདག་མེད་གཉིས་ཀྱི་ཕྲ་རགས་ཀྱི་ཁྱད་པར་ཡོད་རེད། ད་དེ་རེད། ད་དང་པོ་གི་དྲི་བ་དེ་དེ་རེད་འདུག་ཨ། འོ་དེ་ཡིན་དུས་ན་ད་དེ་ཕྲ་རགས་ཀྱི་ཁྱད་པར་ཡོད་རེད། གང་ཟག་གི་བདག་མེད་དེ་རྟོགས་སླ་བ་དང་སྤུན་གཅིག་བདག་མེད་དེ་རྟོགས་དཀའ་བ་ཆགས་བསྡད་པ་རེད། དཔེར་ཆ་བཞག་ན་ཙིག་རྣམ་རྩོད་བདེན་གཉིས་སྨྲ་བ་ཁོ་གཉིས་ཀྱིས་ཙིག་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སྤུན་གཅིག་བདག་མེད་ཁོ་གཉིས་ཟུར་ཙམ་ཡང་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་ན་ད་རང་རྟོགས་པ་ལྟ་བུ་ཟེར་ན་སྤུན་གཅིག་བདག་མེད་གཟུང་བ་སྤུན་གཅིག་བདག་མེད་རྟོགས་ཀྱང་འཛིན་པ་སྤུན་གཅིག་བདག་མེད་མ་རྟོགས་པ། དེ་ནས་ད་ཐུགས་རྗེ་སེམས་དཔའ་འདྲ་ཟེར་ཙིག་གཟུང་འཛིན་གཉིས་སྟོང་གི་སྤུན་གཅིག་བདག་མེད་རྟོགས་ཡ། འོ་ད་ཁོ་གོ་རིམ་གྱི་ནས་ཙིག་ཁྱད་པར་ཡོད་འགྲོ་གི་ཡོད་རེད། རྒན་ལགས་དྲི་བ་གསལ་པོ་ཆགས་ཡོད་ས་མ་རེད་ར། ཡ་ཡ། ད་ལྟ་དེའི་བདག་མེད་པའི་རྣམ་གཞག་ཕྲ་མོ་བཞག་ཚུལ་ཅིག་ཡོད་ག། བཞག་ཚུལ་དེ་མ་གཏོགས་རྟོགས་ཚུལ་གྱི་ཐད་བཤད་གི་མེད་ད། བཞག་ན་ཨ་ནི་བདག་མེད། ཨ་ལས་གོ་སོང་། གང་ཟག་གི་བདག་མེད་ཕྲ་མོ་ག་འདྲས་སེ་བཞག་གི་ཡོད་རེད། ཆོས་ཀྱི་བདག་མེད་ཕྲ་མོ་ག་འདྲས་སེ་བཞག་གི་ཡོད་རེད་གཅིག་དང་། ཨ་ནི་གསང་བ་སྔགས་ཀྱི་ས་ནས་ར། གསང་སྔགས་ཀྱི་སྐབས་ནས་ཨ་ནི་ད་ལྟ་རྫོགས་ཆེན་དང་འདྲ་མཚུངས་ཀྱི་ལྟ་བའི་འདྲ་མཚུངས་ཡིན་ད། གཞན་པ་ད་ཐ་སྙད་ཀྱི་འདྲ་མཚུངས་མ་ཡིན་པ་ལྟ་བའི་འདྲ་མཚུངས་ཀྱི་ཆ་ནས་ག་འདྲས་སེ་འདྲ་གི་ཡོད་རེད། མི་འདྲ་ས་བོ་དེ་ག་འདྲས་རེད་ཟེར་རྒྱུ་དེ་གཅིག་པུ། ལགས་སོ་ལགས་སོ། ཨ་ནི་ད་ལྟ་བ་འཇོག་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་གང་ཟག་གི་བདག་མེད་དེ་གདགས་གཞི་ཕུང་པོ་ལྔའམ་རང་གདགས་གཞི་ཕུང་པོ་ལྔའམ་བཞིའམ་ལྔ་ལ་མ་བརྟེན་པ་གང་ཟག་རང་ངོས་ནས་གྲུབ་པ། གང་ཟག་རང་རྐྱ་ཐུབ་པ་གྲུབ་པ་རང་ངོས་ནས་གྲུབ་པ་དེ་མེད་པར་རྟོགས་པ་དེ་ཟེར་ན་ད་གང་ཟག་གི་བདག་མེད་གཞི་འཇོག་ས་དེ་དེ་ཆགས་བསྡད་པ་རེད། ད་ད་ག་ནང་བཞིན་སྤུན་གཅིག་བདག་མེད་འཇོག་སྟངས་དེ་ཟེར་གི་ད་ཡུལ་ཁོ་རང་བཞག་སའི་ཕ་རོལ་གྱི་ཡུལ་དེ་ཉིད་རང་ངོས་ནས་གྲུབ་མ་གྲུབ་ལ་ལྟ་ཡ། འོ་དེ་མ་གྲུབ་པ་རྟོགས་པ་དེ་ཚོ་གི་ད་གཟུང་བ་ཡིན་ན་དེ་རེད། འཛིན་པ་ཡིན་ན་འདྲ། གཟུང་བ་སྤུན་གཅིག་བདག་མེད་ན་གཟུང་བའི་སྟེང་དུ་བཞག་འཛིན་པ་སྤུན་གཅིག་བདག་མེད་ན་འཛིན་པའི་སྟེང་དུ་བཞག་ནས་དེ་འགྲོ་གི་ཡོད་རེད། དེ་གཅིག་དེ་ནས་སྔགས་ལུགས་དང་རྫོགས་ཆེན་གྱི་ལུགས་ལབ་དུས་ན་ཁོ་གཉིས་ཀྱི་ལུགས་ཀྱི་ཚིག་ལྟ་བའི་ཁྱད་པར་འདྲ་བ་ལབ་དུས་ན་ཚིག་དེ་གཉིས་ཧ་ཅང་དེ་འདྲ་བོ་ཡོད་རེད། ཁྱད་པར་ཨེ་ཡོད་ཟེར་ན་ཡོད་རེད། དཔེ་མང་པོ་ཞིག་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ཚིག་སྔགས་པ་སྔགས་ཀྱི་ལུགས་འདྲ་ཟེར་ཡིན་ན་བདེ་སྟོང་ཟུང་འཇུག་གི་སེམས་ལབ་ཡ་དེ་བདེ་སྟོང་ཟུང་འཇུག་གི་རིགས་དེ་འཇོག་པ་དང་། ཨ་ནི་སྔགས་ཡིན་ག་རེ་ཟེར་ན་ནི་ཐེག་པ་རྫོགས་པ་ཆེན་པོ་འདྲ་ཟེར་ཚིག་གཞི་རང་བཞིན་བདུན་གྱི་ཐོག་ནས་འཇོག་པ་དང་། འོ་དེ་ཁྱད་པར་ཡོད་རེད། སྤྱིར་བཏང་གི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཐེག་འགྲེལ་མེ་ལོང་གི་སྐོར་ནང་ག་རེ་གསུངས་ལེ་ར་ལབ་དེ་ན་ཚིག་ད་ཐེག་པ་ཐམས་ཅད་ཀྱི་རིམ་པ་ཡིན་ནི་ཁོ་ཚོའི་ལྟ་བའི་རྣམ་གཞག་ཏུ་བཤད། འོ་ད་རྒན་ལགས་རྒན་ལགས། ཡ་ལྟ་བའི་རྣམ་གཞག་ཏུ་བཤད་ཁྱེར་དགོས་ན་ག་རེ་གསུངས་པ་རེད་ལབ་ན་ཐེག་པ་འོག་མ་དང་གོང་འོག་གི་ཁྱད་པར་དུ་འབྱེད་དགོས་དུས་ཚིག་ད་ཐེག་པ་འོག་མ་རྣམས་ཀྱིས་རང་རང་སོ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 ་ཡིན་པ་ལ་ཡིན་པར་འཇོག་མ་ཤེས་པའི་ལྟ་བའི་ཕུགས་དེ་ཉིད་ལ་ཁྱད་པར་ཡོད་དམ་མེད་ཞེ་ན། དེ་ཁྱད་པར་ཡོད་རེད་གསུངས་པ་རེད། ག་རེ་ལབ་དུས་ན་འདི་ད་ཐེག་པ་དབུ་མ་ཟེར་ན་འདྲ། དབུ་མ་ཡིན་ཚིག་གི་དོན་དམ་དུ་བདེན་ལ་ཀུན་རྫོབ་ཏུ་མི་བདེན་པ་དང་། ཨ་ནི་ད་སྔགས་ཡིན་ཚིག་གི་ཤེས་རབ་སྟོང་པ་ནི་དོན་དམ་ལ། ཐབས་ཀྱིས་རོལ་བ་ནི་ཀུན་རྫོབ་དང་། ཨ་ནི་དཔེ་ཡང་ན་སྟོང་པ་ལ་ཡེ་ཤེས་ཀྱི་དཀྱིལ་འཁོར་ནི་སྣང་བ་འདོད་དེ། དེས་ན་ཉི་ཚེ་བའི་སྟོང་ཉིད་དུ་འགྲོ་བའམ་སྣང་སྟོང་བརྒྱ་ཚད་དུ་འགྲོ་བའམ་གཉིས་འཛིན་གྱི་སེམས་ཀྱིས་ཁས་བླངས་པའི་སྣང་སྟོང་གི་མཐའ་གྱུར་པའོ། དེ་དག་ནི་རྫོགས་པ་ཆེན་པོ་ལྟ་བུའི་སྐྱོན་ཡིན་ནོ་གསུངས་པ་རེད། རྫོགས་པ་ཆེན་པོས་ནི་ཅི་ཡང་མ་ཡིན་པ་ལ་ཅི་ཡང་སྣང་། ཅི་ཡང་སྣང་བ་ནི་ཅི་ཡང་མ་ཡིན་ཏེ། སོ་སོ་ཐ་དད་ཀྱི་མཚན་ཉིད་མི་ལྡན་པའི་ཕྱིར་ཕྱོགས་སུ་མི་ལྟ་བའི་ཁྱད་པར་དུ་འཕགས་སོ་ཟེར་ནས། ཨ་ནི་རྫོགས་པ་ཆེན་པོའི་ལྟ་བ་དེ་ཁྱད་དུ་འཕགས་ཚུལ་དེ་འདྲ་བྱས་ནས་གསུངས་ཡོད་རེད། ལགས་སོ། ངའི་དྲི་བ་འདི་ལ་སྤྱིར་བཏང་གཉིས་སླེབས་སོང་། འདི་མི་འདྲ་བ། ཤོག་གྲངས་183ལ་ཁྱེད་རང་གི་དེ་རྩོམ་ཤོག་ནང་འདི་འདུག་འཁྲུལ་པ་མ་རིག་པ་ལ་སོགས་པའི་རོལ་པ་ཐམས་ཅད་གཞིའི་ཀློང་ལ་ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་ཡོད་གསུངས་འདུག་ད་འདི་གཞི་བཤད་པའི་གནས་སྐབས་ལ་མ་རིག་པ་ལ་སོགས་པ་ལ་ཉོན་མོངས་པའི་ཆ་ལ་གོ་ས་ར། དེ་ཁྱེད་རྣམ་པས་གཞིའི་གནས་སྐབས་ལ་ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་གསུངས་ལབ་དུས། ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་ལབ་དུས་ད་རང་བཞིན་གྱིས་གྲུབ་པ་འདྲ་ཁས་ལེན་དགོས་ར། རང་བཞིན་གྱིས་གྲུབ་པ། ད་ཇི་ལྟར་ང་ཚོ་བན་དེ་འདྲ་བོ་ཆ་བཞག་ན་ཕྱི་རོལ་པ་ཁ་ཤས་ཀྱིས་ཡང་ཉོན་མོངས་པ་ལ་སོགས་པ་སེམས་ཀྱི་རང་བཞིན་གྱི་གནས་ལུགས་རེད་ལབ་མཁན་དེ་འདྲ་ཡོད་རེད། དེ་འདྲ་བོ་ཆགས་འགྲོ་གི་འདུག་ག་འདྲ་འགྲོ་དེ་ལ་གསལ་ཁ་གནང་རོགས་བྱེད་ཟེར་བ། ཨ་ནི་སྤྱིར་བཏང་གི་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་ཁས་ལེན་གི་ལེན་གི་མ་རེད། ཡོད་ན་བདེ་གཤེགས་སྙིང་པོ་ངོ་བོ་དེ་སྤྲོས་བྲལ་རེད་གི་སྤྲོས་བཅས། སེམས་ཅན་གྱི་རྒྱུད་ལ་ཡོད་ཚུལ་ག་འདྲ་རེད། དྲི་བ་གཉིས་པ་དེ། ཤོག་གྲངས་182ལ་ཨ་ནི་འཁོར་བ་གི་མཚན་ཉིད་བཞག་དུས་སྐབས་སུ་ལ། བདག་འཛིན་དུག་ལྔ་དང་བཅས་པ་ནི་འཁོར་བ་གསུངས་འདུག་གཉིས་པ་རྟོག་འཛིན་ཆགས་པའི་འཁོར་བ་ཟེར། ད་འཁོར་བ་ལབ་དུས་བདག་འཛིན་དང་བློ་རྣམ་རྟོག་ལ་སྦྱར་ནས་གསུང་གི་འདུག་ད་དེ་ལབ་དུས་སྐབས་སུ་ལ་ང་ཚོ་བན་དེ་གི་ལུགས་ལ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ལབ་དགོས་ར། སྣོད་དང་བཅུད། ཨ་ནི་དེ་ཤིང་ནགས་གངས་རི་ཚང་མ་ད་ལས་ལས་སྐྱེས་རེད་གསུང་གི་འདུག་བྱས་ཙང་ད་འདི་དང་དེ་ མང་དྲགས་ཆགས་ཀྱི་འདུག་གཉིས་པ་རྟོག་འཛིན་ཆགས་པའི་འཁོར་བ་ལབ་དུས་ཨ་ནི་རྟོག་མེད་ཤེས་པ་དེ་ཚོ་འཁོར་བ་ག་ཅིག་ཆགས་ཀྱི་ཡོད་མ་རེད། ཁོ་ལས་སྣང་གི་དབང་གིས་འཇུག་པའི་རྟོག་མེད་ཤེས་པ་མང་པོ་ཡོད་ར། དེ་ཚོ་དངོས་གནས་ཅིག་འཁོར་བ་ཆགས་དགོས་འདུག་ལགས་སོ། ད་དེའི་དྲི་བ་དེ་གསུམ་བཞི་བཟོ་ཆགས་སོང་བ་བསམ་གྱི་ཆགས་སོང་ད་ར། དེ་དང་པོ་དེ་ག་རེ་ཡིན་ལྟ་དགོས་དེ། དང་པོ་དེ་ཀྱི་ཤོག་གྲངས་183ལ་འདི་གསུངས་འདུག་ཨ་ལས་ད་ངས་དྲན། མ་རིག་པ་ལ་སོགས་པ་གཞིའི་ཀློང་ན་ཡེ་ནས་ལྷུན་གྱིས་གྲུབ་པའི་ཚུལ་དུ་ཡོད་གསུངས་འདུག་དེ་ག་འདྲ་རེད། ལགས་སོ་ལགས་སོ། དེ་རེད། ད་དེ་ག་རེ་ལབ་ན་འདི་ངས་གཞི་ཆེན་པོ་ལབ་ཡིན་པ། བླ་མ་གཞི་ཆེན་པོ་ཡིན་ཙང་འཁོར་བའི་ཐོག་མ་མེད་པར་འདོད་མཁན་གཞི་ཆེན་པོ་ལ་ཡོད་དེ་ཙང་ཁོ་ག་རེ་ཟེར་ན་གཞི་ཡི་ཀློང་དེ་ཙང་མ་རིག་པ་ལ་ལྷུན་གྱིས་གྲུབ་པ་རེད་ལབ་འདུག་དེ་ག་རེ་ལབ་ན་མ་རིག་པ་དེ་ལྷུན་གྱིས་གྲུབ་པ་རེད་ལབ་ན་གཞི་ཆེན་ཁོང་གི་འདོད་ཚུལ་དེ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་ཡིན་ཙང་གི་ད་ཁོ་རང་གི་འདོད་པ་དང་ཁོ་རང་གི་འཇོག་ཚུལ་ཙམ་རེད་མ་གཏོགས་ཏག་ཏག་དོན་གྱི་ཆ་ནས་དེ་བཞག་གི་རེད་ལབ་ན་བཞག་གི་རེད་མ་རེད་ལབ་ན་ད་དེ་བཞག་ཐུབ་ཀྱི་ཡོད་མ་རེད། ཁོང་གི་ཡིན་ཙང་ག་རེ་ཟེར་ན་རྫོགས་པ་ཆེན་པོ་དེ་ལ་ཡིན་ཙང་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་ལབ་དུས་ན་སེམས་སྡེ་གི་ཁོང་གི་རྗེས་སུ་འབྲངས་ཏེ་འདི་སེམས་སྡེ་ཡིན་ཙང་གི་གསར་ཆ་གི་ཆ་ནས་བཤད། དེ་ནས་ཡིན་ཙང་གི་གཞི་དེ་ཡིན་ཙང་གི་ག་རེ་ཟེར་ན་ལྷུན་གྲུབ་ཀྱི་ཆ་གཙོ་བོ་བྱས་ནས་སོང་ཙང་རྩ་བ་ལ་བརྟེན་དེ་ནས་ཡིན་ཙང་གི་ད་ཁོང་གི་དེ་ལ་ལྷུན་གྱིས་གྲུབ་པ་རེད། ལྷུན་གྱིས་གྲུབ་ལབ་ཡ་དེ་རང་ངོས་ནས་གྲུབ་པའི་རྒྱུ་མཚན་མ་རེད། ཁོ་རང་ལྷུན་གྱིས་གྲུབ་ལབ་ཡ་ད་འབད་མེད་དུ་ཡོད་པའི་ལྷུན་གྲུབ་ལབ་ཡ་དེ་ཡིན་ཙང་འབད་རྩོལ་བྱེད་མི་དགོས་པའི་དོན་རེད་མ་གཏོགས་ཅིག་ང་ཚོས་ད་ལྟ་དེ་ལྟ་བུའི་དགག་བྱ་འཇོག་སྟངས་ཀྱི་དང་ཅིག་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ལབ་ཡ་དེ་རྩ་བ་ཉིད་ནས་མ་རེད། དེ་ད་ལྟ་དེ་བླ་མ་གཞི་ཆེན་པོ་ཁོང་གི་བཞེད་སྟངས་ཀྱི་ཆ་ནས་བཤད་ཀྱི་ཡོད་རེད། ཁོང་གི་བཞེད་སྟངས་ཀྱི་ཆ་ནས་དེ་བྱས་ནས་ཙིག་གི་ཁོང་གི་ཙིག་ལྷུན་གྲུབ་གཙོ་བོ་བཟུང་སོང་བའི་རྒྱུ་མཚན་གྱིས་ཙིག་གི་ག་རེ་ཟེར་ན་གི་ནི་འཁོར་བ་ལ་ཐོག་མ་ཡོད་པར་འདོད་པ་དང་ཁྲི་ཆེན་གྱིས་ཙིག་གི་ཀ་དག་སྟོང་པ་ལ་གཙོ་བོ་བཟུང་སོང་བའི་རྒྱུ་མཚན་ཙིག་ཐོག་མ་མེད་པ་བཞེད་ལབ་ནས་ངས་ཐོག་ལ་ལུང་དེ་ག་རང་དྲངས་ཡོད་རེད། འོ་དེའི་ཆ་ནས་དེ་རེད་མ་གཏོགས་ད་ལྷུན་གྲུབ་ལབ་ཡ་དེ་ཙིག་ཅིག་རང་ངོས་ནས་གྲུབ་སོང་བའི་རྒྱུ་མཚན་དང་ད་རང་བཞིན་གྱིས་གྲུབ་སོང་དེ་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་ན་ད་མ་རིག་པ་ལ་བརྟེན་ཙིག་འཁོར་བ་དང་མྱང་འདས་ལ་སོགས་པ་ལྷུན་གྱིས་གྲུབ་སོང་བ་ཡིན་ན། ད་གཞི་དེ་ལ་ཙིག་ཐོག་མ་རྩ་བ་ཉིད་ནས་འཇོག་མ་ཡ་མཐའ་མ་མཐའ་ནམ་མཁའ་ནང་བཞིན་ཆགས་བསྡད་པ་ཟིན་དུས་ད་ཁོ་བཞག་མ་ཐུབ་དུས་ན་ཡང་ཙིག་ད་ཐོག་མ་དེ་མི་འདུག་ལབ་ནས་ད་དེ་འདྲའི་འདོད་ཀྱི་ཡོད་རེད། ད་དེ་གཞི་ཆེན་པོ་ཁོང་གི་བཞེད་སྟངས་རེད། ད་དེ་ག་ནང་བཞིན་དེ་རྗེས་འབྲང་བ་དེ་སུ་ཡང་ཙིག་དེ་ག་རང་འཇོག་གི་མི་འདུག་ཨ། ཡང་ཁོ་རའི་ཐོག་མ་དེ་འཇོག་ཚུལ་གྱི་ཐོག་མ་མེད་པ་དེ་སྒྲུབ་ཚུལ་གྱི་ཆ་ནས། དེ་ནས། ཨ་ནི་དེ་བདེ་གཤེགས་སྙིང་པོ་སྐོར་དེ་སེམས་ཅན་གྱི་རྒྱུད་ལ། ཨ་ལས་ལས་ལས་ལགས་སོ་ལགས་སོ་ལགས། ད་བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་རྒྱུད་ལ་ཡོད་དེ་སྒྲིབ་བྱེད་ཡིན་ཡིན་པ་རེད། སྒྲིབ་བྱེད་དྲི་མ་དང་བཅས་པའི་སེམས་ཡང་ལབ་ཀྱི་རེད། ད་སངས་རྒྱས་ཀྱི་རྒྱུད་ན་དྲི་མ་དང་བྲལ་སོང་བ་རེད་མ་གཏོགས་སེམས་ཅན་གྱི་རྒྱུད་ལ་ཁོ་དྲི་མ་དང་བཅས་པ་ལབ་ན་བཅས་པའི་ཆ་ནས་ཙིག་སེམས་ཅན་ལབ་ན་ད་ཁོ་འཁྲུལ་བསྡད་པ་ཀྱང་ཙིག་ཁོ་བདེ་གཤེགས་སྙིང་པོ་ཡང་ངོ་བོ་ལ་སྒྲིབ་པ་ཡོད་མེད་དང་དེ་འདྲའི་གི་སྐད་ཆ་མ་རེད། ཁོ་སེམས་གང་ཟག་དེ་དང་ཁོ་གཉིས་སྒྲིབ་བྱེད་ཀྱི་བར་དུ་སྒྲིབ་བསྡད་པའི་རྒྱུ་མཚན་ཙིག་སྒྲིབ་བྱེད་ཀྱི་བོན་ཡང་ནམ་རྒྱུན་ང་ཚོས་དེ་ལབ་ཀྱི་རེད། བདེ་གཤེགས་སྙིང་པོ་དེ་ལ་སྒྲིབ་བྱེད་ཀྱི་བོན་ཡང་སྒྲིབ་བྱེད་ཀྱི་བོན་ཡང་ན་ལབ་ཀྱི་རེད། དེ་སེམས་ཅན་གྱི་རྒྱུད་ཀྱི་ཙིག་བདེ་གཤེགས་སྙིང་པོ་དེ་ལ་ཨོ་ད་དྲི་མ་དང་བཅས་པ་ལབ་ན་ཨོ་དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་གཞན་པ་ག་རེ་རེད། གཞན་མ་དྲི་བ་ཐ་མ་དེ་འཁོར་བ་དེ་འཁོར་བ་དེ་ཁྱེད་ཀྱིས་རྟོག་པ་ལ་སྦྱར་གྱི་འདུག་བདག་འཛིན་དང་ཨ་ནི་ག་རེ་རྟོག་པ་དེ་རྟོག་འཛིན་ལབ་འདུག་དེ་ལབ་འདུག་ཨ་ནི་ང་ཚོ་གི་ལས་ལས་བྱེད་དེ་སྣ་ཚོགས་སྐྱེ་གསུང་གི་ཡོད་ར། ལགས་སོ་ལགས་སོ། ཨ་ནི་ད་དེ་རྟོག་པས་མ་འདོད་པའི་ཆོས་ཀ་བ་བུམ་པ་ལ་སོགས་པ་དེ་ཚོ་ཡང་འཁོར་བ་རེད་གསུང་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་ལས་སྣང་གི་དབང་གིས་བྱུང་བའི་རྟོག་མེད་ཀྱི་ཤེས་པ་མང་པོ་ཡོད་ར། མ་རེད། ད་དེ་ཚོ་འཁོར་བ་མ་ཆགས་པ་འདྲ་ཆགས་ཀྱི་འདུག་ག་འདྲ་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་གི། དེ་འདྲའི་ད་རྩ་བ་ཉིད་ནས་མ་རེད། མ་རེད། ཁྱེད་ཀྱིས་དེ་གསུངས་དང་འཁོར་བ་མཚན་ཉིད་བར་ད་ག་རང་བཞག་བཞག་དང་དེ་ཞིག་འགལ་འགྲོ་འདུག་ཡ་ག་རེ་ལབ་དོན་ཁོ་རེད། འཁོར་བའི་མཚན་ཉིད་བདག་འཛིན་སྡུག་བསྔལ་དང་བཅས་པ་ནི་འཁོར་བ་གསུངས་འདུག་དེ་རེད་དེ་རྩ་བ་རང་རྩ་བ་རང་། གཅིག་རྟོག་འཛིན་ཆགས་པའི་འཁོར་བ་ར་དེ་ལབ་དུས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་གསུང་གི་ར་དེ་དང་མ་འདྲ་བ་ཆགས་ཀྱི་འདུག་འཁོར་བ་ད་ཁྱེད་ཀྱི་རྟོག་པ་དེ་ག་རེ་རེད་ལབ་དེ་ན་ཙིག་རྟོག་པ་ལབ་ཡ་དེ་འཁོར་བ་ཆགས་ཀྱི་འདུག་ལ་ཆགས་ཀྱི་མི་འདུག་ལབ་གི་ད་དེ་གནད་འགག་ད་དེ་ཕར་ཆེར་ཐུག་འདུག་བསམ་བསམ་འདྲ་བ་ཅིག་རྟོག་པ་ལབ་དུས་ན་ཙིག་འཁོར་བ་ལ་ཆགས་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་བདག་མེད་རྟོགས་པའི་རྟོག་པ་ཡང་ཡོད་ར། བདག་མེད་རྟོགས་མཁན་ཡོད་ཀྱི་རྟོགས་པའི་ཤེས་རབ་པ་དེ་ཡོད་རེད། རྟོགས་པའི་ས་ནས་ཐུག་པ་དང་། ཨོ་དེ་ཚོ་ད་འཁོར་བ་ཆགས་ཀྱི་མ་ར། རྟོག་འཛིན་ཆགས་པའི་འཁོར་བ་ཟེར་བཞག་དོ། ཁྱེད་རང་གིས་འཁོར་བའི་མཚན་ཉིད་དེ་ག་རང་བཞག་བཞག་དོ། ཨོ་ཡ་ལྷག་པ་བསྟན་འཕེལ་དྲི་བ་བཏང་མཁན། དེ་རྗེས་ལ་བསྟན་འཛིན་རབ་རྒྱས། ངའི་དྲི་བ་དེ་ཨ་ནི་སྤྱི་ཡོངས་ཀྱི་དྲི་བ་ཅིག་བཏང་ཆོག་པ་ཞུ་ཞུ་ཡིན། ཨ་ནི་ད་ལྟ་ང་ཚོ་དེ་གུ་རུ་རིན་པོ་ཆེ་གིས་ད་ལྟ་བསྟོད་པ་ནང་ལོགས་ལ་རིང་འཚོ་བོན་གྱི་བསྟན་པ་བསྣུབས་ཟེར་ནས་འདི་ནས་ཨ་ནི་བོན་གྱི་བསྟན་པ་དེ་གུ་རུ་རིན་པོ་ཆེ་བོད་ལ་ཕེབས་སྐབས་སུ་བསྣུབས་རེད་ཟེར་ནས་འདི་ནས་གསུང་གི་འདུག་ད་དེའི་སྐབས་ཀྱི་ཨ་ནི་བོན་དང་དེ་ནས་ད་ལྟ་གི་ད་ལྟ་བོན་དེ་གཉིས་བོད་དེ་ཁ་ཁ་རེད་ཀྱི་ཡང་དེ་གཉིས་ལ་འབྲེལ་བ་ག་འདྲ་ཡོད་རེད་ཟེར་ནས་དེ་དྲི་བ་གཅིག་དང་། གཅིག་ད་ལྟ་ཁོང་གིས་གསུངས་གནང་སོང་། ད་ལྟ་སེམས་ཅན་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་རེད་ཟེར་ནས་དེ་འདྲའི་ད་ལྟ་བོན་གྱི་ད་ལྟ་གཞུང་ལུགས་དེ་ཚོ་ལ་ཡོད་རེད་གསུངས་གནང་སོང་། དེ་གི་ཨ་ནི་དེ་སེམས་ཅན་རྒྱུད་ལ་ཡོད་པའི་བདེ་གཤེགས་སྙིང་པོ་དེ་ལ་ཨ་ནི་ད་ལྟ་ང་ཚོ་ཅིག་སྟོན་པ་ཤཱཀྱ་ཐུབ་པའི་དེའི་གཞུང་ལུགས་དེ་ཚོ་ལ་དེ་ནས་ཡང་འགའ་ཤས་མཁས་པ་འགའ་ཤས་ཀྱིས་དེ་ལ་ཡོན་ཏན་དེ་ཚོ་ཅིག་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་གྱེས་ནས་ཡོད་པ་དང་འགའ་ཤས་ཀྱིས་ཡང་གྱེས་མེད་པ་དང་དེ་འདྲ་གསུངས་གནང་གི་འདུག་དེ་ནས་ད་ལྟ་བོན་གྱི་གཞུང་ནང་ལོགས་ལ་དེ་སེམས་ཅན་རྒྱུད་ཀྱི་བདེ་གཤེགས་སྙིང་པོ་དེ་ལ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཨ་ནི་གྱེས་ནས་ཡོད་པ་ཅིག་ཁས་བླངས་ཀྱི་རེད་ཀྱི་ཡང་གྱེས་མེད་པ་ཁས་བླངས་ཀྱི་རེད་ཟེར་ཏེ་ཞུ། དྲི་བ་དང་པོ་དེ་ངས་ལན་རྒྱག་ཡིན་པ། ཨ་ནི་དྲི་བ་དང་པོ་དེ་གུ་རུ་རིན་པོ་ཆེས་ག་རེ་གདོན་གཟུགས་བོན་གྱི་བསྟན་པ་ནུབ་དེ་འདྲའི་གསུངས་འདུག་ལབ་འདུག་ ཨོ་ད་དེ་ག་རེ་རེད་ལབ་ན་ར། ད་དེ་གདོན་གཟུགས་བོན་གྱི་བསྟན་པ་ནུབ་ལབ་ནས་གུ་རུ་རིན་པོ་ཆེ་དེ་འདྲའི་གསུངས་ཡོད་པ་ཅིག་གུ་རུ་རིན་པོ་ཆེ་གསུངས་ཡོད་ཁོང་གིས་གསུངས་ཡོད་པ་ཅིག་ངས་ཕལ་ཆེར་ཡོད་ཀྱི་མ་རེད་དྲན་གི་ཡོད། གང་ཡིན་ཟེར་ན། ཁོང་གིས་ད་གསུངས་ཡོད་མ་རེད། ཡིན་ན་ཡང་ཁོང་ལ་བསྟོད་པ་རྒྱབ་སྐྱོར་དེ་དག་ ད་དེ་ རང་གི་ཅིག་དང་། གང་ཟག་ཕལ་པ་ཅིག་གི་ཡང་ཅིག་དེ་འདྲའི་ཅིག་གསུངས་ཡོད་རེད་འདྲ་བ་ལབ་ནས་ཁོ་ག་རེ་བྲིས་བྲིས་འདྲ་བ་རེད་འདུག་མ་གཏོགས་གུ་རུ་རིན་པོ་ཆེ་ཁོང་གིས་ཡང་ཅིག་གི་ཕལ་ཆེར་དེ་འདྲའི་གསུངས་ཡོད་ཀྱི་མ། ང་ཚོས་གུ་རུ་རིན་པོ་ཆེ་ལ་ཡང་ཅིག་ངོས་འཛིན་སྟངས་འདྲ་མི་འདྲ་མང་པོ་ཡོད་རེད། བོན་གསར་མ་དང་རྙིང་མ། བོན་གསར་མ་ལ་གསར་མ་འདྲ་ད་ལྟ་བ་ཡིན་ན་གུ་རུ་རིན་པོ་ཆེ་ཡང་ཅིག་ཁོ་ཚོ་ཡང་ཅིག་བླ་ཆེན་སྤྲིན་པ་ནམ་མཁའི་སྲས། ཨ་ནི་སྲས་གཉིས་ཡོད་ནས་འདི་བླ་མ་ཚེ་དབང་རིག་འཛིན་དང་བླ་མ་ད་ལྟ་དེ་གི་ནི་གཡུང་དྲུང་མཐོང་གྲོལ་ལབ་ཡ་ཅིག་དེ་ལ་ངོས་འཛིན་གི་ཡོད་རེད། ཁོ་ཡང་ཅིག་ཕལ་ཆེར་སངས་རྒྱས་དངོས་དང་མཉམ་པ་ཅིག་ངོས་འཛིན་བྱེད་གི་ཡོད་རེད། དེ་རེད་མ་གཏོགས་གི་ད་ལྟ་དེ་གདོན་གཟུགས་བོན་གྱི་བསྟན་པ་ནུབ་ལབ་ཡ་དེ་དེ་བྲིས་མཁན་ལབ་དགོས་རེད། ད་ཨ་ནི་དེ་སུ་ཟིག་ཡིན་དང་མིན་དེ་ད་ཁ་ཚོན་ཆོད་གི་མ་རེད། དྲི་བ་གཉིས་པ་དེ་འདུག་ད། སེམས་ཅན་གྱི་རྒྱུད་ལ་གི་ནི་བོན་པོ་གི་ལུགས་ལ་བདེ་གཤེགས་སྙིང་པོ་ཚང་མའི་རྒྱུད་ལ་ཡོད་རེད་དེ་ལབ་ཡིན་པས། ཨོ་འདི་ལ་ད་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བརྒྱན་པ། ད་དེ་སེམས་ཅན་གྱི་རྒྱུད་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་ད་ཡོད། བདེ་གཤེགས་སྙིང་པོ་མ་ཡོད། བདེ་གཤེགས་སྙིང་པོ་སེམས་ཅན་གྱི་རྒྱུད་ལ་མེད་སོང་བ་ཡིན་ན་ཐར་པ་དང་སངས་རྒྱས་པའི་ཁོ་གཞི་མ་མེད་པ་ཆགས་སོང་བ་རེད། བདེ་གཤེགས་སྙིང་པོ་ཡོད་པ་ལ་བརྟེན་ནས་ཐམས་ཅད་སངས་རྒྱས་ཡ་ཡོད་པ་དེ་དེའི་ཆ་ནས་འགྲུབ་ཡོང་གི་རེད་མ་གཏོགས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་མེད་མཁན་གྱི་སེམས་ཅན་ཚོ་ན་ཁོ་ནམ་ཡང་སངས་རྒྱས་ཡ་ཁོ་གཞི་རྩ་འདྲ་བ་བརླག་སོང་ཙང་དེ་མེད་པ་ཡིན་ན་ང་ཚོ་ནང་པའི་དཔེ་དང་འགལ་འགྲོ་གི་རེད། འདི་ལྟ་བུ་བདེ་གཤེགས་སྙིང་པོ་འདི་ལ་ད་སངས་རྒྱས་ཀྱི་ད་བསྟན་འཛིན་ཡོན་ཏན་ཚོ་ཡོད་རེད་བ། ད་ཡོན་ཏན་དེ་བརྒྱན་ཡོད་མེད་བརྒྱན་ཡོད་མ་རེད་ཟེར་ནས་ཞུ་ཡོད། བསྟན་འཛིན་རབ་རྒྱས། ཨོ། དེ་རྗེས་ལ་སྲི་ཐར་རྡོ་རྗེ། དྲི་བ་གཅིག་བསྐུར་ཆོག་པ་གཅིག་ལགས་སོ། ད་འདི་གོང་དུ་ཚང་མ་ཨ་ནི་འཁོར་བ་ཐོག་མ་ཡོད་མེད་སྐོར་ཚང་མ་དྲི་བ་རེད་ཤག་ཨ་ནི་ད་ག་རང་ང་རང་གི་ཨ་ནི་དོགས་གནས་འདི་ད་ག་རང་ཨ་ནི་འཁོར་བ་ཐོག་མ་ཡོད་མེད་སྐོར་རེད་འདུག་ད་འདི་ནས་ཡིན་དུས་ད་འཁོར་བ་ལ་ཨ་ནི་ཐོག་མ་དང་ཨ་ནི་ཐ་མའི་མཐའ་ཡོད་རེད་ཡོད་མ་རེད། ད་འཁོར་བ་ལ་ཨ་ནི་ཐོག་མ་དང་ཨ་ནི་ཐ་མའི་མཐའ་མེད་པ་ཡིན་ན་ཨ་ནི་མེད་པའི་ཨ་ནི་ཅིག་རྒྱ་གཞུང་གི་ལུང་དང་སྒྲུབ་བྱེད་ཅིག་ཡང་དག་ཅིག་བཀོད་རོགས་གནང་། ཨ་ནི་ཐོག་མའི་མཐའ་མེད་པ་ཡིན་ན་ཡང་ཨ་ནི་ཅིག་འཁོར་བའི་ཨ་ནི་ཐོག་མའི་མཐའ་མེད་པ་ཡིན་ན་ཡང་ཨ་ནི་རྒྱ་གཞུང་གི་ཨ་ནི་ལུང་དང་སྒྲུབ་བྱེད་ཅིག་ཨ་ནི་ཡང་དག་ཅིག་བཀོད་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་དེ་གནད་འགག་རེད། ངས་ག་རེ་ཟེར་ན་ང་རྩོམ་ཤོག་གི་སྙིང་པོ་འདྲ་བོ་དེ་ངས་འཁོར་བ་ཐོག་མ་ཡོད་མེད་ཀྱི་སྐོར་ནས་བྲིས་པ་ར། ཡིན་ནའང་དེ་ཁྱེད་ཀྱི་རྒྱ་གཞུང་ལབ་ཁྱེར་གི་འདུག་ན་ད་རྒྱ་གཞུང་ལབ་ཡ་དེ་ངས་སྤྱིར་བཏང་ཁོ་ལག་པ་ཐུག་དང་ཁོ་ལྟ་མ་མྱོང་། རྒྱ་གཞུང་ལབ་དེ་ཁོ་རང་རྒྱ་གར་གི་སྐད་ཐོག་ཡོད་རྒྱུ་ཟིན་ན་ཁྱོད་རྩ་ནས་ཡི་གེ་ཡང་ཤེས་གི་མ་རེད་ར་གི་དེ་དེ་འདྲའི་ཁོ་ནས་འཇའ་མ་སོང་། དེ་ར་ཨ་ནི་དེ་འཁོར་བ་ཐོག་མ་ཡོད་པའི་སྒྲུབ་བྱེད་དང་མེད་པའི་སྒྲུབ་བྱེད་ལབ་དུས་ད་ངས་སྡེ་ཚན་གཉིས་སུ་བཤད་དུས་ནས་ཙི་གི་ད་ང་རང་གི་བསམ་བློ་ཡིན་དུས་ན་འཁོར་བ་ཐོག་མ་ཡོད་པར་འདོད་མཁན་གི་གྲས་ལ་ཡིན་ཙི་གི་དེ་འགྲོ་གི་ཡོད་རེད། ད་ཡོད་པ་སྒྲུབ་བྱེད་དེ་ཙི་གི་དཔེ་མང་པོ་འདི་ནང་བཀོད་ཡོད་རེད། མེད་པ་འདོད་མཁན་ཁོ་རང་ཚོ་ཡིན་ཙི་གི་མེད་པ་སྒྲུབ་བྱེད་སྣ་མ་སྣ་ཚོགས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་རེད། འཁོར་བའི་ཐོག་མ་མེད་རེད་ལབ་ནས་མེད་པ་སྒྲུབ་བྱེད་ད་ལྟ་དེ་གོང་དུ་མང་པོ་གསུངས་སོང་། འཁོར་བའི་ཐོག་མ་ལ་དེ་བཞག་ཐུབ་ཀྱི་མ་རེད་དེ། གལ་ཏེ་འཁོར་བའི་ཐོག་མ་ཡོད་པ་དེ་འདི་ཡིན་ལབ་ནས་ངོས་གཅིག་གསུངས་ཚར་བའི་རྗེས་ལ་ཙི་གི་ཁོ་རྒྱུ་རྐྱེན་ལས་སྐྱེ་གི་རེད་ན་མི་སྐྱེ་གི་རེད་ལ། རྒྱུ་རྐྱེན་ལས་སྐྱེ་བ་ཡིན་པ་ཡིན་དུས་ན་ཙི་ཁོ་སྔོན་དུ་སྐྱེ་འགྲོ་ཚར་བའི་རྗེས་ལ་ཁོ་ཐོག་མ་ཆགས་ཀྱི་མ་རེད། དེ་ཐུག་མེད་དུ་ཆགས་འགྲོ་གི་རེད་ལབ་དེ་འདྲས་གསུངས་ཡོད་རེད། དེ་འདྲས་གསུངས་སོང་དུས་ན་ཙི་གི་ད་ཁོ་ཐོག་མ་དེ་འཇོག་ཐུབ་ཀྱི་མ་རེད། གལ་ཏེ་བཞག་སོང་བ་ཡིན་ན་རྒྱུ་རྐྱེན་ལས་མར་སྐྱེས་པ་ཟིག་བཞག་དགོས་ཀྱི་རེད། རྒྱུ་རྐྱེན་ལས་མར་སྐྱེས་པ་ཟིག་བཞག་སོང་བ་ཡིན་ན་ཡང་མིན་ན་གཏན་དུ་ཡོད་པ་ཐལ་འགྲོ་གི་རེད། ཡང་མིན་ན་གཏན་དུ་མེད་པ་ཐལ་འགྲོ་གི་ལབ་ནས་རིགས་པ་དེ་འདྲས་བཏང་གི་ཡོད་རེད། ད་ལུང་ད་ཁོ་རང་སོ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 འི་ལུང་དྲང་གི་ཡོད་ར། འོ་དེ་ཅི་ད་ཐོག་ཡོད་འདོད་མཁན་གི་ག་རེ་ལབ་གི་ཡོད་རེད་ལབ་དུས་ན། འཁོར་བའི་ཐོག་མ་དེ་ཡིན་དང་མིན་དང་བཞག་དགོས་ཀྱི་རེད་ཟེར། འཁོར་བའི་ཐོག་མ་དེ་མ་བཞག་པ་ཡིན་ན་འགྲིག་གི་མ་རེད། གཞི་ནས་ཡིན་ཙི་སྐྱེ་འགག་བྱེད་པའི་ཚེ་འགྲོ་མགོན་རིན་པོ་ཆེ་ག་རེ་ཟེར་ན་ལུང་རིགས་པ་ཙི་ག་རྡོག་རྡོག་བཟོ་གི་ཡོད་རེད། འཁོར་བ་ལ་ཡ་དེ་གཞིའི་ངང་ནས་སྐྱེ་འགག་བྱེད་ཀྱི་རེད་དམ་མ་རེད་ཟེར། གལ་ཏེ་འཁོར་བ་དེ་གཞིའི་ཀློང་ནས་སྐྱེ་འགག་བྱེད་ཀྱི་ཡོད་ན། འཁོར་བ་ལ་ཐོག་མ་དང་ཐ་མ་གཉིས་ཀ་ཆགས་འགྲོ་གི་རེད་ཟེར། ག་རེ་དེ་དང་ཙི་གཞིའི་ཀློང་ནས་སྐྱེ་བའི་དུས་དེ་ཙི་དང་པོ་ཆགས་འགྲོ་བ་དང་། མཐར་འགག་པའི་དུས་དེ་ཐ་མ་ཆགས་འགྲོ་གི་རེད། དེ་བྱས་ནས་ཙི་ད་རིགས་པ་དེའི་ཐོག་ནས་ཙི་འཁོར་བ་དེ་དང་པོ་སྐྱེ་བའི་དུས་དེ་ན་ཐོག་གཞིའི་ཀློང་ནས་གྲོལ་དུས་ན་ཙི་ཐོག་མ་ཆགས་འགྲོ་བ་དང་། ཐ་མ་ཡང་ཙི་འགག་པའི་དུས་སུ་ཙི་འཁོར་བའི་ཐ་མ་ཆགས་འགྲོ་གི་རེད། ད་དེ་སྤྱིར་བཏང་གི་ཆ་ནས་བཤད་དགོས་རེད། ད་དེ་ནས་ཁ་ཤས་ཀྱིས་ཙི་གང་ཟག་སྤྱི་བཙན་དང་སྒོས་བཙན་གྱི་ཐོག་ནས་ཙི་སྤྱི་བཙན་ལ་ཡང་ཙི་ཐོག་མ་ག་རེ་ཟེར་ན་ཐ་མ་ཡོད་མ་རེད་ཟེར། སྒོས་བཙན་ལ་ཐ་མ་ཡོད་རེད་ཟེར། ད་དེ་འདྲ་བཤད་ཀྱི་འདུག་ཐ་མ་དེ་འཇོག་སྟངས་ཀྱི་ཆ་ནས་ད་དེ་ལ་ཡང་ད་ཕལ་ཆེར་ན་ཡང་ཙི་ཡང་ཁ་ཤས་ཀྱིས་ཙི་ད་སྤྱི་བཙན་ལ་ཡང་ཐ་མ་ཡོད་པའི་བཟོ་གསུངས་པ་རེད། དཔེ་ཆ་བཞག་ན་ཡང་ཙི་ད་བོན་པོ་ལ་ཡང་ཙི་ད་དེའི་སྐོར་སུ་འགྲོ་མགོན་རིན་པོ་ཆེ་ཙི་རིགས་པ་གི་སྟེང་ནས་ཙི་ཕལ་ཆེར་སྤྱི་བཙན་ལའང་ཐ་མ་ཡོད་པ་ཐལ་འགྲོ་གི་རེད། རིགས་པས་སྒྲུབ་སོང་ན་དེ་གསུངས་པ་རེད། དེ་ག་ནང་བཞིན་ཙི་གཞན་ལུགས་ཀྱི་ངས་ཁ་སང་ཙི་དེ་མཐོང་སོང་གི་ངས་རྒྱལ་ཚབ་དར་མ་རིན་ཆེན་གྱི་རྣམ་བཤད་སྙིང་པོ་རྒྱན་གྱི་ནང་ཡང་ཙི་ཡང་འཁོར་བ་དེ་སྒོས་བཙན་དང་སྤྱི་བཙན་གཉིས་ཀ་ལ་ཡང་ཙི་ཐོག་མ་མེད་པ་དང་། ཨ་ནི་སྤྱི་བཙན་ལ་ཡང་ཙི་ཁ་ཤས་ཀྱིས་ཙི་ག་རེ་ཟེར་ན་ཐ་མ་མེད་པ་དང་སྒོས་བཙན་ལ་ཐ་མ་ཡོད་པར་འདོད་ཀྱི་འདུག་ཟེར། ད་སྒོས་བཙན་ལ་ཐ་མ་ཡོད་ནས་སྤྱི་བཙན་ལ་ཐ་མ་མེད་པ་ཡིན་སོང་བ་ཡིན་ན། དཔེར་ཆ་བཞག་ན་ཁོང་གིས་རིགས་པ་ག་རེ་བཏང་འདུག་ལབ་ན་བུམ་པ་ལ་ཡོད་ལ་དངོས་པོ་ལ་མེད་པ་ཐལ་འགྲོ་གི་འདུག་དངོས་པོ་ལ་མེད་པ་འདྲ་བོ་ཆགས་ཀྱི་འདུག་ཁོང་གིས་དེ་བྱས་ནས་ཚིག་དེ་འཁོར་བ་དེ་ག་ནི་ཕྱི་ལ་ཐ་མ་མེད་པ་འདོད་མཁན་ལ་ཚིག་ཕྱི་ཚན་ལ་ཐ་མ་མེད་པ་དང་སྒོས་ཚན་ལ་ཐ་མ་ཡོད་པ་འདོད་པ་ལ་ཁོང་གིས་དགག་པ་རྣམ་བཤད་སྙིང་པོ་རྒྱན་གྱི་ནང་ནས་འདི་འོག་ལ་བཀོད་བཞག་ཡོད། ཁོང་གིས་དེ་དགག་པ་འདྲ་གནང་འདུག་དེ་ཡིན་དུས་ན་ཕལ་ཆེར་ཁོང་གིས་ཚིག་འཁོར་བ་ཐ་མ་དེ་ཕྱི་ཚན་དང་སྒོས་ཚན་གཉིས་ཀ་ལ་ཚིག་ཐ་མ་ཡོད་པར་འདོད་ཀྱི་ཡོད་ས་རེད་བསམ་ས་འདྲ་བོ་དེ་འདྲའི་ཆགས་སོང་། མ་གཏོགས་དེ་ནས་ངས་རྒྱ་གཞུང་དང་དེ་འདྲའི་ལ་ང་རྩ་བ་ཉིད་ནས་ཀྱི་ཚིག་སྐྱོར་ནས་ཤེས་ཡ་དང་མེད། ལགས་སོ། ཐུགས་རྗེ་ཆེ། ཧྲི་ཐར་རྡོ་རྗེ། ཨོ་ལགས་སོ་རྒན་ལགས། དེའི་རྗེས་ལ་ཆོས་གྲུབ། དྲི་བ་མཐའ་མ་དེ་ཡིན། རྒན་ལགས་ཀྱིས་ད་ལྟ་ཤོག་གྲངས་182ལ་ས་བཅད་ཅིག་བཀྲམ་གནང་འདུག་ལ། དང་པོ་ལ་གསུམ། འཁོར་བའི་མཚན་ཉིད། འཁོར་བའི་བོན་གྱི་རྣམ་གྲངས་ཟེར། ད་ས་བཅད་འདི་ལ་འཁོར་བ་ཡི་མཚན་ཉིད་དང་འཁོར་བའི་བོན་གྱི་རྣམ་གྲངས་ཟེར་བཀྲམ་འོང་འདི་ད་ཕལ་ཆེར་འཁོར་བ་དང་འཁོར་བའི་བོན་ལ་ཁྱད་པར་ཡོད་པ་འདྲ་བོ་གསུངས་བཞག་འདུག་ཡིན་ན་ཡང་མ་གི་ལ་ས་བཅད་གཉིས་པ་ལ་ཡང་འབྲི་ཡོང་འདི་འཁོར་བའི་རྣམ་གྲངས་ཟེར་མ་གཏོགས་འཁོར་བའི་བོན་གྱི་རྣམ་གྲངས་ཟེར་དེ་བླུག་ཡ་ནོར་ཡིན་ན། ཡང་མིན་ན་འཁོར་བའི་རྣམ་གྲངས་ཟེར་ད་ག་རེ་ཡིན་ན། དང་པོ་དེའི་གསལ་བཤད་འདྲ་བོ་ཅིག་གསུང་རོགས། ལགས་སོ་ལགས་སོ། ད་དེ་རེད། འཁོར་བ་དང་འཁོར་བའི་བོན་གྱི་རྣམ་གྲངས་ནི་ད་དངོས་གནས་ཁ་ཁ་ཡིན་པ་རེད། འོག་ལ་འཁོར་བའི་རྣམ་གྲངས་ལབ་ཞོག་དེ་དེ་འཁོར་བའི་བོན་ལ་དེ་ཆད་སོང་བ་རེད་མ་གཏོགས། ངས་མར་འགྲེལ་བཤད་རྒྱབ་དགོས་དུས་དེ་འཁོར་བའི་བོན་གྱི་རྣམ་གྲངས་ལ་དེ་འཁོར་བའི་བོན་གྱི་རྣམ་གྲངས་དང་མྱང་འདས་ཀྱི་བོན་གྱི་རྣམ་གྲངས་ལ་ནི་ཁོ་རྣམ་གྲངས་མི་འདྲ་བ་མང་པོ་ཅིག་བཤད་ཡོད་རེད། དེ་མི་ཚད་ངས་རྣམ་གྲངས་དེ་ཚོ་གཞུང་སོ་སོ་ནས་དེ་རྣམ་གྲངས་མི་འདྲ་བ་འབྱུང་ཚུལ་དང་། དེ་ཡིན་ཙང་ཁ་ཤས་ནས་མང་པོ་འབྱུང་བ་དང་ཁ་ཤས་ནས་ཉུང་ཉུང་འབྱུང་བའི་དེའི་གནད་འགག་ལ་སོགས་པ་མ་བཤད་ཤག་འོ་ལགས་སོ། ཡིག་ནོར་ཡིན་ན་འགྲིག་ས་རེད་ལ། འདི་ད་ལྟ་མཆོད་བརྗོད་སྐབས་སུ་རྒན་ལགས་ཀྱིས་ད་ལྟ་དེའི་མཆོད་པར་བརྗོད་པ་གི་ཚིག་མཐའ་མ་ལ། བཀའ་འཁོར་གསུམ་གྱི་མཐའ་ལས་ཟེར་ཅིག་མདོར་ན་བཀའ་འཁོར་ཟེར་ཅིག་བཀའ་འཁོར་གསུམ་ཟེར་ཅིག་སླེབས་ཀྱི་འདུག་ལ། ལགས་སོ་ལགས་སོ། ད་ང་ཚོ་བཀའ་འཁོར་ལོ་གསུམ་ཟེར་དེ་ད་ཅིག་བཀའ་འཁོར་ལོ་བསྐོར་ས་གི་ས་ཆ་འདྲ་བོ་ཅིག་ངོས་བཟུང་ཡོད་རེད་པས། བཀའ་འཁོར་ལོ་བཀའ་འཁོར་བསྐོར་ས་གི་ས་ཆ་འདྲ་བོ་དེ་དམིགས་བསལ་གི་དེ་འདྲའི་མཐོང་མ་སོང་། མཇལ་མ་སོང་། དཔེ་ཆ་དེ་ཚོའི་ནང་ནས། ད་ཁོ་བཀའ་འཁོར་གི་ཁོ་རང་མཚན་ཉིད་དང་ཁ་ཐོག་བཀའ་འཁོར་གི་ཅིག་ས་མཚམས་འདྲ་བོ་དེ་འདྲའི་ལ་སོགས་པ་ཁ་གསལ་བོ་ཞིག་ཡོད་རེད། འོ་དེ་ཞུ་དགོས་ན་ངས་ཞུ་གི་ཆོག་གི་རེད། མ་གཏོགས་དེ་མ་གཏོགས་ཡང་བཀའ་འཁོར་དང་པོ་དེ་ས་འདི་ནས་བསྐོར་ཏེ། བཀའ་འཁོར་གཉིས་པ་དེ་ས་འདི་ནས་བསྐོར་ཏེ། བཀའ་འཁོར་གསུམ་པ་དེ་འདི་ནས་བསྐོར་ཏེ་ལ་ནི། འོ་དེ་འདྲའི་གི་ས་ཆ་འདྲ་བོ་དེ་ང་ཞུ་ཡ་མེད། ལགས་སོ། དྲི་བ་མཐའ་མ་ཆུང་ཆུང་ཅིག་འདི་སྤྱི་བཏང་ས་དང་འདྲི་ཚར་སོང་། ད་དེ་ད་ལྟ་རྒན་ལགས་ཀྱིས་འཁོར་བ་ཐོག་མ་ཐ་མ་ཟེར། འཁོར་བ་ཐོག་མ་ཟེར་དེ་ངོས་བཟུང་ས་གང་ཟག་ལ་འགྲིག་གི་མ་རེད། དེ་མ་རིག་པ་ལ་ངོས་བཟུང་དགོས་རེད། རྒྱུ་མཚན་ག་རེ་ཟེར་ན་འཁོར་བ་ཟེར་དེ་ཁོ་སྤང་བྱ་ཡིན་དགོས་རེད་བ་ཟེར། དེ་གང་ཟག་སྤང་བྱ་ཡིན་ཟེར་གྱི་ཡོད་མ་རེད་ཟེར་དེ་འདྲས་གསུངས་སོང་མ་རེད་རྒན་ལགས། ཡིན་ཏེ། དེ་འདྲས་གསུངས་ན་དེ་ནས་འཁོར་བའི་བོན་ཟེར་ཡ་དེ་ཡང་དེ་ནས་འཁོར་བའི་བོན་དང་འཁོར་བ་དེ་ལ་ཁྱད་པར་བཞག་འོང་དེ་འཁོར་བའི་བོན་དེ་སྤང་བྱ་རེད་བ་ལ། ད་སྤང་བྱ་ཡིན་ན་དེ་ཡང་མ་རིག་པ་རེད་ལབ་དགོས་འདུག་དེ་ནས་མ་རིག་པ་ཡིན་དགོས་ན་དེ་ནི་གང་ཟག་འདུས་པ་ཡིན་དགོས་རེད། དེ་ནས་འཁོར་བའི་བོན་དང་འཁོར་བ་དེ་ལ་ཁྱད་པར་ཕྱེ་མ་ཐུབ་པ་འདྲ་ཆགས་ས་རེད་བ། དེ་ལ་ག་འདྲས་ཡིན་ན། ད་དེ་ག་རེ་ཟེར་ན་འཁོར་བའི་བོན་ལབ་དུས་ན་ཁོང་འཁོར་བའི་བོན་གྱི་མཚན་ཉིད་བཞག་པ་ག་རེ་ལབ་དུས་ན། བདག་འཛིན་དབང་གིས་སྡུག་བསྔལ་དང་བཅས་པ་ལབ་ཡ་དེ་འཁོར་བའི་བོན་གྱི་མཚན་ཉིད་བཞག་པ་རེད། འཁོར་བ་དང་འཁོར་བའི་བོན་གཉིས་ཀྱི་མཚན་ཉིད་ཁ་ཁ་བཞག་པ་རེད། འཁོར་བའི་བོན་ལབ་དུས་ན་དེ་ཁོ་རྣམ་གྲངས་མི་འདྲ་བ་མང་པོ་བགྲང་ཡ་ཡོད་རེད། དེ་ཡིན་དུས་ན་ད་ཕལ་ཆེར་ཉོན་མོངས་ད་ཉོན་མོངས་པ་ལབ་དུས་ན་དཔེ་མང་པོ་ཡོད་ར། ཉོན་མོངས་པའི་བྱེ་བྲག་འདྲ་མི་འདྲ་མང་པོ་ཡོད་དུས་ན་དེ་དཔེར་ན་མཐོང་སྤང་ཉོན་མོངས་དང་དེ་ནས་དེ་སྒོམ་སྤང་ཉོན་མོངས་ལ་སོགས་པ་མང་པོ་ཡོད་ར། དེ་ཡིན་དུས་ན་འཁོར་བའི་བོན་ལབ་ཡ་དེ་ཚོ་མཐོང་སྤང་ཉོན་མོངས་ཡིན་ན་འདྲ་སྒོམ་སྤང་ཉོན་མོངས་ཡིན་ན་འདྲ་གཉིས་ཀ་ཡིན་ཚེ་འཁོར་བའི་བོན་ཆགས་བསྡད་པ་རེད། མ་རེད་རྒན་ལགས། ད་ལྟ་འདི་དེ་གོ་བརྡ་འཕྲོད་སོང་མ་རེད། རྒན་ལགས་ཀྱིས་ས་དང་འཁོར་བ་ཟེར་དེ་ངོས་བཟུང་ཡ་དེ་ག་རེ་ལ་ངོས་བཟུང་དགོས་རེད་ཟེར་ན་མ་རིག་པ་ལ་ངོས་བཟུང་དགོས་རེད་ཟེར། ག་རེ་ལབ་ན་འཁོར་བ་སྤང་དགོས་རེད་བ་ཟེར་སྒྲུབ་བྱེད་འདི་སྐྱེ་གི་འདུག་བ་ལ། སྤང་བྱ་ཡིན་དགོས་རེད་བ་ཟེར་འཁོར་བ་ཟེར་དེ། ད་འདི་སྤང་བྱ་ཡིན་དགོས་རེད་མ་རིག་པ་ཡིན་དགོས་རེད་ཟེར་དེ་འདྲའི་སྒྲུབ་བྱེད་སྐྱེ་སོང་ན་དེ་ནི་འཁོར་བའི་བོན་དེ་ཡང་སྤང་དགོས་རེད་བ་ཟེར། དགོས་རེད། མ་རིག་པ་ཡིན་དགོས་རེད་བ་ཟེར། མ་རིག་པ་ཡིན་ན་སེམས་ཅན་གྱིས་བསྡུས་པ་ཡིན་དགོས་རེད་བ། སེམས་ཅན་གྱིས་བསྡུས་པ་ཡིན་ན་དེ་ནི་ད་ལྟ་འཁོར་བ་དང་འཁོར་བའི་གི་བོན་འདི་ལ་ཁྱད་པར་བཞག་ཡ་དེ་དེ་ཁྱབ་པ་མེད་པ་འདྲ་བོ་ཆགས་འགྲོ་གི་འདུག་ཨ་ཟེར། ག་ལབ་ན་རྒན་ལགས་ཀྱིས་འདི་ལ་འཁོར་བ་དང་འཁོར་བའི་གི་འདི་ག་རེ་ཟེར་འཁོར་བའི་བོན་འདི་ལ་ཁྱད་པར་ག་རེ་བཞག་གཅིག་ལ་གཅིག་མུ་གསུམ་འདྲ་བོ་བཞག་གི་འདུག་ཨ་ལ། འཁོར་བའི་བོན་ཡིན་ན་ག་རེ་ཟེར་འཁོར་བ་ཡིན་ན་འཁོར་བའི་བོན་ཡིན་པས་ཁྱབ་ཀྱང་འཁོར་བའི་བོན་ཡིན་ན་འཁོར་བ་ཡིན་པས་མ་ཁྱབ་ཟེར། རེད་རེད། འོ་དེ་ནས་སོང་ཙང་དེ་ནི་ཁོང་གཉིས་གཅིག་པ་འདྲ་བོ་གཉིས་ཀ་སེམས་ཅན་གྱིས་བསྡུས་པ་ཡིན་པ་སོང་ཙང་དེ་ནི་མུ་གསུམ་འདྲ་བོ་ཆགས་ཐུབ་ཀྱི་མི་འདུག་ཨ་ཟེར་དེ་ཞུ་གི་ཡོད་ལ། ག་རེ་ཟེར་ད་ཏག་ཏག་ཟེར་དྲི་བ་དེ་གསལ་བོ་ཟིག་ཆགས་མ་སོང་ར་གི། ད་འཁོར་བའི་བོན་དང་འཁོར་བ་གཉིས་ཀྱི་ཁྱད་པར། འཁོར་བའི་བོན་ལབ་ཡ་དེ་ཙིག་འདི་ལ་ཡང་དེ་ སྤང་ཡ་ཡོད་ན་ད་ལྟ་དེ་ནས་གང་ཟག་སྤང་ཡ་དང་གཅིག་པ་ཆགས་འགྲོ་གི་རེད། ད་དེ་འདྲ། ཆུ་ཚོད་འདང་གི་མི་འདུག 182ལ་དེ་བཞིན་འཁོར་བ་ཡིན་ན་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པ་ཡིན་དགོས་ཤིང་འཁོར་བའི་བོན་ཡིན་ན་དེས་མ་ཁྱབ་པ་མེད་གསུངས་འདུག་ཨ་ལ། རེད་རེད། འཁོར་བའི་བོན་ཡིན་ན་དེས་ཁྱབ་པ་མེད་ཟེར་ཡོང་དེ་དེ་ནས་ད་འཁོར་བའི་བོན་ཡིན་ན་དེས་ཁྱབ་པ་མེད་ཟེར་ཡ་དེ་ལ་ཁྱབ་པ་མེད་པ་དེ་ག་རེ་ཁྱབ་པ་ཡོད་པ་འདྲ་བོ་ཆགས་འགྲོ་གི་འདུག་ག་ལབ་ན་མ་རིག་པ་ཡིན་དགོས་ཀྱི་འདུག་སེམས་ཅན་གྱིས་བསྡུས་པ་ཡིན་དགོས་ཀྱི་འདུག་ཨ་ཟེར་དེ་ཞུ་གི་ཡོད་ལ། དེ་འདི་ལྟ་མ་རེད་གི། དྲི་བ་ཐ་མ་དེ། ཡ་ད་དྲི་བ་ རྒན་ལགས་ལ་འཚམས་འདྲི་ཞུ་བ་དང་ཨ་ནི་རྒན་ལགས་བསམ་ཤོག་རང་ལ་ང་བཀའ་འདྲི་ཅིག་ཞུ་ཡ། དྲི་བ་འདི་འདི་རེད་ཤག་རྒན་ལགས་ཀྱིས་འཁོར་བའི་བོན་གྱི་མཚན་ཉིད་ལ་འདི་ནང་ལ་ད་ལྟ་བཤད་ཚན་གྱི་འགྲེལ་པ་འདི་ནང་ནས་གསུངས་བཞག་པ་དེ་མ་དྲངས་འདུག་བ་ལ། བདག་འཛིན་གྱི་དུག་ལྔ་དང་བཅས་པ་མ་དག་པའི་རང་བཞིན་སྣང་བ་དེ་འཁོར་བའི་བོན་གྱི་མཚན་ཉིད་རེད་གསུངས་ཡོད་དུས། ཨ་ནི་ག་རེ་ཟེར་ན། དཔེར་ན། སྤོང་སྟོན་པ་ཤེས་རབ་ཀྱི་གཟུགས་སྐུ་དེ། ཨ་ནི། སོ་སོ་སྐྱེ་བོ་ཐ་མལ་པ་ཅིག་སྣང་ཡོང་ཟེར་ལ་དེ་གི་སྣང་བ་དེ་ཡང་ འཁོར་བ་ཆགས་ཀྱི་རེད་པས་ཟེར་ཡ་ཅིག་ག་རེ་འཁོར་བའི་བོན་ཆགས་འགྲོ་གི་རེད་པས། འཁོར་བའི་ཆོས་ཆགས་འགྲོ་གི་རེད་པས་ཟེར་ཡ་དེ་ག་རེ་ཟེར་ན་དེ་གི་གཟུགས་སྐུ་དེ་དེ་འདྲ་ཆགས་སོང་ན་ཡང་ནམ་རྒྱུན་ང་ག་ལེ་རེད། ད་གཟུགས་སྐུ་དང་སྟོན་པའི་སྐུ་དེ་འདྲའི་ཅིག་ག་རེ་སངས་རྒྱས་སྐུ་ཟེར་དགོས་རེད་པ། ད་དེ་ཡང་འཁོར་བའི་བོན་ཆགས་འགྲོ་གི་ཡོད་མ་རེད་པས་ཟེར་ཡ་དེ་དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ཨ་ནི་འཁོར་བ་ཐོག་མཐའ་ཡོད་མེད་ཀྱི་མདོ་ག་རེ་ལུང་དྲངས་ཡོང་ཟེར་ལ། ཨ་ནི་རྒན་ལགས་ཀྱིས་གཙོ་བོ་དང་མཁས་པ་རྣམས་ཀྱི་བཞེད་སྲོལ་དེ་འདྲ་བཀོད་བཞག་འདུག་ར། ཡིན་ན་ཡང་ད་མདོ་རང་ལ་བོན་གྱི་མདོ་རང་ལ་ཡང་ག་འདྲའི་གསལ་ཁ་འདྲ་བོ་ག་རེ་ཡོད་རེད་ཅིག་ད་དངོས་གནས་བཤད་ན་བོན་སྟོན་པ་ཞིག་གསུང་ག་རེ་ལབ་དགོས་རེད། ད་དངོས་གནས་བཤད་ན་འཁོར་བ་དེ་འཁོར་བའི་བདེ་སྡུག་ལ་དགོངས་ཏེ་ཕེབས་ཡོང་བ་ཡིན་དུས་ནི་འཁོར་བའི་ཅིག་རྣམ་གཞག་དེ་ཅིག་གང་ལྟར་ཡང་ག་འདྲའི་གསུངས་ཡོད་ན་ཡང་གསལ་བོ་ཅིག་ཡོད་དགོས་པ་འདྲ་བོ་ཅིག་ང་རང་ཚོར་གྱི་འདུག་ར། དེ་བྱེད་དུས་ནི་གང་ལྟར་ཡང་དེ་ལ་ཅིག་འཁོར་བའི་ཐོག་མཐའ་ཡོད་མེད་ཀྱི་མདོ་རང་ལ་ག་རེ་འདྲ་བོ་ཅིག་གསུངས་ཡོད་རེད་ཟེར། མདོ་གསལ་བོ་འདྲ་བོ་ཅིག་གསལ་ཤོས་འདྲ་བོ་ག་རེ་ཡོད་རེད་ཟེར་དེ་ཅིག་ཡིན། ད་དེ་མདོ་དེ་ག་རེ་ཟེར་ན། སྟོན་པ་རྫོགས་པའི་སངས་རྒྱས་ཀྱི་གསུང་གི་མདོ་གཟེར་མིག་དེ་ཚོའི་ནང་ཡང་འཁོར་བ་ཐོག་མ་མེད་པ་ནས་གསུངས་པ་རེད། འཁོར་བ་ཐོག་མ་མེད་པ་ནས་ལབ་ཡ་དང་སྐྱེ་བ་དང་པོ་དཔག་ཏུ་མེད་པ་ནས་ལབ་ནས་གསུངས་ཡོད་རེད། ཡིན་ནའང་དེའི་ནང་ནས་ཡང་འཁོར་བའི་ཐོག་མ་ཡོད་ལབ་ཡ་དེ་སྟོན་པ་གི་བཀའ་གི་ནང་ནས་ཡང་མཐོང་གི་ཡོད་མ་རེད། ད་འཁོར་བའི་ཐོག་མ་ཡང་ཡོད་པར་འདོད་མཁན་གྱི་ད་འཁོར་བའི་ཐོག་མ་མེད་པ་ནས་ལབ་ཡ་དེ་འདི་འདྲའི་འདི་འདྲའི་ལ་དགོངས་ནས་གསུངས་རེད་མ་གཏོགས་འཁོར་བ་ལ་ཐོག་མ་ཡོད་རེད་ལབ་ནས་ཁོ་རང་ཚོའི་རིགས་པ་དང་ལུང་གཉིས་ཀའི་ཐོག་ནས་སྒྲུབ་ཀྱི། ལུང་དེའི་གོ་བ་དེ་དེ་འདྲའི་བྱས་ནས་ལེན་གྱི་ཡོད་རེད། སྤྱིར་བཏང་ལུང་གི་ནང་ད་ལྟ་དེ་ཡོད་རེད་མ་གཏོགས། ད་སྟོན་པའི་མདོ་སྤྱིར་བཏང་མདོ་མང་པོ་ཡོད་རེད་ར་གི། ད་ལྟ་དེ་མདོ་གཟེར་མིག་ནང་དེ་ཁ་གསལ་བོ་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་ལབ་ཡ་དང་སྐྱེ་བ་དང་པོ་དཔག་ཏུ་མེད་པ་ནས་ལབ་ཡ་དེ་དེའི་ལུང་དེ་གཉིས་ཀ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཁོང་རང་གི་གསུང་གི་མདོ་གཟེར་མིག་ནང་ལ་དེ་ཁ་གསལ་བོ་ཡོད་རེད། དེའི་ལུང་དེ་གོ་བ་དེ་དེ་འདྲའི་བྱས་ནས་བླངས་སོང་བ་རེད་མ་གཏོགས། ད་ཐོག་མ་ཡོད་རེད་ལབ་ཡ་གི་དེ་འདྲའི་ལུང་ཟིག་སྟོན་པ་གི་བཀའ་གི་ནང་ཡོད་མ་རེད། ད་དེའི་ལུང་དེ་ལ་ད་ལྟ་གོ་བ་ལེན་སྟངས་དེ་འདྲའི་ཆགས་ཀྱི་ཡོད་རེད། ལགས་སོ། དེ་ད་ལྟ་གི་བགྲོ་གླེང་དེ་ཚོ་དེ་རྫོགས་པ་བྱས། དེ་ནས་རྒན་གྱིས་དེ་རིང་བགྲོ་གླེང་གནང་ཡ་དེ་གཙོ་བོ་དེ་འཁོར་འདས་གཉིས་ཀྱི་མཚན་ཉིད་ཀྱི་ནང་ནས་འཁོར་བའི་སྐོར་དེ་རེད་དོ། འཁོར་བའི་སྐོར་དེ་འཁོར་བའི་འཁོར་བ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་པ། དེའི་རྒྱུ་ག་འདྲ་ག་འདྲ་ཡོད་པ། དེ་ནས་འཁོར་བ་ལ་ཐོག་མ་ཡོད་མེད། ཨ་ནི་དེ་རྩོད་པ་ཡོང་ཡ་གི་དུས་ཚོད་བོན་པོ་གི་དཔེ་ཆ་ནང་ལ་ལྟ་བ་ཡིན་ན་དུས་རབས་འདི་འདྲ་ཁ་ལ་ཨ་ནི་རྩོད་པ་བྱུང་བ་དང་། དེ་ནས་དགོས་པ་སོ་སོ་འཁོར་བ་ཐ་མ་དང་ཐོག་མ་ཡོད་མེད་ཀྱི་དུས་ཚོད་སྐོར་དུ་ཨ་ནི་ཟབ་ཆོས་རྒྱས་པ་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དྲི་བ་གནང་མཁན་རྣམ་པ་ཡིན་ན་ཡང་དྲི་བ་དཔེ་ཡག་པོ་གནད་ལ་འཁེལ་བ། དེ་ནས་ཅིག་ཆོས་བརྒྱུད་སོ་སོ་གི་ཅིག་ཚིག་གི་ཟ་ཟ་འདྲ་བོ་དེ་འདྲའི་གང་ཡང་མེད་པའི་ཐོག་ནས་དཔེ་དྲི་བ་ཡག་པོ་རྐྱང་རྐྱང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཞུ་གྲུབ་པ་ཡིན། ལགས་སོ། ད་ད་ལྟ་བགྲོ་གླེང་ཚོགས་ཐེངས་18པ་དེ་ཐོག་ལ་ཚང་མ་ལ་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཞིང་། ད་ད་ལྟ་དེ་བགྲོ་གླེང་དེ་ང་ཚོ་འདི་རེད་ཤག་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་གནང་རྒྱུ་ཟེར་ཞིག་ར། ད་བགྲོ་གླེང་གི་དུས་ཚོད་དེ་སྤྱིར་བཏང་བྱས་ན་ཆུ་ཚོད་1རེད་དེ། ད་ང་ཚོ་ད་ལྟ་མ་ཆུ་ཚོད་མང་པོ་ཞིག་ཕྱིན་ཚར་སོང་ར། དེ་ལ་དུས་ད་ལྟ་11དང་སྐར་མ་40རེད་ཤག་ད་ང་ཚོ་12དང་སྐར་མ་15ལ་གྲོལ་ཡ་རེད་དོ། དེ་ལ་དུས་དེ་བཞིན་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཐུབ། ད་བྱས་ཙང་ད་སྤྱི་ཡོངས་ཀྱི་དྲི་བ་གནང་ཡོང་དུས་ང་ཚོ་བགྲོ་གླེང་གལ་སྲིད་སོ་སོ་གི་དྲི་བ་དེ་ཨ་ནི་ད་ལྟ་ང་ཚོ་གསུང་བཤད་པ་མི་ད་མི་དེ་ཆགས་བསྡད་ཡོད་ར། 17། 17ནང་ལོགས་ལ་གལ་སྲིད་ཁྱེད་རང་གི་དྲི་བ་གནང་ས་དེ་ཨ་ནི་འདི་ཡིན་པ་ཡིན་ན་དེ་མཚན་བོས་ནས་ཨ་ནི་ཁྱེད་རང་ལ་དྲི་བ་ཡིན་ཟེར་དུས་གསུངས་བཞག་ན་ཨ་ནི་དྲི་བ་གནང་མཁན་དེ་གི་ལན་གསལ་པོ་ཞིག་གནང་བསྡད་ཀྱི་རེད། ག་རེ་བྱས་ན་ཡང་བགྲོ་གླེང་གི་དྲི་བ་གནང་ཡ་དེ་ཁོ་རང་གི་དཔྱད་རྩོམ་དང་འབྲེལ་བའི་དྲི་བ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་ཀྱི་རེད། ག་རེ་ཟེར་ན་ཁོ་རང་གི་དཔྱད་རྩོམ་བྲིས་ཡ་ལ་དཀའ་ལས་མང་པོ་བརྒྱབ་པ་ཡོད་པ་སོང་ཙང་དེའི་ཐོག་ལ་ཁོ་རང་ལ་ཡང་གསལ་པོ་ཆགས་བསྡད་ཀྱི་ཡོད་ར། ད་ཡང་སྤྱི་ཡོངས་ཀྱི་སྤྱིར་བཏང་གི་ཡང་གལ་སྲིད་དྲི་བ་ཡིན་པ་ཡིན་ན། གང་ཟག་བྱེ་བྲག་པ་གང་མེད་པ་ཡིན་ན་ཨ་ནི་སུས་ང་ཚོ་བགྲོ་གླེང་གཏམ་བཤད་གནང་མཁན་སུས་ཨ་ནི་བཀའ་ལན་གནང་ནས་འགྲིག་གི་ཡོད། ལགས་སོ། ཨ་ནི་དྲི་བ་གནང་མཁན་ཚོས་རྩོད་པའི་རྣམ་པ་མིན་པ་བྱས་རོགས། ད་ང་ཚོ་ཡང་རྩོད་པའི་རྣམ་པ་བྱས་ཡོང་དུས་འདི་གི་བགྲོ་གླེང་དེ་ཨ་ནི་ཟིང་ཚ་པོ་ཆགས་འགྲོ་གི་འདུག་བྱས་ཙང་དུས་ཚོད་མང་པོ་ཞིག་འགྲོ་ཤེས་གི་འདུག་ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལས་མི་འདུག་བྱས་ཙང་ད་དེ་ཡིན་དུས་དྲི་བ་བཏང་མཁན་གྱིས་ཁ་གསལ་པོ་གནང་རོགས་གནང་། ཨ་ནི་དྲི་བ་ལན་རྒྱག་མཁན་ཚོ་ཡང་དུས་ཚོད་རིང་པོ་ཟ་མ་དགོས་ཡ་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་དྲི་བ་བཏང་གནང་མཁན་དང་པོ་དེ་བྱམས་པ་རྒྱ་མཚོ། ངའི་དྲི་བ་འདི་ད་ལྟ་རྒན་རྣམ་པ་གཉིས་ལ་འདུག་ར། དང་པོ་འདི་ད་ལྟ་མཁན་པོ་ཚུལ་ཁྲིམས་ཉི་མ་ལགས་ལ་རེད་ད། ད་དྲི་བ་འདི་ག་རེ་ཟེར་ན། དེ་ནི་ཁོང་གིས་ད་ལྟ་གསུང་རྩོམ་འདི་ནང་ལོགས་ལ་ཤོག་གྲངས་67ནང་ལོགས་ལ་དེ་ནི་ད་ལྟ་མི་དགེ་བའི་གི་མཚན་ཉིད། མི་དགེ་བའི་ལས་ཀྱི་མཚན་ཉིད་ཅིག་གསུངས་ནས། དེ་ནི་དེའི་འོག་ལ་ད་ལྟ་དེ་དང་ནི་མི་དགེ་བ་གཉིས་དོན་གཅིག་ལབ་ནས། ད་མི་དགེ་བ་དང་མི་དགེ་བའི་ལས་གཉིས་དོན་གཅིག་དེ་འདྲ་གསུངས་གནང་འདུག་ར། ད་དེ་འདྲ་ཅིག་གསུང་གི་ཡོད་ན། དེ་ནི་ད་ལྟ་དཔེར་ན་འདོད་ཁམས་ཀྱི་གང་ཟག་གི་རྒྱུད་ཀྱི་དེ་ནི་ཡིད་བྱེད་ངེས་བྱེད་རྣམ་གསུམ། ཡིད་བྱེད་ངེས་བྱེད་ཡོད་ར་ལ། བརྣབ་སེམས་གནོད་སེམས་ལོག་ལྟ། དེ་འདྲའི་གི་གསུམ་གྱི་དེ་སྲིད་པའི་གི་དེ་ནི་ལོག་ལྟ་དེ་ད་མི་དགེ་བའི་ལས་ཆགས་འགྲོ་ས་རེད་ཟེར་ར། ག་རེ་བྱས་ལབ་ན་ཁོ་མི་དགེ་བ་རེད་འདུག་མི་དགེ་བ་ཡིན་པའི་རྒྱུ་མཚན་དེ་ཡང་དེ་ནི་ད་ལྟ་མཛོད་རང་འགྲེལ་ནང་ལོགས་ལ། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་འདིར་མི་དགེ་བའོ་ལབ་ནས། ད་ཁོ་འདོད་པའི་གི་དེ་ནི་ཁོ་ལྟ་བ་ལྔ་གི་དེ་སྲིད་པའི་འཇིག་ལྟ་དང་མཐར་ལྟ་མ་གཏོགས་པ་ཁོ་ལྟ་བ་ལྷག་མ་དེ་ཚོ་ཚང་མ་ཁོ་མི་དགེ་བ་ཡིན་པ་གསུངས་བཞག་འདུག་ཟེར་བ། བྱས་ཙང་འདི་ཆགས་འགྲོ་ས་རེད། དེ་ནས་གལ་སྲིད་ཁྱེད་རང་གིས་ད་ལྟ་དེ་ཡིད་བྱེད་ད་འདོད་པའི་གི་གང་ཟག་རྒྱུད་ཀྱི་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་གྱི་དེ་སྲིད་པའི་ལོག་ལྟ་དེ། དེ་ནི་མི་དགེ་བ་གི་ལས་ཡིན་པ་ཁས་ལེན་གྱི་ཡོད་ན་འདི་ཡང་འགྲིག་གི་མི་འདུག་ཟེར་ར། འདི་ག་རེ་ཟེར་ན་དེ་ནི་ད་ལྟ་མཛོད་རང་འགྲེལ་ནང་ལོགས་ལ། བརྣབ་སེམས་ལ་སོགས་ལས་མིན་ཡང་། ཡིད་བྱེད་ངེས་བྱེད་རྣམ་གསུམ་མོ་ལབ་ནས། ད་ཁོ་བརྣབ་སེམས་དེ་ཚོ་ལས་མ་རེད་ལབ་དེ་ནི་བཀག་བཞག་འདུག་ར། ད་འདི་ད་ལྟ་མཁན་པོ་ཚུལ་ཁྲིམས་ཉི་མ་ལགས་ལ་ཡིན་རེད། ཁྱེད་དྲི་བ་དེ་ངས་གསལ་པོ་ཅིག་ཧ་གོ་མ་སོང་ད་ལ། དྲི་བ་དེ་ཡང་བསྐྱར་ཅིག་གསུངས་འདུག་ར་བ། ངས་དེ་ལྟ་བ་དང་དེ་ཚོ་མི་དགེ་བ་ཡིན་ཟེར་ཞུས་ཡོད་མ་རེད་བ། མ་རེད། ཁྱེད་ཀྱིས་མ་གསུངས་ན་ཡང་རོ། མཛོད་རང་འགྲེལ་ནང་ན་ཁོ་རང་ནང་གསུངས་བཞག་ཡོད་རོ། དཔེར་ན། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་འདིར་མི་དགེ་བའོ་ལབ་ནས། གང་ལྟར་ན་འདོད་ཁམས་ཀྱི་ཨ་ནི་ཁོ་ལྟ་བ་ལྔ་གི་དེ་སྲིད་པའི་འཇིག་ལྟ་དང་མཐར་ལྟ་མ་གཏོགས་པའི་གི་ལྟ་བ་ལྷག་མ་དེ་ཚོ་ཚང་མ་ཁོ་མི་དགེ་བ་ཡིན་པ་དེ་ཁོ་མཛོད་རང་འགྲེལ་གྱི་རྩ་བ་ཁོ་རང་གི་ངོས་འཛིན་ཡོད་རོ་ལ། ཚིག་ཟིན་ལ་ཡོད་རོ། རེད་རེད་རེད། དེ་ངས་མི་དགེ་བའི་ལས་ཡིན་ན་སེམས་བྱུང་གསུམ་པ་ཡིན་དགོས་རེད་ཞུ་གི་ཡོད་མ་རེད། དེ་རུ་ཅི་ཅི་ཅི་རེད་བ། དེ་ཡིན་དུས་འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེ་བ་ཟེར། འོ་དེ་འདྲ་ཅིག་གསུངས་འོང་དུས། འཇིག་ལྟ་དང་མཐར་ལྟ། དེ་འདྲ་བྱས་ནས་དེ་ལྟ་བ་སྐྱོན་ནོ་གསུངས་རེད། འདོད་པའི་གི་འཇིག་འདོད་པའི་ཉོན་མོངས་ལས་རེད་ཞུ་ཡོད་མ་རེད། ཉོན་མོངས་རེད་དོ། མི་དགེ་བའི་ལས་རེད་འདུག་མི་དགེ་བའི་ལས་རེད་འདུག་མི་དགེ་བའི་ལས་ཡིན་པའི་རྒྱུ་མཚན་ག་རེ་ན་མི་དགེ་བ་རེད་འདུག་ཁྱེད་རང་གིས་མི་དགེ་བའི་ལས་དང་མི་དགེ་བ་དེ་དོན་གཅིག་བཞག་འདུག་གཙོ་བོ་དྲི་བ་དེ་རེད། མི་དགེ་བའི་ལས་དང་མི་དགེ་བ་དོན་གཅིག་དེ་ད་ཕལ་ཆེར་ཡི་གེ་ནོར་ཡིན་གྱི་རེད། མ་གཏོགས་མི་དགེ་བའི་ལས་དང་མི་དགེ་བ་དོན་གཅིག་བཞག་ཡོད་མ་རེད། ལགས་ལགས་འགྲིག་ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ད་ལྟ། མ་རེད། དཔལ་ལྡན་ཤེས་རབ། ད་མི་རེ་དྲི་བ་རེ་རེ་གནང་ན་ཡག་པོ་ཡོད་ས་རེད། ག་ས་ད་ལྟ་མང་པོ་འདུག་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་ནས་དཔལ་ལྡན་ཤེས་རབ། ལགས། ངའི་དྲི་བ་དེ་ད་ལྟ་དེ་སྐྱོར་དཔོན་དཀོན་མཆོག་བཟོད་པ་ཁོང་ལ་ཡིན་རོ། ད་ལྟ་ཁོང་གིས་ཤོག་གྲངས་91གི་ནང་དུ་ད་ལྟ་ལྟ་བ་ལྔ་ཡི་ཟླས་ཕྱེ་བའི་ད་ལྟ་ལོག་ལྟ་ཡི་ངོ་བོ་ངོས་བཟུང་བའི་གནས་སྐབས་སུ། ད་ལྟ་ལས་རྒྱུ་འབྲས་དང་དཀོན་མཆོག་ལ་སྒྲོ་འདོགས་པ་དང་སྐུར་བ་འདེབས་པའི་གི་རྣམ་པ་ལ་ནི་ད་ལྟ་ལོག་ལྟ་གི་ངོ་བོ་དེ་ལ་ད་ལྟ་སྒྲོ་འདོགས་ཀྱི་ཆ་དང་སྐུར་འདེབས་ཀྱི་ཆ་གཉིས་ཀ་ཡོད་རེད་ལབ་ནས་དེ་འདྲས་གསུངས་བཞག་འདུག་ར། སྤྱིར་བཏང་ད་ལྟ་མངོན་པ་གོང་འོག་གཉིས་ལ་ད་ལྟ་ལྟ་བ་ལྔ་ཡི་ངོ་བོ་ངོས་བཟུང་བ་ལ་ཏོག་ཙམ་མི་འདྲ་བ་དེ་འདྲས་ཡོང་གི་འདུག་དཔེར་ན་ད་ལྟ་ལོག་ལྟ་དེ་ལ་མངོན་པ་གོང་མའི་གི་ནང་དུ་ད་ལྟ་གཅིག་ནི་ཕལ་ཆེར་སྐུར་བ་འདེབས་པའོ་ལབ་ཡིན་དུས་སྐབས་སུ། ལོག་ལྟ་དེ་ལ་ཕལ་ཆེར་སྐུར་འདེབས་རེད་མ་གཏོགས་སྒྲོ་འདོགས་ཀྱི་ཆ་ཡང་ཏོག་ཙམ་ཡོད་རེད་དེ་འདྲས་གསུངས་བཞག་འདུག་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ང་ཚོ་མངོན་པ་མཛོད་ལུགས་གཞིར་བཞག་པ་བཤད་པའི་སྐབས་སུ་བབ་པ་ཡིན་དུས། ད་ལྟ་ལོག་རྟོག་དེ་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་ཆ་གཉིས་ཀ་བཞག་པ་དེ་ངས་འཐད་ཀྱི་མི་འདུག་བསམ་གྱི་འདུག་ར། ད་ལྟ་མངོན་པ་མཛོད་ཀྱི་ལུགས་ལ་ཁོ་ལོག་ལྟ་ཡིན་ན་སྐུར་འདེབས་ཡིན་པས་ཁྱབ་པ་དེ་འདྲ་ཞིག་ཡོད་རེད། ག་རེ་བྱས་ཙང་ད་ལྟ་མངོན་པ་མཛོད་ཁོ་རང་གི་རང་འགྲེལ་གྱི་ནང་དུ། ད་ལྟ་ཆད་པར་ལྟ་བ་དང་ལོག་པར་ལྟ་བ་གཉིས་ནི་མེད་པའི་གི་སྒོར་ཞུགས་པ་ཡིན་པས་སྒྲོ་འདོགས་པ་ནི་མེད་དོ་ལབ་ནས་ཁོ་སྒྲོ་འདོགས་ཀྱི་ཆ་ཡོད་མ་རེད། དེ་འདྲ་གསུངས་བཞག་འདུག་ར། དེ་ཡིན་དུས་དེ་དང་འགལ་འགྲིག་གི་མ་རེད་པས། ལགས་སོ་ལགས། ཕལ་ཆེར་འགལ་ཡོད་ས་མ་རེད་ལགས། ད་ནང་མཛོད་ཀྱི་ལུགས་ལ་ཡང་ད་སྤྱིར་བཏང་ལོག་ལྟ་ལབ་ཡས་དེ་དཔེར་ན་ག་ནས་ཆེད་ལ་ངོས་བཟུང་དགོས་ལབ་པ་ཡིན་ན། ད་ལས་རྒྱུ་འབྲས་དང་དེ་ག་ནང་བཞིན་ད་དཀོན་མཆོག་ལ་ཡང་ག་ཚོད་སྒྲོ་འདོགས་དང་ད་སྐུར་འདེབས་ཀྱི་ཆ་གཅིག་ལ་ཕལ་ཆེར་ལོག་ལྟ་རང་བཞག་གི་ཡོད་ས་རེད་ལགས། ཕལ་ཆེར་འགལ་གྱི་ཡོད་ས་མ་རེད་ལགས། དེ་ག་རེ་བྱས་ཟེར་ན་ད་ལྟ་ཕྱིན་ཅི་ལོག་བཞི་བཤད་ཡོང་བའི་གནས་སྐབས་སུ་གཙང་བདེ་རྟག་བདག་ཏུ་ལྟ་བ་བཞི་པོ་དེ་ཁོ་ཕྱིན་ཅི་ལོག་རེད་བཤད་ཡོད་རེད་བ། ད་དེའི་གནས་སྐབས་སུ་ལོག་ལྟ་དེ་ག་རེ་བྱས་ནས་ཕྱིན་ཅི་ལོག་མ་རེད་ལབ་ན་ད་ལྟ་དེའི་གནས་སྐབས་སུ་མཛོད་ཁོ་རང་གི་ནང་དུ་དེ་བཤད་ཡོང་རེད་བ། ག་རེ་བྱས་ནས་མ་རེད་ལབ་ཡིན་དུས་ཕྱིན་ཅི་ལོག་ཡིན་ན་ཁོ་ཁྱད་ཆོས་གསུམ་ཚང་དགོས་ཡོད་རེད་གསུངས་ཡོད་རེད་བ། དམིགས་པ་ལ་ཕྱིན་ཅི་ལོག་ཏུ་ཞུགས་པ་དང་ངེས་པར་རྟོག་པ་དང་སྒྲོ་འདོགས་པ་ཡིན་དགོས་རེད་གསུངས་ཤག་ཡིན་དུས་ལོག་ལྟ་དེ་ཨ་ནི་ཁྱད་ཆོས་གསུམ་གྱི་ནང་ནས་ཁོ་སྒྲོ་འདོགས་པ་ཆགས་ཀྱི་མེད་ཡིན་དུས་ཁོ་སྐབས་སུ་བབ་པ་ཕྱིན་ཅི་ལོག་བཞི་གི་ནང་དུ་བཞག་ཡོད་མ་རེད་ལབ་ན་ད་མངོན་པ་མཛོད་ཁོ་རང་གི་ནང་དུ་ནི་ཁ་གསལ་པོ་བཤད་བཞག་ཡོད་རེད། བྱས་ཙང་ད་ལྟ་ན་མཛོད་ཀྱི་ལུགས་ལ་ད་ན་ལོག་ལྟ་ཡིན་སོང་ན་དཔེར་ན་ཕྱིན་ཅི་ལོག་དེ་ནས་ཅིག་ཡིན་དགོས་རེད་ག་གསུངས་ཡོད་པ་དེ་ཕལ་ཆེར། ད་ག་ས་མཛོད་ཁོ་རང་གི་ལུགས་ལ་ལོག་ལྟ་དེ་ལ་ཡང་ཕལ་ཆེར་སྒྲ་ཡང་བའི་དབང་དུ་བྱས་པའི་ལོག་ལྟ་གཅིག་དང་སྒྲ་དོག་པའི་དབང་དུ་བྱས་པའི་ལོག་ལྟ་ལ་ཡང་ཕལ་ཆེར་གཉིས་ཕྱེ་དགོས་མེད་ན་དྲན་གྱི་འགྲོ་ཚོར་བ་སླེབས་ཡི་འདུག་ད་བྱས་ན་ལོག་ལྟ་ཡིན་ནས་བཟུང་སྟེ་ད་ལས་རྒྱུ་འབྲས་དང་ནི་དཀོན་མཆོག་ལ་ལོག་པར་ལྟ་བ་ལ་ལོག་ལྟ་ལབ་ཡོད་རེད། འདི་ནང་བཞིན་ལོག་ལྟ་དེ་ལ་ཡང་སྒྲ་ཡང་བའི་དབང་དུ་བྱས་པའི་ལོག་ལྟ་གཅིག་དང་སྒྲ་དོག་པའི་དབང་དུ་བྱས་པའི་ལོག་ལྟ་ཕལ་ཆེར་འདུག་གཉིས་ཕྱེ་དགོས་ས་རེད་དྲན་གྱི་འདུག་ལ། ལགས་ངས་དྲི་བ། ད་འགྲིག་སོང་། འགྲིག་སོང་། བསྟན་འཛིན་རབ་འབྱམས། ཨོ་རྒན་ལགས་འདི་ངའི་འདི། དགེ་བཤེས་ལྷ་རམས་པ་བློ་གསལ་དོན་གྲུབ་ལགས་ཡིན། ཁོང་གི་དཔྱད་རྩོམ་ནང་ལ་ཤོག་གྲངས་40ནང་ལོགས་ལ། ཀླུའི་རྒྱལ་པོ་མ་དྲན་པས་ཞུས་པའི་མདོ་ལས་ཨ་ནི་ཁོང་གིས་ལུང་ཅིག་དྲངས་གནང་འདུག་ཨ་ནི་འདི་ལུང་འདི་སྤྱིར་བཏང་ནི་ལུང་དྲངས་ན་ང་ཚོ་གི་ཕར་དཔེ་ཆ་གང་ཡོད་པ་འདི་དྲངས་དགོས་ར་བཀའ་འགྱུར་དང་བསྟན་འགྱུར་ནང་ལ། ཨ་ནི་ཁོང་གིས་འདི་ལུང་འདི་ཕར་ཀླུའི་རྒྱལ་པོ་མ་དྲན་ཞུས་པའི་མདོ་ཡི་ནང་ལོགས་ལ་འདི་ཚིག་འདི་ཞིབ་ཆ་ད་མི་འདུག་འདི་ག་འདྲ་རེད། ལུང་ཁོ་རང་གི་བརྩམས་ཆོས་ཡིན་ན་ག་འདྲ་ཡིན་ན། ག་རེ་ཟེར་ཅེས་ཡང་བསྐྱར་ཅིག་ལབ། དེ་འདྲ་ཁྱེད་ཀྱིས་འདི་ཀླུའི་རྒྱལ་པོ་མ་དྲན་པས་ཞུས་པའི་མདོ་ལས་ཨ་ནི་ཁྱད་པར་རྟེན་འབྱུང་ཆོས་རྣམས་རྟོགས་བྱས་ཏེ་ལབ་མཁན་ལུང་ཅིག་དྲངས་གནང་འདུག་ལ། འདི་ལུང་འདི་ཀླུའི་རྒྱལ་པོ་མདོ་ཡི་ནང་ལོགས་ལ་འདི་ཚིག་འདི་ཞིབ་མ་ཞིབ་ཆ་མི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཁྱེད་ཀྱིས། ཤོག་གྲངས་ག་བ། ཤོག་གྲངས་40ནང་ལ། ཀླུའི་རྒྱལ་པོ་མདོ་ཡི་ཕར་གཞུང་འདིའི་ནང་ལ་ག་འདྲས་འདུག་ལབ་ན། མཁས་པས་བསྟན་པའི་ཆོས་རྣམས་སྨོས་པ་གང་ལབ་ཀྱི་འདུག་ཤོག་གྲངས་དེ་གསུངས་གནང་དང་། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་རེད་བ། ལགས་ཤོག་གྲངས་40ནང་ལ། ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ། ད་མཁས་པ་འགའ་མང་ཆེ་གིས་འདི་ལ་མདོ་ལས་འདྲ་བོ་གསུངས་འདུག་ར། ཨ་ནི་ང་ཚོ་རང་ལུགས་ས་སྐྱ་པའི་མཁས་དབང་འགའ་ཞིག་གིས་ནི་དཀོན་མཆོག་བརྩེགས་པའི་མདོ་ལས་ལབ་ཀྱི་འདུག་ཁྱེད་ཀྱིས་འདི་ལ་ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་གསུངས་འདུག་ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། ཨ་ནི་འདིའི་མདོ་ཡི་ནང་ལོགས་ཚིག་འདི་ཞེས་མི་འདུག་ལ། ལ་དེ་རེད་བ། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་བྱས་ཏེ། ད་ལྟ་བ་ལ་གནས་པར་མི་བྱེད་དེ། འཇིག་མེད་སྐྱེ་མེད་ཆོས་ནི་ཡོད་མ་ཡིན་ཟེར་དེ་རེད་བ། ལགས་ལགས། འདིའི་ཚིག་དེ་ནི། ཆོས་ནི་རྒྱུ་རྐྱེན་ཅན་གྱིས་རབ་ཏུ་ཤེས་ཟེར། ད་ཁྱོད་རང་གི་མ་དྲོས་པས་ཞུས་པའི་མདོ་མགོ་མཇུག་ཐམས་ཅད་ཀློག་པས། མི་འདུག་མི་འདུག་འདི་ཚང་མ་ལ་ལྟ་ཡིན། མ་དྲོས་པས་ཞུས་པའི་མདོ་རང་ནས་ཚུར་དྲངས། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ནང་ལ་ག་འདྲས་འདུག་ལབ་ན། མཁས་པས་བསྟན་པའི་ཆོས་རྣམས་སྨོས་པ་གང་ལབ་མཁན་ཅིག་འདུག་མ་གཏོགས་འདི་སྒང་གི་ཚིག་དེ་མི་འདུག་འོ་ད་གང་ལྟར་ངས་དེ་མདོ་ནས་ཚུར་དྲངས་དགོས་ཀྱི་འདུག་ད་ག་རང་མ་ཤོད་འགྱོ་རེད། ལགས་སོ། ད་འགྲིག་སོང་། ཨ་ནི་བློ་བཟང་དོན་གྲུབ། ངའི་དྲི་བ་དེ་ཕལ་ཆེར་ཁ་སང་ད་སེམས་ཏག་ཏག་ཧ་གོ་མ་སོང་། ཨ་ནི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཚོ་ཨ་ནི་ཡོད་མ་རེད་ཟེར་བ་དང་། ཨ་ནི་རྡུལ་དེ་ལ་ས་རྡུལ་ཕྲ་མོ་མ་གཏོགས་ཨ་ནི་ག་རེ་ཟེར། ས་རྡུལ་ཕྲ་མོ་མ་གཏོགས་རྡུལ་ཕྲ་མོ་རང་བཞག་ཡ་ཡོད་མ་རེད་ཟེར་དེ་འདྲས་གཅིག་གསུངས་སོང་། ད་དེ་སེམས་ཏག་ཏག་ཧ་གོ་མ་སོང་། ཨ་ནི་ད་ནི་ང་ཚོ་མཛོད། ཨ་ནི་མཛོད་རྩ་བ་ནང་ལོགས་ལ་མ་ང་ཚོ་གཟུགས་མེད་དུས་དང་རྡུལ་དང་སྐད་ཅིག་ཕྲ་རགས་རྡུལ་དང་ནི་ཟེར་ནས། ཨ་ནི་གཟུགས་ཀྱི་དུས་ཨ་ནི་ཆུང་ཤོས་དེ་ལ་རྡུལ་དང་། ཨ་ནི་དུས་ཀྱི་ཆུང་ཤོས་དེ་ལ་སྐད་ཅིག་མ་དང་། མིང་གི་ཨ་ནི་ཆུང་ཤོས་དེ་ལ་ཡི་གེ་ཟེར། ཨ་ནི་གཟུགས་མེད་དེ་དག་ཨ་ནི་ད་རྡུལ་ཆུང་ཤོས་དེ་བདུན་འདུས་པ་ལ་བརྟེན་ནས་ཨ་ནི་རྡུལ་ཕྲན་བཞག་གི་རེད་ཟེར། རྡུལ་ཕྲན་དེ་ཨ་ནི་ལྕགས་ཆུ་རི་བོ། ཨ་ནི་ཉི་ཟེར་རླུང་དང་ལུས་ཟེར། ཨ་ནི་དེ་དག་བདུན་བདུན་འདུས་པ་ལ་བརྟེན་ནས་ཨ་ནི་རྡུལ་ཕྲན་དུ་བཞག་གི་འདུག་དུ་བཞག་དུས་ཨ་ནི་ད་གལ་སྲིད་ཨ་ནི་རྡུལ་ཕྲ་རབ་མེད་པ་ས་རྡུལ་ཕྲ་མོ་མ་གཏོགས་རྡུལ་ཕྲ་མོ་ཁོ་རང་མེད་ན། ས་རྡུལ་ཟེར་བ་དེ་ཨ་ནི་རྡུལ་ཕྲ་མོ་བསགས་པ་ལ་བརྟེན་ནས་ཨ་ནི་ས་རྡུལ་བཞག་དགོས་ར། དེ་ཡིན་སོང་ཙང་ཁོས་ས་རྡུལ་ས་གཞི་གི་རྡུལ་ཁོ་རང་ཕྲ་མོ་དེ་མེད་སོང་ན་ཨ་ནི་ས་རྡུལ་ཕྲ་མོ་དེ་ག་འདྲས་བཞག་གི་རེད་ཟེར་བ་དང་། ཨ་ནི་གལ་སྲིད་ས་རྡུལ་ཕྲ་མོ་ཡོད་སོང་ན་ས་རྡུལ་ཕྲ་མོ་དེ་ལ་དབྱིབས་དང་ཁ་དོག་ཡོད་རེད་ཡོད་མ་རེད། གལ་སྲིད་མེད་སོང་ན་ཨ་ནི་དེ་དག་ཚོགས་པ་ལ་བརྟེན་ནས་དབྱིབས་གྲུབ་འོང་གི་འདུག་ཨ་ནི་དབྱིབས་དེ་ག་འདྲས་གྲུབ་ཀྱི་རེད། དབྱིབས་རྡུལ་དེ་ག་རེ་སྤྱིར་བཏང་དབྱིབས་ཀྱི་ངོ་བོ་ལ་ཡོད་རེད་ག་རེ་ཡོད་རེད། དབྱིབས་རེད། དང་པོ་ད་གཟུགས་བརྙན་ལ། ད་ང་ཚོ་དེ་བཟོ་གཞིར་བཞག་དང་ནི་གཟུགས་བརྙན་མ་གྲུབ་ལ་ཡ་དེ་ངས་ཁོང་གཙོ་བོ་དེ་ག་རེ། གཟུགས་བརྙན་མ་གྲུབ་ཕྱིར་མ་དང་ལབ་སྐབས་སུ་ང་ཚོ་བར་དོ་སྐབས་སུ་ཡ་ར་གཟུགས་བརྙན་མ་གྲུབ་ཕྱིར་མ་དང་ལབ་སྐབས་སུ། དེའི་འགྲེལ་བ་མཆིམས་མཛོད་ཁོ་རང་སྐབས་སུའང་དེ་ག་རང་གསུངས་རེད། གཟུགས་བརྙན་མ་གྲུབ་བཞིན་དུ་འཁྲུལ་ཡོང་གི་མེད་བཞིན་དུ་སྣང་ཙམ་ཡིན་གྱི་འདྲ་བོ་གསུངས་ཡོད་ར། འོ་དེའི་ལུང་གཞིར་བཞག་གི་ཐོག་ནས་དེ་ག་རང་ལབ་ཡིན། དེ་ནི་མཛོད་རང་ལུགས་ལ་ད་དཔེར་ན་གཟུགས་མང་དུལ་མཐུན་རྡུལ་ཡིག་དང་ཀ་ཤིག་ཕྲ་རབ་རྡུལ་དང་ནོ་ལབ་ཡི་དེའི་རྡུལ་དེ། གཟི་རྡུལ་ཕྲ་མོ་ལ་མ་ཡིན་པར་བསགས་རྡུལ་ཕྲ་མོ་ལ་རེད། ད་དེའི་བོད་འགྲེལ་ཁ་ཤས་ནང་གསུང་གི་འདུག་ལ། དེ་ནི་བཤད་གྲྭ་ད་མཛོད་རང་ལུགས་གཞིར་བཞག་ཡིན་ན་རྡུལ་ཡིན་ན་ རྫས་རྡུལ་མ་ཡིན་པ་བསགས་རྡུལ་དགོས་ཡ་ག་རེ་སྐབས་སུ་ང་ཚོ་གོང་དུ་གཟུགས་ཅན་སྐྱེ་ཚུལ་བཤད་པའི་སྐབས་སུ་ཡ་ར། གཟུགས་རྣམས་སྐྱེ་ཚུལ་བཤད་པའི་སྐབས་སུ། འབྲལ་མེད་ཕྲ་རབ་རྡུལ་རྫས་བརྒྱད། ལོང་བ་ལྡན་ལ་གཟུགས་དགུའོ་གསུངས་སྐབས་སུ་ད་མིག་སོགས་དབང་པོ་ལྔ་བོ་རྡུལ་མ་ཡིན། དེ་ནི་འབྲལ་མེད་པའི་རྡུལ་ཡིན་ན། རྡུལ་རྫས་བརྒྱད་དུ་ཡིན་པས་ཁྱབ་ལ་ར། རྡུལ་ཡིན་ན་རྡུལ་རྫས་བརྒྱད་དུ་ཡིན་པས་ཁྱབ་ལ། དེ་ལུང་ཁོ་རང་དེ་གཞིར་བཞག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་རྫས་རྡུལ་ཕྲ་མོ་ལབ་ཡ་ཅིག་ར། རྡུལ་ཕྲན་ཡན་གར་བ་ལབ་ཡ་ཅིག་ཁས་ལེན་སའི་འགྲོ་གི་མི་འདུག་ལབ་ཡ་དེ་རེད། དེ་ནི་ད་དྲི་བ་ག་རེ། ལགས་སོ། ད་ དེ་འདྲའི་རྡུལ་དེ་དབྱུག་རྡུལ་ལ་ཡོད་རེད་ཡོད་མ་རེད། དབྱུག་རྡུལ། དབྱུག་རྡུལ་རེད། རྡུལ་ཕྲ་མོ་དེ་ལ་དབྱིབས་ཡོད་མ་རེད། དབྱིབས་དང་ཁ་དོག་ཡོད་མེད། གལ་སྲིད་དབྱིབས་དང་ཁ་དོག་མེད་སོང་ན། ཨ་ནི་དབྱུག་རྡུལ་ཟེར་བ་དང་ཨ་ནི་ཁ་དོག་གི་རྡུལ་ཟེར་བ་དེ་ཚོ་ག་བ་ནས་གྲུབ་པ་རེད། སྤྱིར་བཏང་རྡུལ་ཕྲ་རབ་ལ་ད་དཔེར་ན་བསགས་རྡུལ་ཕྲ་རབ་ལ་ཡིན་ན་ ཡོད་རེད་ཟེར་མཁན་ཡོད་མ་རེད་ཟེར་མཁན་འདུག་དེ་ཡི་བཟོ་རྩ་བ་ཁོ་རང་གཞིར་བཞག་དོན་ནི་གཉིས་འཛོམས་རྒྱུ་ལ་རྡུལ་ལ་མེད་ལབ་ཡ་འགྲོ་ཡིན་པ་ཡིན་རེད་དེ། ད་ཡང་ཏག་ཏག་ཧ་གོ་མ་སོང་། སྤྱིར་བཏང་ད་ང་ཚོ་བཟོ་རྩ་བ་ཁོ་རང་སྐབས་སུ་དབྱིབས་ལ་མེད་ལ་ར། གཉིས་འཛོམས་རྒྱུ་དེ་རྡུལ་ལ་མེད་ཟེར། རྡུལ་ལ་དབྱིབས་མེད་དེ་ཡང་ད་ཁ་ཤས་ཀྱིས་བཟོས་རྡུལ་ལ་རང་ལུགས་མ་རེད། མདོ་སྡེ་པའི་གཞིར་བཞག་རེད་ལབ་ཡ་འགྲོ་བྱས་སོང་། ད་ཏག་ཏག་ཕལ་ཆེར་རྡུལ་ལ་དབྱིབས་དེ་བསམ་ག་འདྲ་རྡུལ་ཕྲ་མོ་ལབ་ཡ་ཅན་དེ་ལ་དབྱིབས་ཡོད་ས་འགྲོ་གི་མ་རེད། རྒྱུ་མཚན་ག་ལེ། ང་ཚོ་དབྱིབས་དེ་འདི་དོན་དམ་པར་མ་གྲུབ། ཁ་དོག་གི་དོན་དམ་པར་གྲུབ་ལབ་ཡ་ལབ་སྟངས་འདྲ་ཅིག་ད་ཡིག་ད་ང་ཚོ་དཔེ་ཁྲིད་སྐབས་སུ་དེ་འདྲ་གསུང་གི་འདུག་དེ་ག་རང་ཡིན་ལ། བསོད་ནམས་དོན་གྲུབ། བསོད་ནམས་དོན་གྲུབ་ང་ལ་དྲི་བ་ཡིན་ན། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་དགེ་བཤེས་ཚུལ་ཁྲིམས་འོད་ཟེར། དགེ་བཤེས་ཚུལ་ཁྲིམས་འོད་ཟེར་མཆོག་ལ་ཡིན། ད་ལྟ་རྒན་གྱིས་འཁོར་བ་ལ་ཐོག་མ་ཡོད་འདྲ་ཅིག་གསུངས་འདུག་ཟེར། དེ་ག་རེད་གི། འཁོར་བ་ལ་ཐོག་མ། ནམ་རྒྱུན་ཡིན་ན་ང་ཚོས་འཁོར་བ་ལ་ཐོག་མ་མེད། ཨ་ནི་ཐ་མ་ད་ཡོད་མ་ཡོད་ཟེར་ང་ཚོས་ད་འདྲ་མི་འདྲ་འདུག་འཁོར་བ་ལ་ཐོག་མ་མེད་པའི་དེ་ད། ལུང་འདྲ་པོ་བྱས་ན་ད་ང་ཚོ་མདོ་འདྲ་པོ་བྱས་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་འདུག་ཨ་ནི་ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ་ཟེར། འོ་དེ་ང་ཚོ་འཁོར་བ་ཐོག་མ་མེད་པ་དེ་གྱིས་བགྲངས་འདུག་ཨ་ནི་སྤྱོད་འཇུག་ནས་བྱས་ན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཏེ། འཁོར་བ་ཐོག་མ་མེད་པ་དེ་གི་ཁ་ཤས་བགྲངས་འདུག་ཇི་སྲིད་ནམ་མཁའ། ནམ་མཁའ་ལ་ཨ་ནི་མཐའ་མེད་ཙང་ཨ་ནི་འཁོར་བ་ལ་ཨ་ནི་དེ་ཐོག་མ་ཡོད་མ་རེད་ཟེར། འོ་དེ་འདྲས་ཀྱིས་བགྲང་གི་འདུག་ཨ་ནི་འཁོར་བ་ལ་གལ་སྲིད་ཐོག་མ་ཡོད་ཚར་ན། ཨ་ནི་སེམས་ཅན་ཟེར་དེ་དང་པོ་དེ་ནས་ནི་གྲུབ་རེད་ཟེར་གྱི་ངོས་བཟུང་ཡོད་རེད་གི། དེ་གལ་སྲིད་ངོས་བཟུང་ཡོད་བཟོས་ཚར་ན། ད་དངོས་གནས་ང་ཚོས་ནི་ཀྱི་བྱ་ཐེ་དང་སྒོ་ང་གཉིས་ད་སྔོན་ག་རེ་གྲུབ་རེད་ལབ་ན། དེ་སྔོན་དེ་གྲུབ་རེད་ད་ང་ཚོས་ལབ་ཐུབ་ཡ་ཡོད་མ་རེད། དེ་ལབ་ཐུབ་ཡ་མེད་པ་ཡིན་ཙང་ཨ་ནི་འཁོར་བ་ལ་ཐོག་མ་མེད་ལབ་ཡིན་ས་རེད་ཟེར། ང་རང་ད་སེམས་ནས་དེ་འདྲས་ཀྱི་དྲན་གི་འདུག་ད་སེམས་ཅན་ཐོག་མ་དེ་ནས་ཀྱི་གྲུབ་རེད་ལབ་ཡ་ངོས་བཟུང་ཡ་ཡོད་ཚར་ན། ད་བྱ་ཐེ་དང་སྒོ་ང་གཉིས་ཐོག་མ་ག་རེ་གྲུབ་རེད་ལབ་ཚར་ན། ད་ཐོག་མ་བྱ་ཐེ་གྲུབ་རེད་ལབ་དགོས་རེད་ག་ཨ་ནི་སྒོ་ང་སྔོན་གྲུབ་ཀྱི་རེད་ལབ། འོ་དེ་འདྲའི་ཁོ་གཉིས་སྔོན་ག་རེ་གྲུབ་རེད་ལབ། དེ་སྔོན་མ་དེ་གྲུབ་རེད་ལབ་ངོས་བཟུང་ཐུབ་ཡ་ཡོད་རེད་གི། ལགས་སོ། ཨ་ནི་ད་དེ་དྲི་བ་དེ་ཅིག་གསལ་བོ་ཟིག་གི་གོ་མ་སོང་། ད་ར་གི་ཕལ་ཆེར་ཅིག་འཁོར་བའི་ཐ་མ་ཡོད་མེད་ཀྱི་སྐོར་དང་ཐོག་མ་ཡོད་མེད་ཀྱི་སྐོར་དེ། ཐོག་མ་དེ་ཡོད་ན་ག་དུས་ཟིན་ནས་འཇོག་དགོས་རེད་ལབ་པ་དེ་དང་། ཨ་ནི་ཐ་མ་ཡོད་སོང་བ་ཡིན་ན་ད་ག་རེ་ཟེར་ལུང་ཅིག་དྲངས་ན་ཐ་མ་མེད་པ་སོང་ཡོད་རེད། ད་དེ་ཕལ་ཆེར་དྲི་བ་དེ་རེད་འདུག་དེ་ཨེ་རེད། ཨོ་ད་དེ་ཡིན་དུས་ན་ད་ཐོག་མ་དེ་ནས་བཞག་པ་དང་འདི་ནས་ནི་ཐོག་མ་འཇོག་ཡོད་བཞག་ཡོད་རེད་ལབ་ནས་ངས་འདི་དཔྱད་རྩོམ་གྱི་མཇུག་ལ་ཏག་ཏག་བྲིས་བཞག་སྤྱིར་བཏང་གི་ཆ་ནས་ད་འདི་ཨ་ནི་འཁོར་བའི་ཐོག་མ་དེ་འཇོག་སྟངས་དེ་གཙོ་བོ་ག་རེ་བྱས་ནས་འཇོག་དགོས་རེད་ན། ད་རྫོགས་པ་ཆེན་པོ་ལ་སོགས་པའི་གཞི་ལས་གཞིར་སྣང་བྱས་ནས་འཁོར་འདས་ཀྱི་གྲོལ་འཁྲུལ་བྱེད་པའི་སྐབས་དེ་འཁོར་བ་འདི་མར་ག་རེ་བྱས་ནས་གྲོལ་ཡོང་བ་རེད། ཡར་ག་རེ་བྱས་ནས་ཡར་ག་རེ་གྲོལ་བ་དང་མར་སེམས་ཅན་ག་རེ་བྱས་ནས་འཁྲུལ་གི་རེད། དེ་བྱེད་པའི་ཁ་ཐུག་དེ་ལ་ཡིན་ཙང་མ་རིག་པ་གསུམ་དང་ད་དེ་གཞུང་མང་པོ་ནས་ཡོད་རེད། མ་རིག་པ་གསུམ་དང་དེ་ཡེ་གྲུབ་མཐའ་སེལ་དུ་སོང་ན་ཡེ་གྲུབ་མཐའ་སེལ་ལ་དེ་ད་རྫོགས་པ་ཆེན་པོའི་ཨ་ནི་གཞུང་ཆེན་གཅིག་རེད། དེའི་ནང་ཡིན་ཙང་མ་རིག་པ་གསུམ་དང་རྐྱེན་བཞི་ལས་འཁྲུལ་བ་ཡིན་གསུངས་པ་རེད། མ་རིག་པ་གསུམ་དང་རྐྱེན་བཞི་ལ་དོན་དུ་མ་རིག་པ་གསུམ་དེ་ཡིན་ཙང་ད་ངོ་བོ་རང་ངོ་མ་ཤེས་པའི་ཆ་ནས་རྒྱུ་བདག་ཉིད་གཅིག་པའི་མ་རིག་པ་དང་། རང་བཞིན་འོད་ལྔ་ཤར་བ་ཤེས་པའི་རང་འོད་དུ་མ་ཤེས་པའི་ཆ་ནས་ལྷན་སྐྱེས་ཀྱི་མ་རིག་པ་དང་། ཨ་ནི་དེ་ནས་ཐུགས་རྗེའི་ཡུལ་འོད་སྣང་དང་བློ་གཉིས་སྣང་ཡུལ་དང་ཡུལ་ཅན་གཉིས་སུ་རྟོག་པའི་ཆ་སོང་ནས་འཁྲུལ་པའི་འབྲས་བུ་ཞེས་བྱའོ་ཟེར་ན། ད་འདི་འདྲའི་གི་མ་རིག་པ་གསུམ་གྱི་ཡིན་ཙང་རྒྱུ་བྱས་སོང་བ་རེད་ལབ་དགོས་རེད། ཨ་ནི་རྐྱེན་ཡིན་ཙང་ད་དེ་ལས་ཡིན་ཙང་འོད་ལྔ་ཤར་བ། འོད་ལྔ་ཤར་བ་ཡིན་ཙང་དམིགས་པའི་རྐྱེན་དཔེར་ན་མེ་ལོང་དང་འདྲ་བ། དེའི་ནང་དུ་ད་གང་ཟག་གི་བཞིན་གྱི་རྣམ་པ་ཤར་བ་དང་ལྟ་བ་འདྲ་བ་ཅིག་ཡིན་ལབ་པ་རེད། དམིགས་པའི་རྐྱེན། བདག་པོའི་རྐྱེན་ཡིན་ཙང་ད་འོད་དོན་ལ་ཡིན་ཙང་འོད་དང་རིག་པ་བདག་སོ་སོར་འཛིན་པ་དང་། དཔེར་ན་མེ་ལོང་ནང་དུ་ཤར་བའི་བཞིན་གྱི་རྣམ་པ་དེ་རང་གི་བཞིན་གྱི་རྣམ་པ་ཡིན་པ་མ་ཤེས་པ་དེ་གཞན་དུ་འཛིན་པ། འོ་དེ་འདྲའི་ཟིག་སོང་ནས་ཙི་གི་ད་གཟུང་འཛིན་གཉིས་སུ་རྟོག་པའི་ཆ་སོང་ནས་ཙི་དེ་གསུམ་དུས་མཚུངས་པ་མཚུངས་པ་དེ་མ་ཐག་པའི་རྐྱེན་ལབ་ན། དེ་རྐྱེན་བཞི་དང་དེ་ལ་བརྟེན་ནས་ཚིག་གི་ད་ང་ཚོས་དེ་ག་རེ་ཟེར་ན་འཁོར་བ་དེ་ཐོག་མ་དེ་དེའི་ཚ་ནས་འཇོག་དགོས་རེད་ལབ་ནས། འོ་དེ་འདྲའི་ཟིག་ག་ནས་ཡེ་གྲུབ་མཐའ་སེལ་ནང་གསུངས་པ་རེད། ད་ག་ནང་བཞིན་ནས་འདིའི་ནང་ན་ཡང་ཚིག་ཡང་རྫོགས་ཆེན་ནམ་མཁའ་འཕྲུལ་མཛོད་ཀྱི་དགོངས་ག་རེ་ཟེར་ན་ཁྱད་པར་གྱི་ལྟ་བ་གི་གཞུང་དེ་འདིའི་ནང་མ་ར་རྟོགས་ར་གི་འདིའི་མཇུག་ལ་མ་བཀོད་བཞག་ཡོད། འོ་དེ་དེ་འདྲའི་བྱས་ནས་ཚིག་ད་སྤྱིར་བཏང་གི་ཆ་ནས་ཚིག་ང་ཚོས་ག་རེ་ཟེར་ན་ཀུན་ཏུ་བཟང་པོའི་དགེ་བ་མ་བྱས་ཀྱང་། རང་སེམས་སངས་རྒྱས་རྟོགས་པའི་ཡུལ་མངོན་སངས་རྒྱས། འགྲོ་བ་དྲུག་གི་མི་དགེ་མ་བྱས་ཀྱང་། རང་སྣང་གཞན་དུ་བཟུང་བའི་འཁོར་བར་འཁྱམས་ཟེར་རྒྱུ་དེ། འགྲོ་བ་དྲུག་གི་དང་པོ་ཉིད་ནས་སྡིག་པ་བསགས་ཁྱེར་ནས་འཁོར་བར་འཁོར་སོང་བ་མ་རེད། ད་ལྟ་དེ་དགྲ་བོ་ཟེར་གསུམ་གྱི་རང་སྣང་དུ་རང་ངོ་མ་འཕྲོད་པ་ཆ་ནས་ཚིག་ད་འཁོར་བ་ལ་མར་འཁྲུལ་བ་གི་གཞི་བྱས་ནས་མར་འཁོར་བ་ལ་འཁྲུལ་ཡོང་བ་རེད། ད་ག་ནང་བཞིན་ཚིག་དང་པོའི་ཀུན་ཏུ་བཟང་པོ་ཡིན་ཚིག་དགེ་བ་མ་བྱས་ནས་སངས་རྒྱས་པ་དེ་ཡིན་ཚིག་ཨ་ནི་ཡིན་ཚིག་གཞིའི་གཞིར་སྣང་ཤར་བའི་སྐད་ཅིག་གཉིས་པ་ལ་ཡིན་ཚིག་གཞིའི་གཞིར་སྣང་ཐམས་ཅད་ཡིན་ཚིག་རང་སྣང་དུ་ངོ་འཕྲོད་པ་ཙམ་གྱིས་ཚིག་ཧ་ཡོད་སངས་རྒྱས་སོང་བ་རེད། འོ་དེ་འདྲའི་ཟིག་སོང་བ་རེད། འོ་ད་ག་དེ་འདྲའི་ཅིག་ཆ་བཤད་བསྡད་ཡོད་ར། ད་དེ་ཐོག་མ་དེ་འཇོག་ས་དེ་ཅིག་དེ་ནས་ཐ་མ་དེ་ཡོད་མེད་དེ་ལ་ཚིག་ད་མང་ཆེ་ཤོས་ཚིག་འཁོར་བ་ཕྱི་ཚན་ལ་ཐ་མ་མེད་རེད་ལབ་དགོས་རེད་ར་གི་དེ། ངས་ད་གོང་དུ་ད་ཞུས་ཚར་བ་ཡིན་པ། ད་ང་ཚོས་རིགས་པས་དཔྱད་སོང་བ་ཡིན་ན་ཕལ་ཆེར་ཐ་མ་ཡོད་པ་ཐ་མ་ཡོད་པ་འདྲ་བོ་ཆགས་འགྲོ་གི། རྒྱལ་ཚབ་དར་མ་རིན་ཆེན་གྱི་ལུང་ཅིག་ངས་དྲངས་ཡིན་པ། ལགས་སོ། ད་འགྲིག་སོང་ནས་ད་ཨ་ནི་ཕུན་ཚོགས་བློ་བཟང་། ངས་དྲི་བ་ཞུ་ས་དེ་དགེ་བཤེས་ཚུལ་ཁྲིམས་བློ་ལྡན་མཆོག་ཡིན། ད་ལྟ་དེ་སྲིད་པ་གསུམ་གྱི་ཁ་ཐུག་དེ་ལ་ཨ་ནི་བྱེད་པོས་བྱས་པའི་སྲིད་པ་ཟེར་གྱི་འདུག་འོ་དེ་བྱེད་མཁན་ལ་བརྟེན་ནས་གྲུབ་པའི་ངོ་བོ་ཞིག་བཞག་འདུག་ད་དེ་མཚན་གཞི་བཞག་འོང་དེ་ཕྱི་ནང་གི་སྣོད་བཅུད་གཉིས་པོ་དེ་བཞག་དགོས་རེད་ཟེར་བ། ཕྱི་ནང་གི་སྣོད་བཅུད་གཉིས་བཞག་འོང་དེ་ད་ལྟ་ད་ཐེག་པ་དམན་པའི་ལུགས་ཡིན་ན་ཨ་ནི་བྱེད་པ་པོ་སུ་ལ་ལྟོས་ནས་བྱུང་གི་རེད་ཟེར་ཏེ་སྲིད་པ་ཨ་ནི་བརྒྱད་ཁྲི་ཁུག་པའི་གི་ཐུགས་རྗེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཨ་ནི་གྱུར་བ། དེ་འདྲའི་འདྲ་བོ་ཅིག་ད་ཨ་ནི་ག་རེ་ཟེར་ན་ཐེག་པ་ཆེན་པོའི་གི་ཨ་ནི་ག་རེ་སྔགས་ཀྱི་ལུགས་བྱས་པ་ཡིན་ན་ག་རེ་ལ་བརྟེན་ནས་བྱུང་ཟེར། འབྱུང་བ་ལྔ་ཡི་ལྷ་ལ་བརྟེན་ནས་འབྱུང་གི་རེད་ཟེར། འབྱུང་བ་ལྔ་ཡི་ལྷ་བཞག་འོང་དུས་མཚན་བཅས་མཚན་མེད་བཞག་འོང་དུས་མཚན་མེད་ཀྱི་སྐད་ཆ་བཤད་ཙང་འབྱུང་བ་ལྔ་ཡི་གནས་ལུགས་མཐར་ཐུག་འདྲ་བོ་ཞིག་འདུག་ད་འབྱུང་བ་ལྔ་ཡི་གནས་ལུགས་མཐར་ཐུག་དེ་ལ་ལྷ་ཞེས་མིང་བརྗོད་ནས་དེ་ལ་བརྟེན་ནས་ཕྱི་ཡི་སྣོད་བཅུད་ཐམས་ཅད་འབྱུང་བ་ཡིན་ཙང་ནས། སྔགས་ཀྱི་ལུགས་ལ་བྱས་པ་ཡིན་ན་ཕྱི་ཡི་སྣོད་བཅུད་གཉིས་པོ་དེ་ཨ་ནི་བྱེད་པ་པོས་བྱས་པ་རེད་ཟེར་ཏེ་བྱེད་པ་པོ་དེ་ཁོ་རང་རང་གི་གནས་ལུགས་མཐར་ཐུག་ལ་དེ་ལ་ལྷ་ཞེས་པའི་མིང་བཏགས་ནས་དེས་བྱས་པ་འདྲ་ཞིག་གོ་གི་འདུག་དེ་བྱས་པ་ཡིན་ན་དེ་ལྷ་དངོས་གནས་ཆགས་དགོས་པ་རེད། ལྷ་གི་མིང་བཏགས་པ་ཙམ་གྱིས་རེད། དེ་ཁོ་མིང་བཏགས་ན་རྒྱུ་མཚན་ག་རེ་བྱས། གལ་སྲིད་དངོས་གནས་བྱེད་ཀྱི་ཡོད་ན་ད་ང་ཚོ་ག་རེ་རེད་ཟེར་ན་བྱེད་པ་པོ་རྟག་པ་ཆགས་འགྲོ་ཡ་འདྲ་བོ་ཅིག་འོ་དེ་འདྲའི་གནས་སྟངས་བྱུང་དེ་འདི་ག་འདྲས་ཆགས་དགོས་རེད། འོ་ལགས་སོ། ད་ལྟའི་འབྱུང་ལྔའི་ལྷ་ལྔ་ལས་བྱུང་ཟེར་ལྷ་ཟེར་ཡ་དེ་གནས་ལུགས་ལ་འགྲེལ་བཤད་རྒྱབ་རེད་ཨང་། ཨ་ནི་ལྷ་འབྱུང་ལྔའི་གནས་ལུགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་རྩ་ཤ་གི་སྣང་བ་དེ་ཨ་ནི་བྱུང་བའི་རྒྱུ་མཚན་གྱིས་ལྷ་ཡི་ཤེས་ཟེར་གྲགས་པ་ཙམ་རེད། དེ་དངོས་གནས་ག་རེ་ཟེར་དགོས་རེད། ལྷ་ག་རེ་ཟེར་དགོས་རེད། ད་མཚན་བཅས་ཀྱི་ལྷ་ཞིག་གི་དཔེར་ན་འདམ་བག་གི་བུམ་པ་བཟོ་བཟོ་ཅིག་བཟོ་བཞག་པ་དེ་འདྲའི་འདོད་དགོས་ཡོད་མ་རེད། དེ་ཐེག་ཆེན་དབང་དུ་བྱས་པ་ཡིན་ན་དེ་བཟོ་ཟེར་ཡ་དེ་བཏགས་པ་ཙམ། ཐ་སྙད་བཏགས་པ་ཙམ། འོ་དེ་ཞུ་ཡ་ཡིན། ལགས་སོ། འཇིགས་མེད་རྡོ་རྗེ། ལགས་སོ། ངའི་དྲི་བ་དེ་ད་ལྟ་ཨ་ནི་དགེ་བཤེས་ཚུལ་ཁྲིམས་བློ་ལྡན་དང་། ཨ་ནི་དགེ་བཤེས་ཚུལ་ཁྲིམས་འོད་ཟེར་ཕུན་ཚོགས་ཚུལ་འཛིན་ཨ་ནི་གསུམ་པོ་སུས་ལན་གནང་ན་ཁྱད་པར་མི་འདུག་ར། ད་སྤྱིར་བཏང་གི་ངའི་དྲི་བ་དེ་གོམ་པ་དང་པོའི་དྲི་བ་འདྲ་བོ་རེད། ག་རེ་ཟེར་ན་སྤྱིར་བཏང་གི་ད་ལྟ་ཨ་ནི་བོན་ཞེས་པ་དེ་ཆོས་ཐམས་ཅད་ལ་འཇུག་གི་འདུག་བ་ལ། བོན་ཞེས་པ་དེ་ཆོས་ཐམས་ཅད་ལ་འཇུག་འདུག་ཨ་ནི་དཔེར་ན་ང་ཚོ་ཤེས་བྱ་ཟེར་བ་དེ་བློས་ཤེས་པར་བྱ་བ་ན་ཤེས་བྱ་ཟེར་བ་དང་། ཚད་མས་ཡུལ་དུ་གྲུབ་པས་ན་གཞི་གྲུབ་ཟེར་བ་དང་། ཨ་ནི་རང་གི་ངོ་བོ་འཛིན་པས་ན་ཆོས་ཟེར་བ་དེ་པ་སྒྲ་བཤད་འདྲ་བོ་ཅིག་བྱེད་ཡ་འདུག་ཨ། དེ་ནང་བཞིན་ཨ་ནི་བོན་ཟེར་བ་དེ་ལ་ཏོག་ཙམ་གོ་བ་ལེན་ཡ་ཡོད་རྒྱུ་ཅིག་ཨ་ནི་སྒྲ་བཤད་ཅིག་དང་། དེ་ག་ནང་བཞིན་གྱི་དྲི་བ་གཉིས་པ་དེ་ག་རེ་ཟེར་ན། རང་གི་ག་རེ་ཟེར་ན། ཨ་ནི་རྒན་ཚུལ་ཁྲིམས་བློ་ལྡན་གྱིས་ག་རེ་ཟེར་ད། ད་ག་རེ་ཟེར་ད་གང་ལྟར་གྱི་ཨ་ནི་རང་བཞིན་གྱིས་གྲུབ། སུ་གང་ལ་ལྟོས་མེད་ཀྱི་རང་དབང་དུ་བྱུང་ཚུལ་ཅིག་གསུངས་སོང་རེད་བ། ལྟོས་མེད་ཀྱི་རང་དབང་དུ་བྱུང་ཚུལ་ཅིག་གསུངས་སོང་། ད་གིན་དགེ་བཤེས་ཕུན་ཚོགས་ཚུལ་འཛིན་ལགས་ཀྱིས་ཨ་ནི་དབང་པོ་ཡི་དབང་པོ་ཞིག་ཡོང་དུས་སྐབས་འདི་དེ་ཀྱི་དབང་པོ་དེ་ཨ་ནི་ཤེས་པ་གང་དང་གང་ཡིན་པ་དེ་ཡུལ་རང་བཞིན་མེད་པ་ལ་དབང་བ་བྱེད་ཚུལ་ཅིག་གསུངས་སོང་བ། དེ་ག་ནང་བཞིན་གྱི་རྒན་གྱིས་ད་ལྟ་ག་རེ་ཟེར། ཨ་ནི་རང་ངོས་ནས་མ་གྲུབ་པ་ཟེར་དེ་འདྲའི་འདྲ་བོ་ཅིག་བཤད་ཤག་བསམ་སོང་། ད་གང་ལྟར་ཨ་ནི་དེ་ཡོད་དུས་ཙམ་མ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རང་བཞིན་གྱིས་མ་གྲུབ་པ་གསུངས་ཚུལ་དང་། ད་ལྟ་སྲིད་པའི་མཛོད་ཀྱི་ནང་ལ་རང་བཞིན་མ་གྲུབ་པ་ཅིག་གསུང་གི་འདུག་བ། དེ་གཉིས་ལ་ཁྱད་པར་གྲུབ་ཚུལ་ལ་ཁྱད་པར་འདུག་མི་འདུག་ཨ་ནི་གལ་སྲིད་ཁྱད་པར་ཡོད་ན་ཨ་ནི་རང་བཞིན་གྱིས་མ་གྲུབ་ཚུལ་དེ་ག་འདྲས་གསུང་གི་རེད་ཟེར་བ་དེ་དྲི་བ་གཉིས་པོ་སུས་ལན་གནང་ན་ཁྱད་པར་མི་འདུག་ལགས་སོ་ལགས་སོ། དང་པོ་དེ་ག་རེ་ཟེར་ན་ད་བོན་ཞེས་པ་དེ་སྤྱིར་བཏང་བོན་ལབ་ཡ་དེ་གི་ནི་སྐབས་ཐོག་སྐབས་ཐོག་གི་གོ་བ་ལེན་ཡ་ཅིག་ མང་པོ་ཡོད་རེད། མཐའ་གཅིག་ཏུ་བོན་ལབ་ཡ་དེ་གོ་བ་འདི་རེད་བྱ་དགོས་ལབ་ཡ་ཅིག་ཡོད་མ་རེད། མཚམས་མཚམས་མ་བོན་ལབ་དེ་བོན་དང་ཤེས་བྱ་གཞལ་བྱ་གཞི་གྲུབ་ཡོད་པ་བོན་སྲིད་པ་རྟེན་འབྲེལ་ཁོ་ཚོ་ཚང་མ་ཁྱབ་མཉམ་དུ་བཞག་བསྡད་པ། འོ་དེ་འདྲའི་གི་གོ་དེ་ཤེས་བྱ་མཐའ་དག་ལ་བོན་ཞེས་པའི་གོ་བ་ཅིག་ཡོང་ཡ་ཅིག་དུས་དང་། རའོ། ཤེས་བྱ་ཟེར་བ་དེ་བློས་ཤེས་པར་བྱ་བ་ན་ཤེས་བྱ་ཟེར་བ་འདི་ང་ཚོ་བློ་ངོ་ལ་འཆར་ཡ་ཅིག་འདུག་བ་རྒན། དེ་ནང་བཞིན་བོན་ཟེར་བ་དེ་སྒྲ་བཤད་ཀྱི་ནང་ན་ཨ་ནི་ཏོག་ཙམ་འཆར་ཡ་ཡོད་བསམ་སོང་། དེ་མ་གཏོགས། བོན་ཁོ་རང་གི་དེ་སྒྲ་བཤད་འདྲ་བོ་དེ་ག་རེ་ལབ་ན་བོན་ལབ་ཡ་དེ་སྤྱིར་བཏང་གི་བརྡ་ཞེས་པའི་བརྡ་རྙིང་རེད་ལབ་འདུག་བརྡ་ཞེས་པ་དེ་བརྡ་ང་ཚོས་སྔགས་ལ་བཟླ་བ་དང་ཨ་ནི་དེ་འདྲའི་གི་བརྡ་རྙིང་ལ་ཚིག་གི་བོན་ལབ་ཡ་དང་འོ་དེ་འདྲའི་གི་ཐ་སྙད་འཇུག་གི་ཡོད་རེད་ལབ་གི་འདུག་ད་ག་ནང་བཞིན་ཚིག་ང་ཚོས་ཅིག་འདོན་པ་གྱེར་ཡ་འདྲ་བོ་དེ་འདྲའི་གི་རིགས་ལ་ཡང་གི་གཉིས་ཀར་གི་ན་བོན་ཟེར་ནས་བོན་བོན་བོན་ཟེར་ནས་ལབ་གི་ཡོད་རེད། སྤྱིར་བཏང་གི་དེ་བོན་ལབ་ཡ་དེ་ངས་སྐབས་ཐོག་སྐབས་ཐོག་གི་གོ་བ་རྒྱག་ཡ་མང་པོ་ཅིག་ཡོད་རེད། སྤྱིར་བཏང་གི་གཡུང་དྲུང་བོན་ལབ་ནས་ཐབས་ཀྱི་རྒྱག་སྟངས་དེ་དང་ཡང་བོན་ཁོ་རང་སྐབས་ཐོག་གི་འཇུག་བྱ་མི་འདྲ་བ་བརྒྱུད་གི་ཐོག་ནས་བཤད་ཡ་འདྲ་བོ་ད་དེ་དཔེ་མང་པོ་ཡོད་རེད། འོ་དེ་འདྲའི་གཅིག་དང་དེ་ནས་ད་དང་པོ་དེ་དེ་འདྲའི་ཟིག་ཆོག་ག་ཅིག་ཨ་ནི་གཉིས་པ་དེ་གི་ཉིད་རང་བཞིན་གྱིས་མ་གྲུབ་པ་ལབ་དེ་དེ་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱིས་བཞག་ཡ་དེ་དང་ཕལ་ཆེར་འདྲ་བོ་ཡོད་ས་རེད་དྲན་སོང་། ད་རང་བཞིན་གྱིས་མ་གྲུབ་པ་ལབ་ཡ་དེ་ཡིན་ཚེ་ག་རེ་ཟེར་ན། སྒྲ་དང་རྟོག་པ་ལ་མ་བརྟེན་པ་ཕར་ཡུལ་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་སོང་བ་ཡིན་ན་རང་ངོས་ཀྱིས་གྲུབ་པ་ཆགས་སོང་བ་རེད། དེ་མེད་པ་ཡིན་སོང་ཙང་ད་རང་བཞིན་གྱིས་མ་གྲུབ་པ་རེད། ཆོས་བོན་ཐམས་ཅད་ཡིན་ཚིག་རང་བཞིན་གྱིས་གྲུབ་པ་སྨྲ་བ་ཁོ་རང་གི་ལུགས་ལ་ཡིན་ཚིག་རྡུལ་ཕྲན་ཙམ་ཡང་ཡོད་མ་རེད་དེ་ཟེར་གི། དེ་ག་རེ་ཟེར་ན་ཚང་མ་ཡིན་ཚིག་སྒྲ་དང་རྟོག་པ་ལ་བརྟེན་ནས་ཕར་བཞག་སོང་བའི་རྒྱུ་མཚན་གྱིས་མ་གཏོགས་ད་ཁོ་རང་ངོས་ནས་གྲུབ་པ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ལྟ་བུ་རེད། དེ་ད་ལྟ་རྒན་ཆུ་མེ་ཚ་བའི་རང་བཞིན་དང་ཆུ་གཤེར་བའི་རང་བཞིན་དང་རླུང་ཡང་ཞིང་ཡང་བའི་རང་བཞིན་ཟེར་བ་དེ་ལྟོས་མེད་དུ་གྲུབ་ཚུལ་གྱི་ད་གིན་རྒན་གྱིས་འགྲེལ་བཤད་གནང་སོང་ད། ཨ་ནི་མེ་ཚ་བའི་རང་བཞིན་ཟེར་བ་དང་འབྲེལ་བ། མེ་ཚ་བའི་རང་བཞིན་ཡིན་པ་དང་། ཨ་ནི་ག་རེ་ཟེར། ཆུ་བརླན་ཞིང་གཤེར་བའི་རང་བཞིན་ཡིན་པ། རླུང་ཡང་ཞིང་ཡང་བའི་རང་བཞིན་ཡིན་པ་བརྗོད་ར་བ། དེ་འདྲ་བ་དེ་ལྟོས་མེད་རང་དབང་དུ་གྲུབ་ཚུལ་འདྲ་བོ་ཅིག་གསུངས་སོང་། དེ་ཡང་དེ་ཚོ་ཁ་ཁ་རེད། ད་རང་བཞིན་ལབ་དུས་ན་དེ་ཁོ་རང་བོན་དེའི་རང་བཞིན་དེ་གནས་སྐབས་ཀྱི་བྱེད་པ་དེ་མེ་ཚ་བའི་རང་བཞིན་ཡིན་པ་དང་ཆུ་གྲང་བའི་རང་བཞིན་ཡིན་པ་ཁོ་གནས་སྐབས་ཀྱི་ཁོ་རང་གི་རང་བཞིན་ཙམ་ཞིག་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོས་ད་ལྟ་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ལབ་ན། ད་མེ་ཡིན་ཚིག་ལྟ་བའི་དགག་བྱ་ལ་བྱས་ནས་བཤད་ཡ་དེ་དེ་རྩ་བ་ཉིད་ནས་མ་རེད། ཁ་ཁ་རེད། ལགས་སོ། སྲི་ཐར་རྡོ་རྗེ། ཨོ་ལགས་སོ། ད་ལྟ་ངའི་དྲི་བ་དེ་སྤྱིར་བཏང་གི་མི་སྒེར་ལ་དེ་འདྲ་མ་ཡིན་པ་ད་ལྟ་མཁས་དབང་རྣམ་པ་བཞུགས་འོང་དེ་ཟས་དང་འབྲེལ་བའི་གི་དྲི་བ་འདྲ་བོ་ཡིན། ད་ནི་ལན་འདི་སུའི་ནང་ནས་འགྲིག་རེད། དེ་ནས་ད་ལྟ་འདི་རྗེ་ནམ་རྒྱུན་ང་ཚོ་ཆོས་ར་གི་དྲི་བ་ཅིག་རེད་ལ། ཆོས་ར་ལ་ད་ཐག་བཅད་མ་ཐུབ་ཡ་གི་ད་ལྟ་མདོ་སྡེ་པ་དང་རྗེ་རམ་ར་གི་ལྟ་བ་ག་ས་གྲུབ་མཐའ་གོང་འོག་ཁྱད་པར་ཅིག་འདུག་ལ། འདིའི་སྐབས་སུ་ང་ཚོ་རྫས་ཡོད་དང་བཏགས་ཡོད་ཟེར་ཡ་ངོས་བཟུང་ཚུལ་ཅིག་འདུག་བ། འདིའི་རྫས་ཡོད་བཏགས་ཡོད་ཟེར་ཡ་དེ་ངོས་བཟུང་སྟངས་ག་འདྲ་ཡིན་ན་ཟེར་ཡ་ཅིག་ད་དེ་སུས་མཁྱེན་ན། ནམ་རྒྱུན་ང་ཚོ་ད་ལྟ་རྗེ་རམ་ར་དེ་ཚོ་གི་རྫས་ཡོད་ཟེར་ཡ་དེ་ཚད་མ་གི་ནང་སྐབས་ནས་བཤད་པའི་གི་ཚད་མའི་དམིགས་པ་ཟེར་ཡ་ཅིག་དེ་ཙམ་ཅིག་བཞག་ན་དེ་ནི་རྗེ་མདོ་གཉིས་ལ་རྩོད་པ་འབྱུང་དགོས་ཡ་མི་འདུག་བ་ལ། ཚད་མའི་དམིགས་པ་ཟེར་ཡ་དེ་རྗེ་མདོ་སྡེ་པ་ཁོང་རང་གིས་ཁས་ལེན་གྱི་ཡོད་རེད། སོང་ཙང་འདུས་མ་བྱས་གསུམ་པོ་དེ་རྫས་ཡོད་དུ་འདོད་ཚུལ་དེ་མདོར་ན་རྗེ་རམ་ར་དེ་ཚོ་གི་འདུས་མ་བྱས་གསུམ་པོ་དེ་རྫས་ཡོད་དུ་འདོད་ཚུལ་ག་འདྲ་ཡིན་ན། དེ་ནི་ཁོང་གཉིས་ལ་གཙོ་བོ་གྲུབ་མཐའ་གོང་འོག་དེ་ག་འདྲའི་དབང་དུ་ཆགས་ཀྱི་ཡོད་ན་དེའི་སྐོར་ལ་སུ་ཡིས་གསུངས་ན་ཡང་ད་ནི་མཁས་དབང་རྣམ་པ་ཡིས་དེ་གསུང་རོགས་བྱེད། ཨོ། ད་ལྟ་ད་ལན་དེ་ཏག་ཏག་ཐེབས་ཡོད་མེད་ཧ་གོ་མ་སོང་། ངས་བྱས་ཙང་ད་ཏོག་ཙམ་འབྲེལ་བ་ཡོད་བཟོ་འདྲ་ཅིག་འདུག་ཨ་ལ། འོ་ངས་ཏོག་ཙམ་རོབ་ཙམ་ཞུས་བཞག་གོ་དེ། ད་ལྟ་ཁ་སང་ལས་འདོད་ཚུལ་དེ་ལ་ད་ག་རེ་ཟེར་ན། བྱེ་བྲག་སྨྲ་བའི་འདོད་ཚུལ་དང་ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་རྣལ་མ་པ་བའི་འདོད་ཚུལ། ཨ་ནི་དེ་ལ་མདོ་སྡེ་པའི་སྐྱོན་བཏང་ཚུལ་དང་དུ་ཞུས་ཡོད་རེད། དེ་འདྲ་སོང་ཙང་མདོ་སྡེ་པ་དང་བྱེ་བྲག་པ་གཉིས་སྤྱིར་བཏང་གི་གྲུབ་མཐའ་མ་འདྲ་རེད། དེ་ནང་ནས་བཞེད་ཚུལ་དེ་ལ་མ་འདྲ་བ་ཡོད་བཟོ་འདྲ་འདུག་ཨ་ནི་མདོ་སྡེ་པ་ཟེར་ན་ནི་ག་རེ་ཟེར་ན། ལས་དེ་དེ་འདྲའི་གི་ལུས་ཀྱི་ལས་དབྱིབས་སུ་གྲུབ་པ་ཅིག་ཡོད་མ་རེད། ཨ་ནི་དེ་ལ་ལུས་ཀྱི་གྲུབ་ཆ་ཟེར་གི་མ་རེད། དེ་རྡུལ་ཕྲ་རབ་དེ་ལ་ནི་ག་རེ་ཟེར་ན་ཕར་བཏགས་བཞག་རེད་ཟེར། འོ་ཨེ་འདྲ་གསུངས་འདུག་ལ། ཨ་ནི་སྤྱིར་བཏང་ནི་ག་རེ་ཟེར་ན་ད་མདོ་སྡེ་པ་ཡིན་ན། ཨ་ནི་ཆོས་ཀྱི་གདམས་བཞི་ཟེར་ན་མི་འདུག་ད་བཀའ་རྟགས་ཕྱག་རྒྱ་བཞི་ཟེར་ན་མི་འདུག་དེ་ཁས་མི་ལེན་པ་ཅིག་ཡོད་མ་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་ནང་ལོགས་ལ་ད་ནང་ཚན་རྣལ་མ་པ་བ་དེ་གིས་ཨ་ནི་ད་ག་རེ་ཟེར་ན་ཆོས་ཀྱི་གདམས་བཞི་ཁས་ལེན་ཐུབ་ཀྱི་ཡོད། ད་ཕལ་ཆེར་མེད་བཟོ་འདྲ་ཅིག་འདུག་གང་ཡིན་ཟེར་ན། སངས་རྒྱས་ཀྱི་གང་ཟག་བདག་སྟོན་སའི་མདོ་གི་ཆེད་ཀྱི་གདུལ་བྱ་དེ། ཨ་ནི་བྱེ་བྲག་སྨྲ་བའི་ནང་ཚན་རྣལ་མ་པ་བ་ཆགས་འདུག་དེ་སོང་ཙང་ཨ་ནི་ག་རེ་ཟེར་ན། བདག་ཏུ་ཡོད་པ་གསུངས་བསྡད་ཡོད་ར། དེ་སོང་ཙང་ད་བཀའ་རྟགས་ཕྱག་རྒྱ་བཞིའི་ནང་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ཨ་ནི་ག་རེ་ཟེར་ན། ད་བྱེ་བྲག་སྨྲ་ནང་ཚན་རྣལ་མ་པ་བས་བཞེད་ཐུབ་ཀྱི་མེད་བཟོ་འདྲ། དེ་འདྲའི་སོང་ཙང་བྱེ་བྲག་སྨྲ་ཡིན་ན་ཨ་ནི་ག་རེ་ཟེར་ན་ད་བཀའ་རྟགས་ཕྱག་རྒྱ་བཞི་ ཁས་ལེན་པས་མ་ཁྱབ་པ་དང་། མདོ་སྡེ་པ་ཡིན་ན་ཨ་ནི་རྟགས་བཀའ་གདམས་ཕྱག་རྒྱ་བཞི་ཁས་ལེན་ཐུབ་པས་ཁྱབ་ཟེར། འོ་འདུག་སེ་རྩ་བའི་ཆ་ནས་གྲུབ་མཐའ་འདུག་སེ་ཁྱད་པར་འདྲ་བོ་ཆེ་ཤོས་ཅིག་དེ་ཆགས་མེད་འགྲོ་བསམ་འདུག་ལ། དཀོན་མཆོག་རབ་རྒྱས། དྲི་བ་བཏང་ན་ནི་དཀོན་མཆོག་རབ་རྒྱས། ཁ་ཆེ་དགེ་བཤེས་ཚུལ་ཁྲིམས་བློ་ལྡན་ཁོ་རྩོམ་ཤོག་པ་ཅིག་ཡིན་ས་རེད། འདི་རྫོགས་པ་ཆེན་པོ་གི་ཅི་བཤད་འོང་དུས་སོང་པ་འདི་ནི་གཞི་གནས་ལུགས་ཀྱི་རྩ་ལ་རོལ་པ་དེ་སྒྲ་འོད་ཟེར་གསུམ་གྱི་ནང་བཞག་སྐབས། དེ་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་མ་ཤེས་ནས་འཁྲུལ་ཞིང་འབྱུང་བ་ལྔའི་སྣང་བ་གྲུབ། དེ་ལ་བརྟེན་ནས་རིམ་གྱིས་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་ཟེར། དེ་ག་རེ་ཟེར་ན་གཞི་གནས་ལུགས་ཀྱི་རྩ་དེ་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་མ་ཤེས་པ་ལ་བརྟེན་ནས་འཁྲུལ་བསྡད་ཀྱི་རེད་ཟེར། དེ་ལ་བརྟེན་ནས་ནི་ག་རེ་ཟེར་ན་ཕྱི་སྣོད་དང་ནང་བཅུད་ཀྱི་བསྡུས་པའི་སྣང་བ་གི་འབྱུང་གི་རེད་ཟེར་དེ་འདྲས་གསུངས་ཤག་འདི་རང་བྱུང་རིག་པའི་ཡེ་ཤེས་ཀྱི་རང་བཞིན་དུ་ངོ་ཤེས་ཟེར་བ་དེ་རང་བཞིན་མེད་པ་ངོ་ཤེས་པ་ལ་གོ་གི་རེད་པས། གཞན་པ་ཅིག་ལ་གོ་གི་རེད། རང་བཞིན་མེད་པ་ངོ་ཤེས་པ་ལ་བརྟེན་ནས་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་བསྡུས་པའི་སྣང་བ་གི་འགག་འགྲོ་བ་ཡིན་ན། ཨ་ནི་རང་བཞིན་མེད་པ་ཞིག་དེ་ནས་ནི་འཁོར་བ་དང་ག་རེ་ཟེར་ན་ཕྱི་སྣོད་ཀྱི་འཇིག་རྟེན་ཆ་ཚང་སྣང་བ་ཆ་ཚང་འགག་འགྲོ་གི་རེད་པས། ག་རེ་རེད། དེ་གི་སྤྱིར་བཏང་ག་རེ་ཟེར་ད་གྲངས་ཅན་དེ་ཚོ་གི་ཅིག་གཙོ་བོ་རང་བཞིན་དུ་ངོ་ཤེས་པ་དེའི་ཚེ་ན་ཨ་ནི་གཙོ་བོ་ཁ་སྐྱེངས་པའི་ཚུལ་གྱིས་འགག་འགྲོ་གི་རེད་ཟེར་ཡ་དེ་དང་མི་འདྲ་བའི་ཁྱད་པར་འགྲོ། ཨོ་གསལ་བཤད་ཡག་པོ་ཅིག་གནང་རོགས་བྱེད་ད་ཟེར་ཡ་དེ་གཅིག་ཡིན། ཨ་ནི་འདི་ནང་ལོགས་རྩོམ་ཤོག་ད་འདི་རྩོམ་ཤོག་ཅིག་ཡིན་བསམ་སོང་། ག་རེ་ཡིན་ན་ཡེ་འཕྲོག་360་ཟེར་ཡ་འགྲོ། དགའ་རུ་80000་ཟེར་ཡ་འགྲོ། ནེ་རུ་404་དེ་འདྲའི་གྲངས་ཀ་ཅིག་རྒྱག་འདུག་བ། དེ་ཚོ་གྲངས་ཀ་ཇི་མ་ཇི་བཞིན་དེ་འདྲའི་རྒྱག་ཡ་ཡོད་རེད། ཡང་མིན་ན་དེ་འདྲའི་ག་འདྲ་ཡིན་ན། ཡེ་འཕྲོག་360་ཟེར་དེ་ག་འདྲ་ན་གོ་དགོས་ཡིན་ན། ཨོ་དེ་འདྲའི་ན་ཅིག་དྲང་གི་འདུག་བ། དེ་ཕལ་ཆེར་རྩོམ་ཤོག་དེ་འདི་བོན་པོ་གསུམ་གྱི་རྩོམ་ཤོག་ཅིག་ཡིན་བསམ་སོང་། ད་ང་ཡག་པོ་ཅིག་དྲན་མ་སོང་། དེ་འདྲའི་ཅིག་དྲང་འདུག་ཨོ་དེ་ཅིག་དྲི་བ་ཅིག་བྱས། ལགས་སོ། དང་པོ་དྲི་བ་དེ་ལ་གི་ལན་ཙི་ཡིན་གི། ད་རྫོགས་ཆེན་གྱི་ལུགས་ལ་ག་རེ་ཟེར་དགོས་རེད། གཞི་རང་བྱུང་ཡེ་ཤེས་ཀྱི་དེ་ལ་རྩ་སྒྲ་འོད་ཟེར་སོགས་ལ་སོགས་བཤད་པའི་ཚེ་ན། སྒྲ་དང་འོད་དང་ཟེར་ལ་སོགས་རིག་པའི་རང་བཞིན་དུ་གནས་ལུགས་ཁོ་རང་གི་རིག་པའི་རང་བཞིན་དུ་མ་མཐོང་བ་ཡིན་ན། རིག་པའི་རང་བཞིན་དུ་ངོ་མ་ཤེས་པ་ཡིན་ན་འཁྲུལ་འགྲོ་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། འོད་ལྔ་ལ་སོགས་ཕར་འཁྲུལ་ནས། དེ་ནས་དེ་འོད་ལྔ་དེ་ལ་དེ་ནས་ག་རེ་ཟེར་དགོས་རེད། འབྱུང་བ་ལྔ། འོ་དེ་འདྲ་ཅིག་ཕར་འཁྲུལ་ནས། དེ་ནས་རིམ་བཞིན་དུ་ཨ་ནི་སྣང་བ་རགས་རགས་རགས་འགྲོ་ནས། དེ་ནས་ཕྱི་ནང་དུ་ཚུར་སྤྲོ་ཡོང་གི་རེད། དེ་འདྲ་ཅིག་གསུང་གི་འདུག་དེ་ག་རེ་ཟེར་དགོས་རེད། གནས་ལུགས་གཞི་རང་བྱུང་ཡེ་ཤེས་ཀྱི་རང་བཞིན་དུ་མ་ཤེས་པ་ཡིན་ན་འཁྲུལ་འགྲོ་གི་རེད། འོ་དེ་རྩ་ཤ་གི་རོལ་པ་ཚོ་འགག་འགྲོ་ལབ་དགོས་པ་མ་རེད། དེ་རྩ་དེ་རྒྱུན་ཆད་འགྲོ་ཡ་མེད་པ་ཆགས་འགྲོ་ཡ་དེ་འདྲའི་སྐད་ཆ་མ་རེད། དེ་ཚོ་ལྷུན་གྲུབ་ཀྱི་ཚུལ་དུ་ཡོད་རེད་ཟེར་གསུང་གི་འདུག་འོ་དེ། བཀྲ་ཤིས་ཚུལ་ཁྲིམས་ལགས། དྲི་བ་བཏང་གནང་མཁན། ད་ངས་དྲི་བ་ཞུ་ས་དེ་དགེ་བཤེས་མ་ཕུན་ཚོགས་ཚུལ་འཛིན་ལ་ཡིན་ར། ད་ལྟ་གོང་དུ་ལ་དྲི་བ་གནང་སྐབས་སུ་ལ་ཡ། གཡུང་དྲུང་བོན་གྱི་ལྟ་བ་དེ་རྗེ་རིན་པོ་ཆེའི་ལྟ་བ་དང་འདྲ་པོ་རེད་གསུངས་ཟེར་བ། ད་དེ་ཡིན་པ་ཡིན་ན། གཡུང་དྲུང་བོན་གྱི་གཞུང་ནང་དུ་ལོ། དབུ་མ་པའི་ལྟ་བའི་ཁྱད་པར་དུ་གསུངས་དེ་ཚང་མ་ལ་ཡ། ལྟ་བ་དེ་ལ་ཡ། ད་ལྟ་ཁྱད་ཆོས་གསུམ་ལྡན་དེ་རེད་བ། ཐ་སྙད་ཁྱད་ཆོས་གསུམ་ལྡན་དང་། ཨ་ནི་དབུ་མ་ཐལ་རང་གཉིས་ཀྱི་ཨ་ནི་ལྟ་བའི་དགག་བྱ་གི་ཁྱད་པར། ཨ་ནི་དབུ་མའི་ལྟ་བ་རྟོགས་འདི་ཚང་མ་ལ་ཡ། དགག་གཞི་དང་དགག་བྱ་གཉིས་ཀྱི་སོ་སོ་ནས་འབྱེད་དགོས་པ་དེ་དེ་འདྲའི་གསལ་པོ་ཡོད་དུ་ཡོད་མ་རེད་ཟེར་རོ། གལ་སྲིད་དེ་མེད་པ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གི་ལྟ་བའི་དང་འདྲ་སྟངས་ཁོ་རང་ཡོད་མ་རེད། ད་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་ནང་དུ་ལོ། ད་ཐུན་མོང་མ་ཡིན་པ་ད་ཅི་ལྟ་བ་ཟེར་ན་མི་འདོད་རོ། ཐུན་མོང་མ་ཡིན་པའི་ལྟ་བའི་ཉམས་དུ་སྟོན་ས་དེ་ཁྱད་ཆོས་དེ་གསུམ་དུ་སྟོན་དགོས་ད། ད་ཁྱད་ཆོས་དེ་གསུམ་པོ་དེ་གཡུང་དྲུང་བོན་གྱི་གཞུང་འདི་ལ་གསལ་པོ་ཡོད་དུ་ཡོད་མ་རེད། འོ་དེ་ལ་ལན་ཅིག་གནང་། ལགས་སོ། ད་དེ་དྲི་བ་དེ། ད་ལྟ་ངས་གོང་ནས་དེ་འདྲ་ཞུས་མེད། ག་འདྲ་ཅིག་འདྲ་གི་རེད་གསུངས་དུས་མ། དབུ་མའི་གི་ཕྱོགས་དེ་ཚོ་ཕལ་ཆེར་དགེ་ལུགས་དང་བཤད་སྟངས་འདྲ་བོ་འདྲ་ཆེ་འདུག་ཞུས་པ་ཡིན་རེད་བ། ཨ་ནི་སྤྱིར་བཏང་གཡུང་དྲུང་བོན་གྱི་ལྟ་བ་ལབ་ན་རེད། ལྟ་བ་མཐར་ཐུག་དེ་རྫོགས་པ་ཆེན་པོའི་གི་ལྟ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ། དབུ་མའི་གི་ལྟ་བ་དང་ལྷག་པར་དུ་ད་ལྟ་རྗེ་རིན་པོ་ཆེ་འདོད་པ་དང་རྩ་བ་རང་ནས་མཐུན་གྱི་ཡོད་མ་རེད། རྦད་དེ་ཁོ་རང་ཤར་ལྷོ་ནུབ་བྱང་ཁ་ཁ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་རྫོགས་པ་ཆེན་པོའི་གི་ལྟ་བ་དེ། གཞི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་ད་དེ་ག་རེ་ཟེར་ན། མདོ་ཡི་ནང་བཞིན་མ་ཡིན་པ་སྤོང་བ། ག་རེ་ཟེར་ན། སྤང་མི་དགོས་པ་དང་ཨ་ནི་སྔགས་ཀྱི་ནང་བཞིན་བསྒྱུར་མི་དགོས་པ་དེ་འདྲ་བྱས་ན་ཁོ་ལྟ་བ་དེ་ལ་རང་ཞི་རང་གྲོལ་དང་དེ་འདྲ་བྱས་ན་ག་རེ་ཟེར་ན། རྣམ་རྟོག་ཅལ་གྱིས་བཏེགས་པ་དེ་ཅལ་གྱིས་བཏེགས་པའི་ཁྲོད་ཀྱི་ཁྲོད་ཐུགས་ཀའི་ཡེ་ཤེས་ས་ལེ་བ་གཏད་མེད་ཡེ་ཤེས་ཞེས་བྱ་བ་ལབ་ནས་དེ་འདྲ་བྱས་ན་ཁོ་ ཉམས་ལེན་བྱས་ཡོད་པ་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་རྗེ་རིན་པོ་ཆེ་གི་ལྟ་བའི་གི་ཁྱད་ཆོས་གསུམ་ད་དེ་དུས་ཕྱིན་ནས་ཡོད་ཀྱི་རེད། དེ་འདྲ་ཡིན་དུས་མ་དབུ་མ་གི་ནང་ལོགས་ལ་ཞུས་པ་ཡིན་ན། ད་བོན་པོ་གི་ལུགས་ལ་ད་ལྟ་དེ་དབུ་མ་གི་ནང་ནས་གཡུང་དྲུང་སེམས་དཔའ་སྤྲོས་མེད་པ་གི་དེ་གི་སྐོར་ནས་བཤད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དེ་ལ་རོལ་པ་ཅན་གྱི་རྟགས་སྣང་བ་དང་ཚད་མ་ག་འདྲ་ཅི་མི་གནས་ཟེར་དེ་འདྲའི་གི་ཐོག་ནས་དགག་སྒྲུབ་དང་བྱེད་སྟངས་དང་དེ་འདྲའི་གི་ཐོག་ནས་ཧ་ལས་པའི་གི་འདྲ་ཆེ་བོ་དེ་འདྲ་ཡོད་རེད་ཟེར་བ་དེ་ཞུས་པ་ཡིན། བློ་བཟང་སྦྱིན་པ་ལགས། དྲི་བ་བསྐུལ་ན་ཉན། ལགས་སོ། ངའི་དྲི་བ་དེ་འདི་འདྲ། སློབ་དཔོན་ངག་དབང་ཚེ་རིང་། དེའི་རྩོམ་ཤོག་དང་འབྲེལ་བ་འདུག་དེ་གཅིག་ཏུ་ད་ལྟ་ཁོང་གི་རྩོམ་ཤོག་ད་ལྟ་ཤོག་གྲངས་32ནང་ལ་འདི་འདྲ་བྲིས་འདུག་ས་བཅད་གསུམ་པ་གལ་ཆེ་བ་འགའ་ཞིག་བྱེ་བྲག་ཏུ་བཤད་པ། ད་དེའི་སྐབས་ལ་ག་རེ་གསུངས་འདུག་ཚང་མ་ལ། སོ་བྱེ་བྲག་སྨྲ་བའི་ལུགས་ཤིག་བྱས་ན་བྱེ་བྲག་སྨྲ་བའི་རང་ལུགས་ལ་ནི་ད་ག་རེ་ཟ། ལྟ་བའི་རྣམ་གཞག་ཐད་ཀར་ཐད་ཀར་མ་རེད་ཟེར་བྱས་ཏེ། འོ་དེ་དང་འབྲེལ་འདུག་དེ་བྱེད་དུས་དེའི་ནང་ལ་ད་ཁོ་ག་རེ་བྱས་ན་བྱེ་བྲག་སྨྲ་བའི་ལུགས་ལ་ལྟ་བའི་རྣམ་གཞག་ད་བྱེ་བྲག་སྨྲ་བའི་ལུགས་ལ་ཟེར་བ་མ་རེད། ད་བྱེ་བྲག་སྨྲ་བའི་རྣམ་གཞག་ཞིག་ད་བྱེ་བྲག་སྨྲ་བའི་གཞུང་ཞིག་བྱས་ན་ལྟ་བའི་རྣམ་གཞག་ཐད་ཀར་ཐད་ཀར་མ་རེད་ཟེར་ནས། ཨ་ནི་ལྟ་ཚུལ་གཉིས་འདྲ་ཅིག་ཁོ་ནས་ར། ཨ་ནི་སྔ་འགྱུར་རྙིང་མ་བས་ཨ་ནི་བྱེ་བྲག་སྨྲ་བའི་ཐར་པ་ཐོབ་པ་འདོད་ཀྱི་རེད། ཐར་པ་ཐོབ་ཀྱི་ཡོད་པ་འདོད་ཀྱི་རེད། ད་དེ་འདོད་པའི་རྒྱུ་མཚན་འདོད་ཡ་དང་། དེ་ནས་དེ་ཕ་ག་རེ་ཟ། སྒྲུབ་བྱེད་བཀོད་ཡོང་དུས་ཚང་མ་ལ། བདེན་གཉིས་སྒོ་ནས་ཐར་པ་བཀོད། བདེན་གཉིས་ཀྱི་སྒྲུབ་བྱེད་བཀོད་དགོས་དོ། ས་ན་དེ་ནི་བློ་ཡིན་ཞིང་ས་ན་དེ་བློ་མི་འཇུག་པ་ཟེར་ནས། དེ་འདྲ་བདེན་གཉིས་སྒོ་ནས་ཨ་ནི་བདེན་གཉིས་ཀྱི་རྣམ་གཞག་བཤད་ཡོད་རེད། ཨ་ནི་འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོ་འོ་དེ་ནས་འགྲོ་གི་རེད་ཟེར། དེ་ནས་སྒྲུབ་བྱེད་བཀོད་འདུག་དེ་ག་འདྲ་ཡིན་ན་བསམ་འདུག་ང་ག་རེ་ཟེར་ན། ང་དོགས་པ་དེ་ག་འདྲ་བྱུང་རེད་ཚང་མ་ལ། བྱེ་བྲག་སྨྲ་བའི་རང་གཞུང་མཛོད་ནང་ལ་ཡིན་ན་སྲིད་པའི་རྩ་བ་ངོས་བཟུང་དུས་སྲིད་པའི་རྩ་བ་ཕྲ་རྒྱས་ཟེར་ངོས་བཟུང་ཡོད་རེད་བ། མ་གཏོགས་སྲིད་པའི་རྩ་བ་བདག་འཛིན་ཟེར་ངོས་བཟུང་ཡོད་མ་རེད། གཅིག་རེད་བ། དེ་ནས་བྱེ་བྲག་སྨྲ་བའི་ལམ་གྱི་རིམ་པ་འགྲོ་སྟངས་བཤད་དུས་ཚང་མ་ལ། དེ་རྣམས་བདེན་བཞིའི་སྤྱོད་ཡུལ་ཅན་ཟེར་གནས་དྲུག་པའི་ནང་གསུངས་པ་ནང་བཞིན་གྱི་ལམ་གྱི་རིམ་པ་འགྲོ་སྟངས་དེ་བདེན་བཞིའི་སྒོ་ནས་བཤད་ཡོད་རེད་མ་གཏོགས་མེད། བདེན་གཉིས་སྒོ་ནས་ཞེ་དྲག་གཙོ་ཆེན་དོན་ནས་བཤད་ཡོད་མ་རེད། བདེན་གཉིས་རྣམ་གཞག་ཅིག་དེ་བཤད་ཡོད་རེད། ད་ལམ་གྱི་དམིགས་པ་དེ་ཉིད་བདེན་གཉིས་སྒོ་ནས་བཤད་ཡོད་མ་རེད། བདེན་བཞིའི་སྒོ་ནས་གཙོ་བོ་བཤད་ཡོད་རེད། དེ་དུས་ཚང་མ་ལ། དེ་འདི་ད་རྩོད་པ་ཡོང་ན་འདྲ། གང་ཅི་རྩོད་པ་ལ་ལན་འདེབས་བྱེད་དགོས་ན་འདྲ། ག་རེ་བྱས་བདེན་བཞིའི་སྒོ་ནས་ལྟ་བའི་རྣམ་གཞག་དེ་ཨ་ནི་རུང་གི་རེད་ཟེར་མ་ལབ་པ་ཅིག་བདེན་གཉིས་སྒོ་ནས་ཨ་ནི་ལྟ་བའི་རྣམ་གཞག་དེ་རུང་གི་རེད་ཟེར་ལན་འདེབས་བྱེད་དགོས་པ་དེ་ག་རེ་ཡིན་ན། འོ་ངའི་དྲི་བ་དེ། ལགས་སོ། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཉན་ཐོས་བྱེ་བྲག་སྨྲ་བ་དེ་ཚོ་ཐར་པ་ཐོབ་ཀྱི་ཡོད་པ་ཟེར་ཞིག་ད་གཙོ་བོ་སྒྲུབ་པའི་དེ་དེའི་སྒང་ནས་སྒྲུབ་དགོས་རེད། དེ་ཐོབ་པར་བྱ་བ་ལ་ཨ་ནི་དེ་མེད་ན་མི་འབྱུང་བའི་རྒྱུ་གང་ཟག་གི་བདག་མེད་རྟོགས་དགོས་ཀྱི་འདུག་ཟེར་ཞིག་ད་འདི་སྒང་ནས་འགྲོ་ཡ་གི་ཁུངས་ཅིག་ཡོད་རེད། དེ་ནི་གང་ཟག་གི་བདག་མེད་ཟེར་དེ་རྟོགས་སྟངས་ག་འདྲས་སེ་རྟོགས་དགོས་ཀྱི་འདུག་ལབ་དུས་ཙམ་པ་ལ། ཨ་ནི་ཁོ་དང་པོ་གང་ཟག་གི་བདག་ཏུ་འཛིན་སྟངས་དེ་ག་འདྲས་རེད་ཤག་ད་འདི་བསམ་བློ་བཏང་དགོས་ཀྱི་འདུག་བདག་འཛིན་སྐྱེ་སྟངས་དེ། ཨོ་ད་དེ་རེད། དེ་ཡོང་དུས་ཙམ་པ་ལ། བདག་འཛིན་སྐྱེ་སྟངས་དེ་ལ་ཨ་ནི་རང་འགྲེལ་ནང་ལ་གཙང་མ་གཙང་རྐྱང་རེད་ཤག་ག་རེ་གོ་ད་རིལ་པོ་འཛིན་པ་སྔོན་དུ་འགྲོ་བ་ཅན་ཟེར། དེ་ནི་ག་རེ་ཟེར་དགོས་རེད། སློབ་དཔོན་བློ་གྲོས་བརྟན་པའི་གཞུང་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས། ཕུང་པོ་བརྟེན་པའི་དགོས་པ་གསུངས་པའི་སྐབས་སུ་ཟེར་ཞིང་ངས་དེའི་ལུང་ཁོ་རང་དྲངས་ནས་བཞག་ཡོད་རེད། དེ་ཡང་ཨ་ནི་རིལ་པོ་འཛིན་པ་སྔོན་དུ་འགྲོ་བ་ཅན་གྱི་ཨ་ནི་བདག་ཏུ་ལྟ་བ་ཕར་ལྡོག་དེའི་སྟོབས་ཀྱིས་ཉོན་མོངས་པ་ག་རེ་གོ་བདག་འཛིན་སྤངས། དེའི་སྟོབས་ཀྱིས་ཨ་ནི་ཉོན་མོངས་པ་སྤངས་འགྲོ་གི་རེད་ཟེར། དེ་ཡང་ཨ་ནི་གཙང་མ་གཙང་རྐྱང་རེད་དེ་ཞིག་ར། འོ་ད་དེ་ཡོང་དུས་ཙམ་པ་ལ་ད་ཕུང་པོ་རིལ་པོ་དེ་ག་དུས་མེད་པ་བཟོ་ཐུབ་ཀྱི་འདུག་ཟེར་ཞིག་ད་འདི་སྒང་ལ་ཐུག་གི་འདུག་ཐུག་ས་དེ། དེ་ལ་ཙམ་པ་ལ་ཕུང་པོ་རིལ་པོ་ཟེར་ན་རེད། ཕུང་པོ་རགས་པ་ཟེར་ན་རེད། འོ་ད་དེ་ལ་ཐུག་འོང་དུས་ཙམ་པ་ལ་ད་དེ་ཨ་ནི་ག་རེ་གོ་གང་ལ་བཅོམ་ལྡན་བློ་ཡིས་ཞེན། ས་ལ་དེ་བློ་མི་འཇུག་པ་ཟེར་དེ་ཡིས་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། མ་ཕྲ་བ་ཆ་མེད་བར་དུ་རང་བཞིན་མེད་པ་གཏན་ལ་ཕབ་ཐུབ་ཀྱི་ཡོད་ཙང་ཨ་ནི་བདག་ཏུ་བདག་ས་ཀྱི་གཞི་མེད་པ་ཆགས་འགྲོ་གི་འདུག་བདག་ཏུ་བདག་ས་ཀྱི་གཞི་མེད་པ་ཆགས་འགྲོ་དུས་ཙམ་པ་ལ་དེ་ག་རང་གིས་ཨ་ནི་ག་རེ་གོ་གཞི་དེ་ལ་བརྟེན་ནས་བཏགས་པའི་བདག་མེད་པ་ཆགས་འགྲོ་གི་འདུག་འོ་ད་དེའི་རྒྱུ་མཚན་དེ་ལ་ཐུག་ཡོད་རེད། དེ་ལ་དུས་ཙམ་པ་ལ་ད་བདེན་བཞིའི་སྒོ་ནས་ཁྱབ་པར་བཞག་ན་ཡང་ད་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པའི་རང་བཞིན་ཨ་ནི་མངོན་སུམ་དུ་མཐོང་བ། འོ་ད་དེ་གི་སྒོ་ནས་བཞག་ཐུབ་ཡོད་རེད་ཡ། འོ་ད་དེ་འདྲ་ཞིག་རེད། དེ་ནི་ད་དེ་རང་རོ་ལ། ལགས་སོ། ད་དུས་ཚོད་ཏག་ཏག་རྫོགས་སོང་། ཨ་ནི་ད་ད་ལྟ་ང་ཚོ་དེ་དྲི་བ་གནང་མཁན་ཡིན་ཡ་བྱས་ན་22སུ་བྱུང་ཤག་ར། ད་ཕྱེད་ཀ་ཏག་ཏག་འགྲོ་སོང་11། ཨ་ནི་ད་དྲི་བ་བཏང་གནང་མཁན་ཚ་ཚ་འུར་འུར་རེད་ཤག་ཨ་ནི་ད་ཡིན་ན་ཡང་དུས་ཚོད་ཀྱི་རྐྱེན་པས་ཆ་ཚང་ཚར་མ་སོང་། ཨ་ནི་ལན་སྐྱོན་མཁན་དང་དྲི་བ་བཏང་གནང་མཁན་ཚང་མ་གིས་ཨ་ནི་དྲི་བ་ཁ་གསལ་ལན་ཁ་གསལ་དུ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་སྐུ་ལ་ས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡི་གེ་བརྟན་བཞུགས་ཕུལ་གྱི་ཡོད་རེད། ཨ་ནི་ང་རང་ཚོ་འདི་ལ་ཡ་བགྲོ་གླེང་གནང་པ་དེ་དོན་དམ་པའི་བརྟན་བཞུགས་ཆགས་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེས་གཙོས་པའི་རིས་སུ་མ་ཆད་པའི་བསྟན་བདག་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ཨ་ནི་མཛད་འཕྲིན་རྒྱས་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།